འོ་རེད། ད་ཁ་སང་ནང་ནས་ཞལ་ལུང་གི་ནང་ནས་ནང་གི་སྔོན་འགྲོའི་ནང་ནས་སྐྱབས་འགྲོ་སེམས་བསྐྱེད་ཡིག་བརྒྱ་མཎྜལ་བླ་མའི་རྣལ་འབྱོར་ལྔ་ཡོད་པའི་ནང་ནས་ད་གཉིས་པ་སེམས་བསྐྱེད་བཤད་པའི་སྐབས་རེད། སེམས་བསྐྱེད་ཁ་སང་རང་གི་རྒྱུད་ལ་ཐུན་མོང་མ་ཡིན་པ་ཅིག་སྐྱེ་ཡག་གི་ཐབས་ཤེས་ལ། ཚད་མེད་བཞི་ལ་ཏོག་ཙམ་ག་རེ་ཟེར་དགོས་རེད། ཉམས་མྱོང་བསགས་དགོས་རེད། དེ་ལྟར་དཔྱིས་ཕྱིན་པ་ཅིག་སོ་སོས་ཉམས་མྱོང་བསགས་ཐུབ་སོང་ན་སེམས་བསྐྱེད་ཡང་དག་པ་ཅིག་རང་གི་རྒྱུད་ལ་སྐྱེ་ཐུབ་ཀྱི་རེད། སེམས་བསྐྱེད་དེ་ལ་ཡང་ཁ་སང་ང་ཚོ་ག་རེ་ཟེར་དགོས་རེད། བློ་སྟོབས་ཆེ་ཆུང་གི་དབང་གིས་སེམས་བསྐྱེད་རིམ་པ་གསུམ་བཤད་ཡོད་རེད། རྒྱལ་པོ་ལྟ་བུའི་སེམས་བསྐྱེད། མཉན་པ་ལྟ་བུའི་སེམས་བསྐྱེད། དེ་ནི་ག་རེ་ཟེར། ལུག་རྫི་ཕྱུགས་རྫི་ལྟ་བུའི་སེམས་བསྐྱེད་ཟེར་བ་དེ་འདྲའི་གསུམ་བཤད་འདུག་གང་ལྟར་ཡང་དེའི་ནང་ནས་སེམས་བསྐྱེད་དངོས་དེ་ལ་ང་ཚོས་ཉམས་ལེན་བྱེད་ཀྱི་ཡིན་ན་དེའི་ཁ་ཐུག་དེ་ལ་ག་རེ་ཟེར་དགོས་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་གཅིག་དང་དོན་དམ་བྱང་ཆུབ་ཀྱི་སེམས་གཅིག་གཉིས་བཞག་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ལ་ཡང་སྨོན་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད་ཟེར་བ་གཉིས་ཡོད་དེ། སྨོན་པ་སེམས་བསྐྱེད་ཟེར་ཡས་དེ། མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱའོ་སྙམ་པ་ལྟ་བུ་དེ། འོ་འདི་འདྲས་དེ་ང་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པ་ལ། འོ་འདི་ཚོའི་རིགས་འདི་གའི་ཐམས་ཅད་དེ་སྨོན་པ་སེམས་བསྐྱེད་ནང་ལ་འདུས་འགྲོ་གི་རེད། འཇུག་པ་སེམས་བསྐྱེད་ལ་བསམ་བཏང་གི་ན་འཇུག་པ་སེམས་བསྐྱེད་དངོས་སུ་ཁོ་རང་ལག་ལེན་བསྟར་བསྡད་མཁན་ཕར་ཕྱིན་དྲུག་གི་རྣམ་གཞག་དེ་ཚོ་ཆ་ཚང་མར་བཤད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་སྐབས་སུ་བབ་པ་ད་ཕལ་ཆེར་སྨོན་པ་སེམས་བསྐྱེད། དེའི་ནང་ནས་ཀྱང་སེམས་བསྐྱེད་ཡང་དག་པ་ཞིག་རང་གི་རྒྱུད་ལ་སྐྱེ་བསམ་གྱི་འདུག་ན། ཉམས་ལེན་གྱི་གཙོ་བོ་དེ་ག་རེ་རེད་འདུག་ཟེར་དུས་སྒང་ལ། མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་དང་སོ་སོ་གཉིས་མཉམ་པར་འཛིན་པ། བདག་གཞན་མཉམ་པ་ཟེར་འདོད་དེ། ཉམས་ལེན་བྱང་ཆུབ་སེམས་དཔའི་ས་ལ་ཡར་གཤེགས་ཙང་དངོས་གནས་བྱང་ཆུབ་སེམས་དཔའ་ཅིག་རང་བཞིན་དུ། དེ་འདྲའི་ག་རེ་ཟེར་ཉམས་ལེན་ཡང་དག་པ་བྱེད་བསམ་གྱི་འདུག་ན། བདག་གཞན་མཉམ་པ། བདག་གཞན་བརྗེ་བ། བདག་པས་གཞན་གཅེས་པ། ས་བཅད་གསུམ་ཡོད་རེད། ད་འདི་ནང་ནས་ཁ་སང་ང་ཚོ་སྐབས་སུ་བབ་པ་བདག་གཞན་མཉམ་པ་དེ་གོང་དུ་སོང་ཟིན་པ་རེད། བདག་གཞན་བརྗེ་བ་དེ་ཡང་ཕལ་ཆེར། འོ་རེད། ད་བདག་གཞན་བརྗེ་བའི་ཁ་ཐུག་ལ་ཨ་ཁེ་ཞིག་ཁ་སང་མཚམས་ད་ག་རང་མ་འགྲོ་བཞག་ན། གཉིས་པ་བདག་གཞན་བརྗེ་བ་བྱང་ཆུབ་ཀྱི་སེམས་ནི་ཟེར་བ་ད་དེ་རེད། བདག་གཞན་བརྗེ་བ་བྱང་ཆུབ་ཀྱི་སེམས་ནི། དངོས་སུ་ན་ཚ་དང་བཀྲེས་སྐོམ་སོགས་སྡུག་བསྔལ་གྱིས་གདུང་བའི་སེམས་ཅན་མཐོང་ཆོས་སུ་ཡོད་པའམ་མེད་ན། སྡུག་བསྔལ་གྱིས་གདུང་བའི་སེམས་ཅན་ཞིག་མདུན་དུ་བསམས་ནས། རང་གི་དབུགས་ཕྱིར་རྒྱུ་བའི་ཚེ། བདག་གི་བདེ་བ་དང་ལེགས་པ། ལུས་དང་ལོངས་སྤྱོད་དགེ་བའི་རྩ་བ་དང་བཅས་པ་གོས་ཕུད་དེ་གཡོགས་པ་ལྟར་ཁོང་ལ་སྦྱིན། ཁོང་གི་སྡུག་བསྔལ་ཅི་ཡོད་པ་དེ་དག་ཐམས་ཅད་རང་ཉིད་ཀྱིས་དང་དུ་བླངས་པར་བསམ་པ་དང་ལྷན་ཅིག་དབུགས་ནང་དུ་རྔུབ་པས། འོ་ད་འདི་ཁ་སང་ངས་རོབ་ཙམ་ཅིག་བཤད་པས་བསམ་སོང་། བདག་གཞན་བརྗེ་བའི་ཁ་ཐུག་དེ་ལ་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ། གཞན་སོ་སོ་ལ་བདེ་བ་དང་ལུས་ལོངས་སྤྱོད་ཕུན་སུམ་ཚོགས་པ་དང་ཚེ་རིང་པོ་དང་བཀྲ་ཤིས་པ་དང་དོན་གྲུབ་པ། ལོངས་སྤྱོད་རྒྱུ་ནོར་མངའ་ཐང་སྟོབས་མངའ་ཐང་ག་རེ་ཡོད་པ་དེ་གའི་ཐམས་ཅད་དེ་དབུགས་མར་ཕྱི་ལོགས་ལ་མར་བཏང་ཡོང་དུས་སྒང་ལ་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕར་སྦྱིན་པའི་སྣང་བ་ཞིག་ཤར་དགོས་ཏེ། གཞན་སེམས་ཅན་དེ་ཐམས་ཅད་ཀྱི་སྡུག་བསྔལ་དཔག་ཏུ་མེད་པ་མྱོང་བསྡད་མཁན་དེ་འདྲ་ཡོད་ན་དབུགས་ཡར་འཐེན་པའི་མཉམ་དུ་ལ་དེ་ནི་སོ་སོ་དེ་ཡར་འཐེན་དགོས་རེད། ད་དེ་ངོ་མ་དེ་གསུང་ཡས་དེ་དེ་གསུང་གི་ཡོད་དེ་ན། རེད་དེ་ངས་ཁ་སང་ལབ་ཡས་དེ་ག་རེ། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་དེ་འདྲའི་བཀའ་ཁྲིད་དེ་འདྲའི་ནང་ལ་དེ་འདྲའི་འདུག་སོ་སོའི་འདི་ནང་ལོགས་ལ་སྙིང་གའི་ཁ་ཐུག་དེ་ལ་འོད་དཀར་པོ་ཅིག་འདི་ནང་བཞིན་གློག་འདི་ནང་བཞིན་དཀར་པོ་ཅིག་འོད་དཀར་པོ་འོད་ཁྱི་ལེ་ཅིག་འདི་ནང་ལ་སྒོམ་དགོས་རེད་གསུངས་འདུག་སྟེ། དེ་འདྲའི་སྒོམ་ཡོང་དུས་སྒང་དེ་དབུགས་ཡར་འཐེན་དེ་དབུགས་དེ་མར་ཕྱི་ལོགས་ལ་མར་བཏང་ཡོང་དུས་སྒང་ལ། སོ་སོ་ལ་སྟོབས་མངའ་ཐང་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ག་རེ་བཀྲ་ཤིས་པ་དགེ་བའི་རྩ་བ་སྒྲུབ་ཚད་གང་པོ་དེ་ཐམས་ཅད་དེ་འོད་དཀར་པོའི་གི་རྣམ་པ་ཅིག་ལ་དེ་ནི་སྣ་བུག་ནས་མར་ཐོན་ནས་མར་ཕྱི་ལོགས་ལ་མར་དབུགས་དེ་མར་ཕྱི་ལོགས་ལ་བཏང་གསུངས་འདུག་སྟེ། དབུགས་ཕྱིར་དབྱུང་བ་ཟེར། ཕྱིར་དབྱུང་ནས་མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་ལ་ཕར་ཕོག་ཕོག་ནས་དེ་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱ་མཚོ་ལ་ལྷུང་བསྡད་མཁན་ཁོ་ཚོའི་གི་སྡིག་སྒྲིབ་ཐམས་ཅད་ཕར་དག་པར་བསམ། འོ་བདེ་བ་དཔག་ཏུ་མེད་པ་ཡོང་གི་ཡོད་བསམ་བསམ་དེ་འདྲའི་སྣང་བ་ཤར་དགོས་རེད། ད་ཁོ་ཚོ་ལ་ཡོད་བསྡད་མཁན་སྡུག་བསྔལ་དཔག་ཏུ་མེད་པ་དེ་གའི་ན་ཚ་དང་བཅས་པ་དེ་གའི་ཐམས་ཅད་དེ་འོད་ནག་པོ་ཅིག་འོད་ཟེར་དུ་བ་ནག་པོ་འདྲ་བོ་ཅིག་རྣམ་པ་ཅིག་དེ་ནི་ཚུར་འཐེན་ཟེར། དབུགས་ནང་ལོགས་ལ་ཡར་འཐེན་རྔུབ་དགོས་རེད་ཡ། དེ་ནི་ཡར་འདུག་སེ་དབུགས་ནང་ལོགས་འདི་སྣ་ཁུང་ནང་འཐེན་ཚར་བའི་རྗེས་ལ་ འདིའི་སྙིང་གའི་ཁ་ཐུག་ལ་འོད་དཀར་པོ་འོད་ཆི་ལེ་བསྒོམས་པ་དེའི་ནང་ལ་ཕར་ཌི་སོལ་བྱས། དེའི་ནང་ལ་ཕར་ཐིམ་སོང་བསམ་པ་བྱས། ནག་པོ་དེ་ཐམས་ཅད་དེ་དཀར་པོའི་རང་བཞིན་དུ་གྱུར་སོང་། གལ་ཏེ་སོ་སོ་ལ་ཡང་ན་ཚ་སྡུག་ཅག་དེ་འདྲ་ཡོད་ན་དེའི་དགེ་མཚན་འདུག་བ། ལྷག་པར་དུ་ཡང་སོ་སོ་ན་ཚ་དཀའ་ངལ་སྡུག་པོ་མང་པོ་མྱངས་པའི་ཁ་ཐུག་ལ་དེ་འདྲའི་སྒོམ་ཐུབ་ན་ཡག་པོ་ཡོད་དེ། འོ་དེ་ཡོད་པ་འདི་གའི་ཐམས་ཅད་དེ་འོད་དཀར་པོ་དེ་ནང་ལོགས་ལ་ཕར་ཐིམ་སོང་བསམ་པ་བྱས། འདི་གའི་ཐམས་ཅད་དཀར་པོའི་རང་བཞིན་དུ་གྱུར་སོང་བསམ་པ་བྱེད་དགོས་རེད་གསུངས་འདུག་སྟེ། བྱང་ཆུབ་ཀྱི་སེམས་གཙོ་བོ་གཅིག་དེ་རེད་དེ། བདག་གཞན་བརྗེ་བ་ཟེར་གྱི་རེད། སོ་སོ་ལ་ཡག་པོ་ཡོད་པ་ཐམས་ཅད་དེ་གཞན་ལ་དེ་གཞན་ལ་སྡུག་བསྔལ་ན་ཚ་ག་རེ་ཡོད་པ་དེ་སོ་སོས་ཚུར་ལེན། འོ་དེ་བདག་གཞན་བརྗེ་བ་བྱང་ཆུབ་སེམས་དཔའི་ས་ལ་ཡར་འགྲོ་བསམ་ན་བྱང་ཆུབ་སེམས་དཔའི་གི་སྤྱོད་པ་རྒྱ་མཚོ་ལྟ་བུ་ལ་བསླབ་པའི་ནང་ནས་དེ་ལག་ལེན་ཡག་ཤོས་གཅིག་ད་དེ་རེད། ཁ་སང་བདག་གཞན་མཉམ་པ་རེད་བ། དེ་ལས་ཀྱང་ཏོག་ཙམ་མཐོ་བ་རེད། བདག་གཞན་བརྗེ་བ་ཟེར་གི་བ། འོ་ད་འདི་རྣམ་པ་དེ་འདི་ནི་མ་གསུང་གི་འདུག་སྟེ། དངོས་སུ་རང་གི་མདུན་ལ་ན་ཚ་དང་བཀྲེས་སྐོམ་ལ་སོགས་པ་སྡུག་བསྔལ་གྱིས་གདུང་བའི་སེམས་ཅན་མཐོང་ཆོས་སུ་ཡོད་པའམ་ཟེར་བ། གཞན་སེམས་ཅན་དེ་སོ་སོའི་མདུན་རང་ལ་ཡོད་དེ་གའི་མཐོང་གིན་མཐོང་གིན་ལ་མངོན་སུམ་དུ་ཧ་གོ་བ་དེ་འདྲས་མི་ན་ཚ་ན་དེ་གའི་སྡུག་བསྔལ་དཔག་ཏུ་མེད་པ་མྱོང་དེ་གའི་འདྲས་ཡོད་ན་ད་ཡག་པོ་རེད། འོ་དེའི་སྡུག་བསྔལ་དེ་གའི་དེ་སོ་སོས་ཚུར་ལེན་ཡ་ཐབས་ཤེས་བཏང་ཟེར། གལ་ཏེ་དེ་དངོས་སུ་དེའི་མདུན་གྱི་གཞི་དེ་ན་དེ་ནང་བཞིན་སྡུག་བསྔལ་དང་ན་ཚ་དཔག་ཏུ་མེད་པ་མྱོང་བསྡད་མཁན་སེམས་ཅན་དེ་འདྲ་མེད་པ་ཡིན་ན། མིན་ན་ཟེར་དུས་འོ་དེ་འདྲའི་སྡུག་བསྔལ་དེ་མེད་ན། སྡུག་བསྔལ་གྱིས་གདུང་བའི་སེམས་ཅན་ཞིག་མདུན་དུ་བསམ། འོ་ད་སེམས་ཅན་གྱི་སྡུག་བསྔལ་དཔེ་མི་སྲིད་དཔག་ཏུ་མེད་པ་མྱོང་བསྡད་མཁན་སེམས་ཅན་གྱི་སེམས་ནང་ལ་བསམ་བློ་བཏང་། འོ་དེའི་སྡུག་བསྔལ་ཐམས་ཅད་དེ་སོ་སོས་ཚུར་ལེན་གྱི་ཡོད་པ་ན་དེ་འདྲའི་ཀུན་སློང་བྱེད་དགོས་རེད། བསམ་བློ་བཏང་དགོས་རེད་གསུངས་ཏེ། མདུན་དུ་བསམ་ནས་རང་གི་དབུགས་ཕྱིར་རྒྱུ་བའི་ཚེ་སྟེ། སོ་སོའི་གི་དབུགས་དེ་མར་ཕྱི་ལོགས་ལ་དབུགས་དང་པོ་ཡར་དབུགས་ཡར་འཐེན་རེད་བ། ད་དེ་སོ་མི་རམ་དེ་བ་གི་དབུགས་དེ་འདྲ་བཏང་གི་འདུག་འོ་དེ་ནང་བཞིན་དབུགས་ཡར་འཐེན་ཡོང་དུས་སྒང་ལ་གཞན་སེམས་ཅན་གྱི་སྡུག་བསྔལ་ག་རེ་ཡོད་པ་དེ་སོ་སོས་ཡར་འཐེན་རེད། དབུགས་མར་བཏང་ཡོང་དུས་སྒང་ལ་སོ་སོ་ལ་སྟོབས་མངའ་ཐང་ལོངས་སྤྱོད་ག་རེ་ཡོད་པ་ཚེ་རིང་པོ་བཀྲ་ཤིས་པ་ག་རེ་ཡོད་པ་དགེ་བའི་རྩ་བ་བསགས་ཚད་གང་པོ་དེ་ཐམས་ཅད་དེ་གཞན་སེམས་ཅན་ཐམས་ཅད་ལ་མར་སྦྱིན་ཐུབ་པ་དགོས་རེད། དབུགས་མར་བཏང་དུས་སྒང་ལ། འོ་ད་འདི་ཟེར་གྱི་འདུག་སྟེ། རང་གི་དབུགས་ཕྱིར་རྒྱུ་བའི་ཚེ་བདག་གི་བདེ་བ་དང་ལེགས་པ། ལུས་ལོངས་སྤྱོད་དགེ་བའི་རྩ་བ་དང་བཅས་པ་གོས་ཕུད་དེ་གཡོགས་པ་ལྟར་ཁོང་ལ་སྦྱིན་ཟེར། གོས་འདུག་སེ་ཕར་ཕུད་ནས་གཞན་དག་ལ་གོས་འདུག་སེ་གཡོགས་པ་ནང་བཞིན། སོ་སོའི་གི་དེའི་ནང་ལ་བདེ་བ། ལོངས་སྤྱོད་ཕུན་སུམ་ཚོགས་པ་བཀྲ་ཤིས་པ་དགེ་བའི་རྩ་བ་བསགས་ཚད་གང་པོ་འདི་ཐམས་ཅད་དེ་གཞན་དག་ལ་ཕར་སྦྱིན་ཟེར། ཁོང་ལ་སྦྱིན་ཟེར་དུས་གཞན་སེམས་ཅན་ཐམས་ཅད་ལ་ཕར་སྦྱིན། ཁོང་གིས་ཟེར་གཞན་སེམས་ཅན་དེ་དག་ཐམས་ཅད་ཀྱི་སྡུག་བསྔལ་ཅི་ཡོད་པ་དེ་དག་ཐམས་ཅད་རང་ཉིད་ཀྱིས་དང་དུ་བླང་བར་བསམ། ཁོང་ཚོ་ལ་སྡུག་བསྔལ་ག་རེ་ཡོད་པ་དེ་གི་དེ་སོ་སོས་ཚུར་ང་ལ་དང་དུ་བླང་གི་ང་མྱོང་གི་ཡིན་བསམ། དབུགས་ཡར་འཐེན་ཡོང་དུས་སྒང་ལ་ན་ཚ་དེ་ཐམས་ཅད་དེ་སོ་སོས་འཐེན་པ་ཡིན་བསམ་བློ་བཏང་དགོས་ཏེ། བསམ་པ་དང་ལྷན་ཅིག་དབུགས་ནང་དུ་རྔུབ་པས། དེ་ཉིད་བདེ་བ་དང་། བདེ་བ་དང་ལྡན་སྡུག་བསྔལ་དང་བྲལ་བར་བསམ་པའི་གཏོང་ལེན་སེམས་ཅན་གཅིག་ནས་ཐམས་ཅད་ཀྱི་བར་ལ་རིམ་པར་བསྒོམ། འོ་དེ་རེད། ད་སོ་སོ་ལ་ཡག་པོ་ཡོད་པ་དེ་ཐམས་ཅད་དེ་སེམས་ཅན་ཐམས་ཅད་ལ་ཕར་དབུགས་མར་ཕྱི་ལོགས་ལ་གཡུག་ཡོང་དུས་སྒང་ལ་གཞན་དག་ལ་ཕར་སྦྱིན་པ་ཡིན་བསམ། གཞན་ལ་སྡུག་བསྔལ་ཡོད་དོ་ཅོག་འདི་ཐམས་ཅད་དེ་དབུགས་ཡར་འཐེན་ཡོང་དུས་སྒང་ལ་ཐམས་ཅད་སོ་སོས་ཡར་ལེན་པ་ཡིན་བསམ། དེ་ལྟར་ལེན་པ་བསམ་པ་དང་སེམས་ཅན་མཐའ་ཡས་པ་འདི་ཐམས་ཅད་ལ་སྡུག་བསྔལ་སྤུ་ཙམ་མེད་དེ་གི་བདེ་བ་དཔག་ཏུ་མེད་པ་ཡོད་པའི་སྡུག་བསྔལ་ཐམས་ཅད་དང་བྲལ་བདེ་བ་དཔག་ཏུ་མེད་པ་དང་ལྡན་པ། བདེ་བ་དང་ལྡན་པ་སྡུག་བསྔལ་དང་བྲལ་བ་ཅིག་བསམ་བློ་བཏང་དགོས་ཏེ། འོ་དེ་འདྲས་བྱས་ནས་གཏོང་ལེན་སྒོམ་དགོས་རེད་གསུངས་ཏེ། གཏོང་ལེན་ཟེར་གྱི་རེད། ཕར་སོ་སོ་གི་ཡག་པོ་ཡོད་པ་དེ་གའི་ཐམས་ཅད་དེ་ཕར་བཏང་། ཕ་གི་གཞན་དག་ལ་སྡུག་བསྔལ་དཀའ་ངལ་ག་རེ་ཡོད་པ་དེ་སོ་སོས་ཚུར་ལེན། གཏོང་ལེན་ཟེར་གྱི་རེད་དེ། ད་གཏོང་ལེན་ཟེར་མཁན་དེ་ཚིག་དེ་ཉམས་ལེན་དེ་ཚིག་དེ་དེ་རིང་སང་འཛམ་བུ་གླིང་ག་ས་ག་བ། ཕྱི་རྒྱལ་གྱི་མི་དེ་འདྲ་ཡིན་ན་གཏོང་ལེན་ལབ་ན་བོད་སྐད་ཚིག་ད་ག་རང་བེད་སྤྱོད་བཏང་ད་ཁོང་ཚོ་ཧ་གོ་འགྲོ་གི་དེ། ད་ག་ཚོད་སྐད་གྲགས་ཆེན་པོ་ཆགས་སོང་སྟེ་གཏོང་ལེན་ཟེར་མཁན་དེ་ཉམས་ལེན་དེ། བྱང་ཆུབ་སེམས་དཔའི་གི་ཉམས་ལེན་ཡག་ཤོས་ཀྱི་ཐེག་པ་ཆེན་པོའི་ནང་ནས། དེ་འདྲ་བདག་གཞན་བརྗེ་བ་ཟེར་གྱི་འདུག་ཨ། འོ་དེ་གཏོང་ལེན་ཟེར་ཡང་དེ་འདྲའི་མ་རེད་ད། སྐབས་འགའ་ལ་ཡང་དེ་འདྲའི་སྒོམ་སྟངས་བྱེད་ཡ་ཡོད་རེད། སོ་སོ་ལ་ནད་ན་ཚ་ག་རེ་ཡོད་པ་ཐམས་ཅད་དེ་མར་བཏང་། འོ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་འདི་འཛམ་བུ་གླིང་འཇིག་རྟེན་འདིའི་ནང་ལ་ཡོད་པའི་སངས་རྒྱས་བྱང་ཆུབ་སེམས་དཔའི་གི་སྟོབས་མངའ་ཐང་ག་རེ་ཡོད་པ་སོ་སོས་ཚུར་ལེན་པ། བདུད་རྩི་དང་བཅས་པ་ཐམས་ཅད་ཚུར་ལེན་པ། ཡང་དེ་འདྲའི་བྱེད་ཡ་སྒོམ་ཡ་ཡོད་རེད་དེ། ཡིན་ནའི་ད་ལྟ་འདི་བདག་གཞན་བརྗེ་བ་ཟེར་དེ་དེ་འདྲའི་མ་རེད་ད། སོ་སོ་ལ་ཡག་ག་ཡོད་པ་དེ་གཞན་ཐམས་ཅད་གཞན་ལ་སྤྲད། སྡུག་ག་ཐམས་ཅད་དེ་སོ་སོས་ཚུར་ལེན་ཟེར་འདི་གཏོང་ལེན་དེ་རེད་དེ། ད་བྱང་ཆུབ་སེམས་དཔའ་དེ་འདྲ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་དེ་ནི་ག་རེ་ཟེར་རེད། སྟོབས་མངའ་ཐང་བསམ་གྱིས་མི་ཁྱབ་པ་ཡོད་རེད་བ། འོ་དེ་དངོས་གྲུབ་དང་བཅས་པ་ཐམས་ཅད་སོ་སོས་ལེན་གྱི་ཡོད་བསམ་པ། ཡང་དེ་འདྲའི་སྔགས་དེ་འདྲའི་ཉམས་ལེན་བྱེད་དུས་སྒང་ལ་དེ་འདྲའི་སྒོམ་སྟངས་དེ་འདྲ་ཡོད་རེད། དཔེར་ན་དབང་དེ་འདྲ་ཞུ་དུས་སྒང་ལ་དབང་གི་དམིགས་པ་ལ་དེ་འདྲའི་མང་པོ་གནང་ཡ་ཡོད་རེད། སྤྲོ་བསྡུ་ཟེར་ཕར་སྤྲོ་བ་དང་ཚུར་བསྡུ་བ། འོ་དེ་འདྲའི་སྐབས་ལ་ཡང་དེ་འདྲ་ངས་ལབ་པ་དང་དངོས་གྲུབ་ཐམས་ཅད་ཚུར་བསྡུ་བ། བར་ཆད་བགེགས་བར་ཆད་ཐམས་ཅད་ཡོད་པ་མར་ཕྱི་ལོགས་ལ་མར་གཡུག་པ། འོ་འདི་འདྲས་ཡོད་ད་ཡོད་རེད། ད་ཡིན་ན་ད་རེས་འདིའི་གཏོང་ལེན་དེ་སྐབས་སུ་འདི་མ་རེད་ད། གཏོང་ལེན་སེམས་ཅན་གཅིག་ནས་ཐམས་ཅད་ཀྱི་བར་ལ་རིམ་པར་བསྒོམ། དང་པོ་སེམས་ཅན་གཅིག་ལ་ན་ཚ་ཡོད་དེ་འགས་དེ་འདྲས་སུ་ལེན་ཐུབ་ཀྱི་འདུག་མི་འདུག་དེ་བསམ་བློ་བཏང་། དེ་ནས་མི་སེམས་ཅན་གཉིས། དེ་ནས་གསུམ། དེ་ནས་སེམས་ཅན་མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་སྡུག་བསྔལ་མྱོང་བསྡད་མཁན་ཅིག་ཡོད་ན། སྡུག་བསྔལ་ཐམས་ཅད་དེ་སོ་སོའི་དབུགས་ཡར་ནང་དུ་རྔུབ་དུས་སྒང་ལ་འདི་འཐེན་དགོས་རེད། དེ་ནི་ཁོང་ཚོ་ཐམས་ཅད་སྡུག་བསྔལ་དང་བྲལ་སོང་བསམ་པ་བྱེད་དགོས། སོ་སོ་ལ་བདེ་བ་དཔག་ཏུ་མེད་པ་ག་རེ་ཡོད་པ་དེ་གའི་ཐམས་ཅད་དེ་གཞན་སེམས་ཅན་ཐམས་ཅད་ལ་ཕར་སྦྱིན་འདུག་སྦྱིན་པ་བཏང་ཐུབ་པ་དགོས་རེད། འོ་འདི་གི་ཉམས་ལེན་བྱེད་པ་འདི་བདག་གཞན་བརྗེ་བ་ཟེར་ན་འདིར་བསྟན། ད་གཞན་འདི་བདག་གཞན་མཉམ་པ་ལས་འདི་གལ་ཆེ་རེད། ད་འདི་མཐོ་གི་རེད་དེ། ཉམས་ལེན་དང་མ་སོང་ནས་གོ་ས་དང་མ་སོང་འདི་དེས་མཐོ་བ་སོང་བ་ཞིག་རེད། དངོས་སུ་རང་ལ་མི་འདོད་པ་དང་སྡུག་བསྔལ་ལ་སོགས་པ་བྱུང་བའི་ཚེ་ཡང་། ཁྱེད་རང་ལ་ཡང་དཔེར་ན་སྐབས་སྐབས་ལ་མི་འདོད་པ་དེ་སྡུག་བསྔལ་དེ་འདྲ་ཡོང་གི་འདུག་ན། ཡང་ན་སྡུག་བསྔལ་གསུམ་དེ་འདྲ་ཁྱེད་རང་ལ་ཡོང་དུས་སྒང་ལ། ཁམས་གསུམ་འཁོར་བའི་གནས་ན་འདི་ལྟ་བུའི་སྡུག་བསྔལ་མྱོང་བའི་སེམས་ཅན་དུ་མ་ཡོད་པ་དེ་དག་ཐམས་ཅད་ཀྱང་སྙིང་རེ་རྗེ། དེ་ཐམས་ཅད་ཀྱི་སྡུག་བསྔལ་གྱི་སྐལ་བ་བདག་ལ་སྨིན་ཞིང་། དེ་དག་ཐམས་ཅད་སྡུག་བསྔལ་དང་བྲལ། བདེ་བ་དང་ལྡན་པར་ཤོག་ཅིག་སྙམ་དུ་སྙིང་ཐག་པ་ནས་བསྒོམ། འོ་དེ་རེད། ད་དེ་ཚོ་སྙིང་ཆེན་པོ་དཔེ་མ་སྲིད། ད་ཉམས་ལེན་བྱེད་སྟངས། བྱང་ཆུབ་སེམས་དཔའི་གི་ད་ས་ལ་ཡར་འགྲོ་གི་ཡིན་ན། ད་ཉམས་ལེན་བྱེད་སྟངས་ཡག་ཤོས་ཅིག་ད་དེ་བདག་གཞན་བརྗེ་བ་དེ་རེད། སྐབས་སྐབས་ལ་ཁྱེད་རང་ལ་དེ་ཟི་བཀྲ་མི་ཤིས་པ་དེ་འདྲའི་མི་འདོད་པ་ཐོག་ཏུ་བབས་ཀྱི་འདུག་ན། ཡང་ན་སྐབས་སྐབས་ལ་ཁྱེད་རང་ལ་བཀྲ་མི་ཤིས་པ་དེ་འདྲའི་ཡོང་གི་འདུག་ན། ནད་ན་ཚ་དེ་འདྲའི་ཡོང་གི་འདུག་ན། དཀའ་ངལ་དེ་འདྲའི་འཕྲད་ཡོང་གི་འདུག་ན། འོ་དཀའ་ངལ་འཕྲད་པ་དང་ལམ་སང་དེ་ལ་ཨ་ཙི་ང་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ང་ལ་གཅིག་པོ་ཡོང་པ་རྒྱུ་མཚན་ཅི་རེད། སེམས་ཅན་གཞན་དག་ལ་དེ་འདྲའི་ཡོང་གི་མི་འདུག་ཨ་ཟེར་དེ་འདྲའི་བསམ་བློ་བཏང་རྒྱུ་ཡོད་མ་རེད། འོ་ན་ག་རེ་བསམ་བློ་བཏང་དགོས་རེད། སོ་སོ་ལ་དཀའ་ངལ་འཕྲད། བར་ཆད་དེ་འདྲ་ཡོང་། མི་འདོད་པ་ཐོག་ཏུ་བབས། སོ་སོ་འདོད་པ་མེད་པ་དེ་གས་དེ་སྡུག་བསྔལ་དེ་གས་དེ་ཚུར་ཡོང་གི་ཡོད་རེད། སོ་སོ་འདོད་པ་ཡོད་པ་དེ་ཡོང་གི་ཡོད་མ་རེད། མ་ཡོང་དུས་སྒང་ལ་སེམས་ཁྲལ་ཡོད་རེད། དཀའ་ངལ་ཡོད་རེད། ན་ཚ་ན་གི་ཡོད་རེད། འོ་དེ་འདྲའི་ན་ཚ་ན་བའི་སྐབས་མཚམས་དང་བར་ཆད་དེ་འདྲ་ཡོང་དུས་སྒང་ལ་དེའི་སྐབས་ལ་ག་རེ་སྒོམ་དགོས་རེད་ཟེར། ཉམས་ལེན་འདི་སྒོམ་གི་ཡིན་ན་ན་ཚ་དྲག་འགྲོ་གི་རེད། ཏན་ཏན་ད་དངོས་གནས་སེམས་ཀྱི་ནང་ལོགས་ལ་ཡང་དག་པ་ཞིག་སྒོམ་གྱི་ཡིན་ན། འོ་དེ་འདྲའི་སྒོམ་ཡོང་དུས་སྒང་ཨ་ཙི་ད་རིང་ང་ན་ཚ་དཀའ་ངལ་དེ་འདྲའི་ཞིག་འཕྲད་སོང་། ན་ཚ་ཡི་དེ་འདྲའི་ཞིག་ན་གི་འདུག་བར་ཆད་ཀྱི་དེ་འདྲའི་བྱུང་སོང་། མི་འདོད་པ་ཐོག་ཏུ་ཡང་བབས་ཀྱི་འདུག་སྡུག་བསྔལ་དེ་འདྲའི། འོ་དེ་འདྲའི་ཡོང་བའི་བར་ཆད་དེ་འདྲའི་ཡང་མང་པོ་འདུག་དེ་འདྲའི་ཡོང་བ་དེ་བསམ། འདིའི་སྐབས་དེ་ག་རེ་བསམ་བཏང་རེད། འོ་དེ་ནང་བཞིན་སེམས་ཅན་མཐའ་ཡས་པ་མང་པོ་ཅིག་དེ་ནང་བཞིན་ང་འདྲ་པོ་དེ་འདྲའི་མྱོང་མཁན་སེམས་ཅན་གྲངས་མེད་པ་མང་པོ་ཡོད་མདོག་ཁ་པོ་རེད། ད་རེས་ཁོང་ཚོ་མ་མྱོང་བ་དེ་མྱོང་ཡ་དེ་རིགས་དེ་ཚང་མ་ངས་མྱོང་གི་ཡིན། ཁོང་ཚོ་དེ་ནས་ཐར་བ་ཤོག་ཅིག་བསམ་དགོས་རེད་ས། བསམ་བློ་བཏང་སྟངས་འདིར་དེ། འོ་དེ་འདྲས་བསམ་ཡོང་དུས་སྒང་ལ་དེ་ན་ཚ་དེ་ཡང་ཉུང་དུ་འགྲོ་གི་རེད། སེམས་ཅན་གཞན་ལ་ཡང་ཕན་ཐོགས་བྱེད་ཡ་གི་ད་ཁྱོད་རང་ལ་ནུས་པ་ཞིག་སླེབས་ཡོང་གི་རེད། འོ་འདི་བདག་གཞན་བརྗེ་བ་རེད་དོ། དེ་བསམ་བཏང་དུས་སྒང་ལ། དཀའ་ངལ་འཕྲད་དུས་སྒང་ལ་འདི་སྒོམ་དགོས་རེད། ང་ཚོ་ལ་འདི་དཀའ་ལས་ཁག་པོ་རེད། དཀའ་ངལ་འཕྲད་ཡོང་དུས་སྒང་ལ་དེ་ནས་ད་སྐད་རྒྱག་དགོས་རེད། ད་ན་ར་ད་ཨུ་རུ་རུ་སྐད་རྒྱབ། སོ་སོ་ན་གི་འདུག་གཞན་བསམ་བློ་གང་ཡང་འཁོར་གི་མ། སེམས་ཅན་གཞན་དག་དཀའ་ངལ་ཡོད་པ་དེ་ཚོ་ད་རྡོག་པོ་གཅིག་སེམས་ནང་ལ་དྲན་གི་མ་རེད་ད། འོ་དེ་ཙང་འདི་བྱང་ཆུབ་སེམས་དཔའི་གི་ད་ཉམས་ལེན་ཡང་དག་པ་རེད་འདུག་མི་འདུག་བསམ་བཏང་དང་། དེ་འདྲས་བྱེད་ཐུབ་ན། འོ་དེ་མི་དེ་ན་ཚ་སྡུག་ཅག་ན་གི་འདུག་ནས་ད་དུང་ཏུག་ལྟ་ཡོང་དུས་སྒང་ན་བ་ནང་བཞིན་ཡོད་མ་རེད། འོ་དེ་མེད་དེ་འགའི་སེམས་ཅན་ད་ལས་ངན་པ་དེ་ཚོ་སླེབས་དུས་སྒང་དེ་ནི་གཅིག་ན་ཡོང་དུས་སྒང་ལ་སྐད་ཤོར་གི་རེད། དེ་ནི་སྡུག་པོ་མྱོང་གི་རེད། ཁོང་ཁྲོ་ལངས་གི་རེད། རྩིག་པ་ཟ་ད་འདྲ་མ་འདྲ་བྱས་ཡོད་ད། འོ་ལས་ངན་ཡིན་པའི་རྟགས་རེད། འོ་དེ་ལས་ལམ་སང་ན་ཚ་ན་ཡ་སོ་སོ་ཤེས་རོགས། འོ་དེ་ན་ཚ་དེ་ནང་བཞིན་ན་གི་འདུག་སེམས་ཅན་གཞན་དག་གིས་དེ་ནང་བཞིན་ན་མདོག་ཁ་པོ་རེད། དེ་འདྲས་ན་གི་ཡོད་རེད། འོ་དེའི་ཚབ་དེ་ད་རེས་ཁོང་ཚོ་འདི་ཐར་བ་ཤོག་ཅིག་ད་རེས་ངས་མྱོང་གི་སེམས་པ་བཟང་པོ་རེད་དེ། འོ་དེ་འདྲས་བྱེད་ཡོང་དུས་སྒང་ལ་ན་ཚ་ཡང་དྲག་འགྲོ་གི་རེད། ད་ཅི་ན་ཡས་ཟུག་གཟེར་ཟུག་མང་པོ་རྒྱག་ཡས་དེ་ཚོ་ཡས་ཟུག་དེ་ཆུང་དུ་འགྲོ་གི་ལམ་སང་། ད་འདི་ངས་ཟེར་ན་སོ་སོས་དེ་སྐབས་སྐབས་ལ་ཉམས་ལེན་བྱེད་དང་འདི་ནང་བཞིན་པྲེག་ཊིས་བྱེད་དང་། ཏན་ཏན་ཕན་པ་ཡོད་རེད། དེ་ངས་ལབ་གི་མེད། དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་རེད། དེ་རྫ་དཔལ་སྤྲུལ་རིན་པོ་ཆེ་གིས་དེ་ཀུན་བཟང་བླ་མའི་ཞལ་ལུང་ནང་ལ་གསལ་པོ་གསུང་གི་འདུག་བ། ཁམས་གསུམ་འཁོར་བའི་གནས་ན་འདི་ལྟ་བུའི་སྡུག་བསྔལ་མྱོང་བའི་སེམས་ཅན་དུ་མ་ཡོད་པ་དེ་དག་ཐམས་ཅད་ཀྱང་སྙིང་རེ་རྗེ། ཁོང་ཚོ་ཡིས་འདི་ནང་བཞིན་མྱོང་གི་ཡོད་རེད། ང་ཁོང་ཚོ་ལ་སྙིང་རྗེ་གི་འདུག་དེ་ཐམས་ཅད་ཀྱི་སྡུག་བསྔལ་ག་རེ་ཡོད་པ་དེ་སྡུག་བསྔལ་ཁོང་ཚོ་གི་སྡུག་བསྔལ་མྱོང་བའི་སྐལ་པ་ག་རེ་ཡོད་པ་དེ་བདག་ལ་སྨིན་པར་ཤོག་ཅིག་བསམ་དགོས་ཏེ། ད་རེས་ཁོང་ཚོ་འདི་ན་ཚ་དེ་ནས་ཐར་བར་ཤོག་ཅིག་ཁོང་ཚོའི་ན་ཡའི་སྐལ་པ་ག་ཚོད་ཡོད་ན་ཡང་དེ་མྱུར་དུ་དྲག་པར་ཤོག་ཅིག་ད་རེས་ངས་མྱོང་གི་ང་ན་གི་ཡོད། ན་བའི་སྐབས་ད་ག་རང་ལ་ངས་མྱོང་ཐུབ་པ་བྱེད་ཀྱི་ཡིན་བསམ་པའི་ཀུན་སློང་དེ་འདྲ་བཏང་བ་ན། དེ་དག་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་ཅིག་བདེ་བ་དང་ལྡན་པར་ཤོག་ཅིག་སྙམ་དུ་སྙིང་ཐག་པ་ནས་ཡང་ནས་ཡང་དུ་སྒོམ་ཐུབ་པ་དགོས་རེད་གསུངས། བདག་གཞན་བརྗེ་བ་གཅིག་འདིར་ད། ད་དེ་འདྲའི་ཉམས་ལེན་བྱས་བསྡད་མཁན་དེ་མི་དེ། འོ་ཡ། དེའི་ཁ་ཚོ་བྲག་ཕུག་དེ་འདྲའི་ནང་ལ་བསྡད་བྱས་སྒོམ་རྒྱག་པ་དེ་འདྲའི་དགོས་མ་རེད་ངས་ཟེར་ན། རྟག་པར་རེ་ཞིག་དགོན་པ་དེ་འདྲའི་མདུན་ལ་ཕྱིན་བྱས་དེ་འདྲའི་སྒོམ་རྒྱབ་བསྡད་པ་དེ་ནི་དེ་འདྲའི་ངས་བྱེད་དགོས་ཀྱི་མ་རེད། སོ་སོ་ན་དུས་གང་དཀའ་ངལ་ཡོད་དུས་གང་དེ་འདྲའི་བསམ་བློ་བཏང་དང་། ཏན་ཏན་མི་དེ་ད་ཉམས་ལེན་བྱེད་ཀྱི་ཡོད་པའི་རྟགས་རེད། ཐོས་རྟགས་ཞི་ཞིང་དུལ་བ། སྒོམ་རྟགས་ཉོན་མོངས་ཆུང་བ། སྒོམ་པའི་རྒྱུ་མཚན་ལ་ལྟོས་ནས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ཚོའི་གྲས་ཕྲག་དོག་རིགས་འདི་གའི་དེ་ཚང་མ་ཆུང་དུ་ཆུང་དུ་ཆུང་ཆུང་འགྲོ་གི་རེད། འོ་འདི་ཆུང་དུ་འགྲོ་གི་འདུག་ན་ཁོ་ཏན་ཏན་སྒོམ་གྱི་ཡོད་རེད། ཡིན་གཅིག་མིན་གཅིག་དེ་འདྲའི་བསྡད་པ་མཐོང་དགོས་ཀྱི་མ་རེད། བྲག་ཕུག་ནང་ལ་བསྡད་དགོས་ཀྱི་མ་རེད། ད་བྲག་ཕུག་ནང་ལ་མ་འགྲོ་ཟེར་གྱི་མེད། བྲག་ཕུག་ནང་ལ་འགྲོ་མཁན་ནི་བསམ་གྱིས་མི་ཁྱབ་པ་རེད། གནས་དབེན་པ་རེད། གནས་དབེན་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་བཤད་ཡ་ཡོད་རེད། འོ་དེ་འདྲ་ལ་འགྲོ་ཐུབ་ན་ཡག་པོ་རེད། རེད་དེ། སོ་སོས་ནམ་རྒྱུན་ནས་ཉམས་ལེན་བྱེད་ཀྱི་ཡིན་ན་དེ་འདྲའི་གས་འགྲོ་དགོས་ཀྱི་མ་རེད། དཔེར་ན་འདིའི་རིགས་དེ་ཚོ་ད་བསམ་བཏང་ལ། དཀའ་ངལ་སེམས་ཅན་སོ་སོ་སྡུག་པོ་མྱངས་དུས་གང་ལ་འོ་སྡུག་པོ་དེར་འདྲ་བ་སེམས་ཅན་གཞན་དག་ལས་མྱོང་གི་ཡོད་རེད་བ། དེའི་སྡུག་བསྔལ་དེ་ཐར་བར་ཤོག་ཅིག་ད་རེས་ངས་མྱོང་གི་ཡིན། ང་མྱོང་བའི་དུས་ཚོད་རེད། ང་ད་ལྟ་ན་གི་འདུག་ན་བའི་སྐབས་ད་ག་རང་ལ་དེ་ངས་སེམས་ཅན་གཞན་དག་གི་འདི་ནང་བཞིན་ན་ཚ་ག་རེ་ཡོད་པ་དེ་ངས་མྱོང་གི་ཡིན་བསམ་སོང་ན་དེ་ཡང་ཡང་དག་པ་རེད་དོ། ཉམས་ལེན་རེད་དོ་བ། དེ་ཚོ་མི་དེ། འོ་ཡ། སྡིག་སྒྲིབ་མང་པོ་དག་འགྲོ་གི་རེད། བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་གི་རེད། ཤི་དུས་གང་ལ་ཡང་མི་གཞན་དང་འདྲ་གི་མ་རེད། འོ་དེ་རེད་ད། ད་མི་ཟེར་མཁན་དེ་ཤི་དགོས་རེད་བ། ཤི་དུས་ལ་ཕན་པའི་ཆོས་ཟེར་གི་འདུག་བ། འོ་མི་ཤི་ག་ཤི་དུས་གང་ལ་དེའི་སྐབས་དུས་ལ་ཕན་པ་ཅིག་དགོས་ཀྱི་རེད། དེ་མེད་ན་ནམ་རྒྱུན་ཚུལ་ཆོས་ཞེ་པོ་ག་བྱེད་ཀྱི་ཡོད་གཏོང་དུ་བྱེད་ཤི་དུས་གང་ལ་མ་ཕན་པ་དེ་འདྲ་ཡོང་གི་འདུག་བ། འོ་འདི་ཉམས་ལེན་ཡག་པོ་བྱེད་ཀྱི་མེད་པའི་རྟགས་རེད། དེ་ཙང་རྒྱུ་མཚན་དེ་ལ་ལྟོས་ནས་དུས་འདིའི་རིགས་དེ་ཚོ་ཉམས་ལེན་ད་བྱེད་ཡག་གི་ད་ཡོད་ན་མེད་ན་དེ་བསླབ་གནང་གི་འདུག་བ། ངས་ཟེར་ན། དེ་ནང་བཞིན་སོ་སོས་བྱས་ཡོད་རེད། ད་ཁ་སང་ལབ་པ་ནང་བཞིན་ཐམས་ཅད་བསམ་པ་དག་ལ་རག་ལས་ཟེར་གི་འདུག་བ། བསམ་བློ་བཏང་སྟངས་ལ་རག་ལས་པ་རེད། སོ་སོས་ཀྱི་དངོས་གནས་རང་དེ་ནང་བཞིན་སྐབས་འགའ་ལ་བསམ་བློ་བཏང་ཡོད་ན། སྐབས་འགའ་ལ་ཡོང་མ་རེད། དཀའ་ལས་ཁག་པོ་ཡོད་རེད། རེད་དེ། སྐར་ཆ་གཅིག་ཙམ་གྱིས་དེ་འདྲའི་སེམས་ནང་ལ་དྲན་པ་ཙམ་གྱིས་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས། སྡིག་སྒྲིབ་མང་པོ་དག་རེད། སྐད་ཅིག་དྲན་པ་ཙམ་གྱིས། སྟོང་ཉིད་དཔེར་ན་ལོ་20 30་སྒོམ་བརྒྱབ་པ་དང་སྟོང་ཉིད་ཐེངས་གཅིག་སྒོམ་པ་བྱས་ན་སྟོང་ཉིད་ཐེངས་གཅིག་སྒོམ་པ་ཡག་གི་རེད་ཟེར་གོ། ད་སྟོང་ཉིད་ཡང་དག་པར་ད་ཡང་ང་སྟོང་ཉིད་སྒོམ་གི་ཡོད་ཟེར་ལབ་ཙང་འགྲིག་གི་མ་རེད་བ། ཁོས་གནས་ལུགས་དེ་རྟོགས་དགོས་རེད་བ། འོ་དེ་འདྲའི་སྒོམ་པ་ཐེངས་གཅིག་ཡག་གི་རེད་ཟེར་ཏེ། འོ་རྒྱུ་མཚན་དེ་ཡི་ཕྱིར་འདིའི་གནས་ལུགས་དེ་མ་རྟོགས་ན་དཀའ་ངལ་དེ་མ་ཤེས། སེམས་ཅན་ཐམས་ཅད་སྡུག་བསྔལ་མྱོང་གི་འདུག་དེ་སྡུག་བསྔལ་དེ་ཐམས་ཅད་དེ་ངས་ཁྱེར་ཐུབ་པ་བྱེད་ཀྱི་ཡིན། ཁོང་ཚོ་འདི་ནས་ཐར་ན་ཅི་མ་རུང་བསམ་པ་དེ་སྙིང་རྗེས་ཀུན་ནས་བསླངས་ནས་བྱེད་ཀྱི་ཡོད་རེད། དེ་ཡང་སྙིང་རྗེ་ཡོད་པའི་རྒྱུ་མཚན་ལ་ལྟོས། སྙིང་རྗེ་ག་རེ་བྱས་ནས་སྐྱེ་གི་ཡོད་རེད། ཁོའི་རྒྱུད་ལ་དེ་གནད་འགག་ཆེན་པོ་ཡིན་པ་ཁོས་ཧ་གོ་ཐུབ་ཀྱི་ཡོད་རེད། ཤེས་རབ་ཡོད་རེད། ཐབས་དང་ཤེས་རབ་གཉིས་ཀ་འདུག་བ། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གཉིས་ཀ་ཟུང་དུ་འཇུག་གི་འདུག་བ། འོ་དེ་འདྲའི་བསམ་བློ་བཏང་གི་ཡོད་ན། ད་ག་རེ་ཟེར་དགོས་རེད། དངོས་གནས་མི་དེ་གི་ཉམས་ལེན་བྱེད་ཀྱི་ཡོད་རེད་ལ། འོ་ད་དེ་ཤི་དུས་གང་ལས་དེ་ལ་ཕན་ཐག་ཆོད་ཕན་གི་རེད། སོ་སོའི་གི་ཚེ་འདི་གི་བར་ཆད་ཐམས་ཅད་སེལ་འགྲོ་གི་རེད། བསོད་ནམས་ཐམས་ཅད་བསགས་ཐུབ་གི་རེད། ཡོན་ཏན་ཐམས་ཅད་རྫོགས་འགྲོ་གི་རེད། ང་ཡང་བདེ་བར་གྱུར་ཅིག་ཡ་སྙིང་ཐག་པ་ནས་སྒོམ། རང་ལ་བདེ་བ་དང་སྐྱིད་པ་ལ་སོགས་པ་བྱུང་ན། ད་ཟེར་ཡ་ཡང་སོ་སོ་སྐབས་འགའ་ལ་བདེ་བ་ཡོད་རེད། སྐྱིད་པོ་ཡོད་རེད། བཀྲ་ཤིས་པ་ཡོད་རེད། ལམ་འགྲོ་རྒྱུག་གི་ཡོད་རེད། འོ་དེ་འདྲའི་ག་རེ་ཟེར་དགོས་རེད། ཡག་པོ་དེ་འདྲ་ཡོང་དུས་གང་ལ། བདག་གི་བདེ་བ་འདིས་སེམས་ཅན་ཐམས་ཅད་བདེ་བར་གྱུར་ཅིག་སྙམ་དུ་བསྒོམ། འོ་དེའི་སྐབས་དེ་ལམ་སང་ཁོ་རང་ཨ་ཙི་ང་དེ་འདྲ་སྐྱིད་པོ་འདུག་ང་ལ་བཀྲ་ཤིས་པ་ཡོང་གི་འདུག་ལམ་འགྲོ་རྒྱུག་གི་འདུག་དེང་སང་ངེད་ཀྱི་བདེ་བའི་རྩ་བ་ང་སྐྱིད་པོ་ཡོད་པ་འདིའི་རྐྱེན་བྱས་ནས་སེམས་ཅན་གཞན་དག་ལ་ཡང་བདེ་བ་དང་ལྡན་པར་གྱུར་ཅིག་བསམ་པའི་སྨོན་ལམ་བཏང་དགོས་རེད། དེང་སང་སྐྱིད་པོ་བྱུང་ནས་ཁྱེད་རང་གིས་མཐའ་ཡས་པའི་སེམས་ཅན་དོན་དག་གཞན་དག་གི་དོན་ལ་བསམ་བློ་བཏང་གི་འདུག་དཀའ་ངལ་ཞིག་འཕྲད་སོང་ནས་སེམས་ཅན་གཞན་དག་གི་དོན་ལ་ཁྱེད་རང་གིས་བསམ་བློ་བཏང་གི་འདུག་འོ་དེ་བྱང་ཆུབ་སེམས་དཔའ། ད་བྱང་ཆུབ་སེམས་དཔའི་མཚན་མངོན་པར་ཐོབ་པ་དེ་ད་དེ་འདྲ་བའི་ཉམས་ལེན་བྱེད་མཁན་དེ་ཚོ་ལ་ད་མིང་འདི་ཐོབ་འགྲོ་གི་རེད། ང་ཡང་མཉམ་དུ་བསྒོམ། དེ་ལྟར་བདག་གཞན་བརྗེ་བ་བྱང་ཆུབ་ཀྱི་སེམས་འདི་ནི་སོ། བདག་ལ་དཀའ་ངལ་ག་རེ་ཡོད་པ་འདི་ཐམས་ཅད་དེ་སོ་སོའི་གི་འདི་དག་པར་གྱུར་ཅིག་གཞན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་མཉམ་དུ་ལ་ངས་མྱོང་གི་ཡིན། སོ་སོ་ལ་བདེ་བ་དཔག་ཏུ་མེད་པ་ཡོད་པ་འདི་གའི་ཐམས་ཅད་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕར་སྦྱིན་པར་བྱའོ་སྙམ་པ། གཞན་དཀའ་ངལ་ག་རེ་ཡོད་པ་དེའི་ས་ལ་སོ་སོ་བདེ། སོ་སོ་བདེ་བ་ག་རེ་ཡོད་པ་དེ་སེམས་ཅན་དོན་གཞན་དག་ལ་ཕར་སྦྱིན་ཐུབ་མཁན་ཅིག་ཡོད་ན་བདག་གཞན་བརྗེ་བ་སྟེ། འོ་དེ་འདྲ་བའི་བདག་གཞན་བརྗེ་བ་བྱང་ཆུབ་ཀྱི་སེམས་དེ་ནི་ཆོས་ཐེག་པ་ཆེན་པོའི་ལམ་དུ་ཞུགས་པ་ཐམས་ཅད་ཀྱི་བསྒོམ་བྱ་མཐར་ཐུག་སྙིང་པོ་མ་ནོར་བ་ཡིན། ཐེག་པ་ཆེན་པོའི་ལམ་ལ་ཡར་ཞུགས་བསམ་ན་སྒོམ་ཡས་ཀྱི་སྙིང་པོ་ཡོད་ན་མེད་ན་ད་དེ་འདི་རེད། འདི་ལས་ལྷག་ག་ཡོད་མ་རེད། དེ་མ་ནོར་ཡང་དག་པ་ཅིག་རེད་གསུངས་ཙང་། ཐེག་ཆེན་གྱི་ད་ཉམས་ལེན་གྱི་སྙིང་པོ་གཙོ་བོ་དེ་ད་དེའི་ནང་ལ་འདུས་པ་རེད། བདག་གཞན་བརྗེ་བ་སོགས། འདི་ལན་གཅིག་རྒྱུད་ལ་སྐྱེས་པས་ཀྱང་བསྐལ་པ་མང་པོའི་སྡིག་སྒྲིབ་དག་སྟེ། སྐད་ཅིག་སྐད་ཅིག་ཙམ་དེ་སེམས་དེ་ནང་ལ་ཏིག་ཏིག་ཙི་དྲན་པ་བྱས་ནས་འགྲིག་རེད། ངས་དེ་ཅི་ལབ་ཡིན་པ། སྐབས་སྐབས་ལ་དེ་འདྲའི་ཏིག་ཙི་ཏིག་ཙི་དྲན་པ་བྱེད་ད། ལོ་20 30་སྒོམ་བརྒྱབ་པ་དང་། སྟོང་ཉིད་ཀྱི་གནས་ལུགས་གཅིག་རྟོགས་ཡས་ལ་བསམ་བློ་བཏང་བ་དེ་འདྲས་བྱས་པ་དེ་དེ་སྟོང་ཉིད་གནས་ལུགས་གཅིག་རྟོགས་པ་དེ་ཕན་ཡོན་ཆེ་གི་རེད་ཟེར་ཡས་དེ་འོ་དེ་ཚོ་གཅིག་པ་རེད། འོ་བདག་གཞན་བརྗེ་བའི་གི་བསམ་བློ་བཏང་སྟངས་དེ་ཀུན་སློང་བཟང་པོ་དེ། འོ་ལོ་མང་པོ་མཚམས་བསྙེན་སྒྲུབ་བྱས་པ་ལས་བདག་གཞན་བརྗེ་བ་དེ་སྐད་ཅིག་གཅིག་སེམས་ཀྱི་ནང་ལ་དྲན་པ་འདི་བྱས་ན་འདི་གི་ཕན་ཡོན་འདི་ཕན་ཡོན་ཆེ་གི་རེད་གསུངས། བསོད་ནམས་ཀྱི་ཚོགས་རླབས་ཆེན་པོ་ཡང་བསགས་རེད། སྡིག་སྒྲིབ་ཐམས་ཅད་ཡང་དག་འགྲོ་གི་རེད་གསུངས་པ་དེ། འདི་ལན་གཅིག་རྒྱུད་ལ་སྐྱེས་པས་ཀྱང་བསྐལ་པ་མང་པོའི་སྡིག་སྒྲིབ་དག། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་ཡང་རྫོགས། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རླབས་ཆེན་པོ་བསགས་ཐུབ་ཀྱི་འདུག་བ། བསོད་ནམས་ཀྱི་ཚོགས་བསགས་དང་བསགས་དེའི་སྟེང་དུ་ཡེ་ཤེས་ཀྱི་ཚོགས་ཡང་བསགས་ཐུབ་ཀྱི་འདུག། ཡེ་ཤེས་ཀྱི་ཚོགས་དེ་སྟོང་ཉིད་དང་འབྲེལ་བ་ཡོད་ད། གནས་ལུགས་འདི་འབྲེལ་བར་ཆགས་ཞེན་སྤུ་ཙམ་མེད་པ། རེ་དོགས་སྤུ་ཙམ་མེད་པ། བདག་ལ་ཆགས་ཞེན་སྤངས། འོ་དེ་ཚོ་ད་ཡིན་པའི་རྟགས་དེ་ནི། དེང་སང་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་རྫོགས་ཡས་ཀྱི་ཐབས་ཤེས་ལ་ཡང་བདག་གཞན་བརྗེ་བའི་གི་ཉམས་ལེན་དེ་རེད་འདུག་ག། ངན་སོང་དང་ངན་འགྲོ་ལོག་པར་ལྟུང་བའི་སྐྱེ་གནས་ལས་ཐར་བར་འགྱུར་བ་ཡིན། དེ་འདྲ་བའི་གི་ཉམས་ལེན་ཅུང་ཟད་ཅུང་ཟད་བྱེད་ཀྱི་ཡིན་ན་ངན་སོང་ནང་ལ་ལྷུང་གི་མ་རེད། འོ་ངན་སོང་ནང་ལ་ལྷུང་གི་མི་འདུག། ངན་འགྲོ་ལོག་པ་ལམ་ལོག་པ་དེ་འདྲ་གི་ནང་ལ་ཡང་སྐྱེ་གི་མ་རེད། དུས་དང་ཚེ་རབས་ནས་ཚེ་རབས་བར་དུ་སྐྱེ་བ་ཡང་དག་པ་ཅིག་ལེན་འགྲོ་གི་རེད་སོ་སོ། འོ་དེ་འདྲའི་གི་ཁེ་བཟང་ཡོད་དེ། སྔོན་བདག་ཅག་གི་སྟོན་པ་དེ་ཤིང་རྟ་འདྲེན་པའི་དམྱལ་བར་སྐྱེས་པའི་ཚེ། ཤིང་རྟ་འདྲེན་པའི་དམྱལ་བར་སྐྱེས་པའི་ཚེ། གྲོགས་ཀ་མ་རུ་པ་བྱ་བ་དང་ཁོང་གཉིས་ཀྱིས་དམྱལ་བའི་ཤིང་རྟ་འདྲེན་པ་ལས་ཟེར་བ། སྔོན་མ་ད་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་འདུག་བ། སངས་རྒྱས་ཤཱཀྱ་ཐུབ་པ་མངོན་པར་རྫོགས་པར་སངས་མ་རྒྱས་པའི་སྔོན་ལ་སྔས་མ། ཤིང་རྟ་བཏང་མཁན་མ་གི་དམྱལ་བའི་ནང་ལ་ཤིང་རྟ་བཏང་མཁན་གྱི་ལས་ཀ་བྱེད་མཁན་དེ་འདྲའི་ནང་ལ་སྐྱེ་བ་ལེན་བསྡད་ཡོད་རེད་གསུངས། ཡང་དམྱལ་བ་ལ་སྐྱེ་བ་ལེན་བསྡད་ཡོད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ། སྔས་མ་སྔས་མ་ད་དེ་དུས་སངས་མ་རྒྱས་སྔོན་ལ་རེད་ད། འོ་དེ་ཁོ་རང་མཉམ་དུ་ལ་གྲོགས་ཀ་མ་རུ་པ་ཟེར་མཁན་ཁོ་རང་མཉམ་དུ་ལ་ཁོ་རང་གཉིས་ད་ཤིང་རྟ་འདྲེན་མཁན་ཤིང་རྟ་པ་ཤིང་རྟ་འཁོར་ལོ་དེ་འདྲའི་གཏོང་མཁན་དང་འདི་ཕར་འཐེན་མཁན་རིགས་དེ་འདྲ་ཡིན་པ་འདྲ། ང་ཚོ་ཀུ་ལི་འདྲ་པོ། འོ་ཤིང་རྟ་འདྲེན་པ་ཁོང་གཉིས་ཀྱིས་དམྱལ་བའི་ཤིང་རྟ་འདྲེན་པ་ལས་ཁོང་གཉིས་ཀ་སྟོབས་ཆུང་འདྲེན་མ་ནུས་པ་ལ་གཉིས་ཀ་ད་ཤུགས་ཆེན་པོ་ཞེ་དྲག་མེད་དེ་འགའི་གཟུགས་པོ་སྐྱོ་པོ་སྐམ་པོ་ཟ་ཡས་འཐུང་ཡས་ཞེ་དྲག་མ་རག་མཁན། དེ་ནི་ཤིང་རྟ་འདྲེན་ཡོང་དུས་སྒང་ལ་དཀའ་ངལ་ཞེ་དྲག་འཕྲད་ཀྱི་ཡོད་པ། འོ་དེ་འདྲས་གཉིས་ཀ་དེ་འདྲས་སྐྱོ་པོ་རེད་གསུངས། གཟུགས་པོ་ཡང་། དམྱལ་སྲུང་རྣམས་ཀྱིས་མཚོན་ཆ་རབ་ཏུ་འབར་བ་མནན་ཅིང་ཚོགས་པས་ཤིན་ཏུ་སྡུག་བསྔལ་བས་ཟེར། ད་ཁོ་གཉིས་ཤ་སྐམ་པོ་ཡོད་རེད། ཤུགས་ཡོད་མ་རེད། སྟོབས་ཆུང་ཆུང་རེད། དེ་ཤིང་རྟ་ཚོས་འཐེན་ཐུབ་ཀྱི་ཡོད་མ་རེད། འཐེན་མ་ཐུབ་དུས་སྒང་ལ་ཨ་ཞང་གཤིན་རྗེ་ཆོས་རྒྱལ་གྱི་སྲུང་མ་དེ་འདྲ་ཕོ་ཉ་དེ་འདྲ་འདུག་བ། དམྱལ་བའི་གི་ཕོ་ཉ་དེ་འདྲ། འོ་ད་ཁོང་ཚོས་ལྕགས་ལག་པ་ལ་ལྕགས་དེ་འདྲ་འཁྱེར་ཡོད་རེད། ལྕགས་ལ་གཟེ་མ་ར་མགོ་དེ་འདྲ་ཡོད་དེ་ཡང་ཁོང་ཚོས་གི་ལ་བརྙས་པ་བཏང་གི་གཏོང་གི་ཡོད་རེད། ད་ཕར་འཐེན་སོང་། ད་འཐེན་ཐུབ་ཀྱི་ཡོད་མ་རེད། ད་དུང་གཏོང་གི་ཡོད་རེད། འོ་འདི་སངས་རྒྱས་ཤཱཀྱ་ཐུབ་པའི་སྐྱེ་བ་སྔོན་མ་ཅིག་རེད་ད་ཟེར་ཡ། ཚོགས་པ་ཤིན་ཏུ་སྡུག་བསྔལ་བ་དེ་འདྲའི་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཡོང་དུས་སྒང་ལ་ཁོང་གི་བསམ་པ་ལ། དེ་ནང་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་མ་འོངས་པ་ལ་སངས་རྒྱས་ཤཱཀྱ་ཐུབ་པ་མངོན་པར་རྫོགས་པར་སངས་རྒྱས་མཁན་ཅིག་ཡོད་རེད་བ། འོ་ཁོང་གི་བསམ་བློ་ལ་ད་དེ་ནི་བྱས་ནས་བྱང་ཆུབ་ཀྱི་ཚོགས་བསོད་ནམས་ཀྱི་ཚོགས་དང་པོ་བསགས་ཡས་དེ་དེ་ནི་བསགས་གནང་འདུག་བ། དམྱལ་བའི་ནང་ལ་སྐྱེས་དུས་སྒང་། ཁོང་གི་བསམ་པ་ལ་ངེད་གཉིས་ཀའི་གྲངས་ཀྱང་མི་སྡོད་པར་སྡུག་བསྔལ་བར་མཚུངས་པར་འདུག་པ་ལ། བདག་གཅིག་པུའི་སྡུག་བསྔལ་བའི་གྲངས་ལ་འདི་བདེ་བར་བཞུགས་དགོས་དགོངས་ཏེ། དམྱལ་སྲུང་རྣམས་ལ་འདིའི་ཐག་པའང་བདག་གི་གཉའ་བ་ལ་ཐོགས་ཤིག། བདག་གཅིག་པུའི་ཤིང་རྟ་དྲང་བར་བྱའོ་བྱས་པས་ཟེར། འོ་ད་འདི་ནང་ནས་མ་འོངས་པ་ལ་སངས་རྒྱས་ཤཱཀྱ་ཐུབ་པ་ཆགས་མཁན་ཅིག་ཡོད་རེད་བ། འོ་ཁོང་གིས་ག་རེ་བྱས་པ་རེད། ཁོ་རང་གི་གྲོགས་པོ་ཀ་མ་རུ་པ་ཟེར་མཁན་དེ་ཡང་གཟུགས་པོ་སྐྱོ་པོ་ཡོད་རེད། ཤིང་རྟ་དེ་འཐེན་ཐུབ་ཀྱི་ཡོད་མ་རེད། འོ་ད་ཁོ་རང་གི་སྐྱོ་པོ་ཡོད་རེད་དེ་ཡིན་ནའི་ད་ཁོང་བསམ་བློ་ག་རེ་འཁོར་རེད། སེམས་པ་བཟང་པོ་ཟེར་ན་འདི་རེད། ཡང་བསྐྱར་ཟེར་ཡ། ཁོང་བསམ་བློ་ལ་ད་ང་ཡང་གཟུགས་པོ་སྐྱོ་པོ་འདུག། ངའི་རོགས་པ་དེ་ཡང་གཟུགས་པོ་སྐྱོ་པོ་འདུག། ད་ཅན་དུ་གཟུགས་པོ་སྐྱོ་པོ་རེད། ད་གཉིས་ཀ་སྡུག་པོ་མྱངས་འདུག་ཆོ་ཡོད་མ་རེད། དེ་ལས། ང་གཅིག་པུ་གིས་མྱངས་ན་འགྲིག་གི་རེད་བ། ཁོ་ཏོག་ཙམ་ཕར་ངལ་གསོ་རྒྱབ་བཅུག་ནས། ཁོ་ལ་སྡུག་པོ་མ་མྱངས་ན་འགྲིག་ཟེར། ཁོའི་སྡུག་པོ་དེ་ངས་མྱང་གི་ཡིན་བསམ་བློ་འཁོར་ནས། དེ་ནི་དམྱལ་སྲུང་གཤིན་རྗེ་ཆོས་རྒྱལ་གྱི་ཕོ་ཉ་དེ་ཚོ་ལ་ཡང་སྐད་ཆ་བཤད་པ་རེད། ད་ཁོ་དེ་འདྲ་ཏོག་ཙམ་ཕར་གཡུག་བཞག་རོགས་གྱིས། ཁོའི་ཐག་པ་དེ་ངའི་སྐེ་ལ་བཏགས་རོགས་གྱིས། ཁོའི་ཚབ་དེ་ངས་འཐེན་གྱི་ཡིན་ཟེར་ལབ། ད་བསམ་བློ་བཟང་པོ་རེད་འདུག་མི་འདུག། ངས་འཐེན་སོང་ན་སྡུག་པོ་དེ་ང་གཅིག་པོ་མྱང་གི་རེད། ཁོ་མྱང་གི་མ་རེད་བ་བསམ་གྱི་ཡོད་རེད། ད་དེ་རེད། གཞན་དག་ལ་ད་ཀུན་སློང་བཟང་པོ་རེད་འདུག་བ། སེམས་པ་བཟང་པོ། དེ་གཉིས་ཀའི་གྲངས་ཀྱང་མི་འདྲོངས་པར་སྡུག་བསྔལ་བར་མཚུངས་པར་འདུག་པ་ལ་བདག་གཅིག་པུས་སྡུག་བསྔལ་བ་གྲངས་ལ། འདི་བདེ་བར་བཞུགས་དགོས། ཁོ་སྐྱིད་པོ་ཡོང་ཡ་གི་ཆེད་དུ་བསམ་བློ་འཁོར་ནས། དམྱལ་སྲུང་རྣམས་ལ་འདིའི་ཐག་པའང་བདག་གི་གཉའ་བ་ལ་ཐོགས་ཤིག། ངའི་སྐེ་ལ་ཕར་བཏགས་རོགས་གནང་། ཁོའི་ཐག་པ་དེ། བདག་གཅིག་པུས་ཤིང་རྟ་དྲང་བར་བྱའོ་ཟེར། ཤིང་རྟ་དེ་ངས་འཐེན་གྱི་ཡིན་ལབ། དམྱལ་སྲུང་ཁྲོས་ཏེ། འོ་ད་དེ་དམྱལ་བའི་སྲུང་མ་དེ་ཚོ་ག་བ་ཁས་ལེན་རོགས་བྱེད་ཀྱི་རེད། ཚིག་པ་ཟ་སོང་། ད་དུང་འདི་ཡར་ཞུས་ཡོང་དུས་གང་ཁོ་དཔེ་མ་སྲིད་ཚིག་པ་ཟ་ནས་ཁོང་ཁྲོ་ལངས་ནས། སེམས་ཅན་རང་རང་གི་ལས་ལ་སྤྱོད་པ་ལ་སུས་ཅི་བྱ་ཟེར་ནས་ཁོང་གི་དབུ་ལ་ཐོ་ལུམ་བསྣུན་པས། དམྱལ་བའི་སྲུང་མ་དེ་དཔེ་མ་སྲིད་ཁོང་ཁྲོ་ལངས་བྱས་ལམ་སང་ཁོ་རང་སེམས་ཅན་སོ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 འི་ལས་བསགས་པ་དེ་སུ་གཅིག་གིས་བཟོ་ཐུབ་ཀྱི་མ་རེད། ད་སོ་སོས་བསགས་པ་རེད། དེ་མྱོང་ཡས་དེ་སོ་སོས་མྱོང་དགོས་རེད་མ་གཏོགས་ཁྱོད་དེ་འདྲ་ལབ་དགོས་རྒྱུ་མཚན་ཅི་རེད། ལག་པ་ལ་ཐོ་བ་དེ་འདྲ་འཁྱེར་ཡོད་ཀྱི་རེད། ཐོ་བ་དེ་ལམ་སང་ཁོང་གི་མགོ་དེ་ལ་སང་འདྲ་ཅིག་གཞུས་པ་རེད། ད་ཁོང་མགོ་ལ་ཅིག་གཞུས་པ་རེད། བསྣུན་པ་རེད་དེ། བསྣུན་ཡོང་དུས་ད་ག་རང་ཁོ་དྲན་མེད་ལ་བརྒྱལ་སོང་། དམྱལ་སྲུང་ཁྲོས་ཏེ་སེམས་ཅན་རང་གི་ལས་ལ་སྤྱོད་པ་ལ་སུས་ཅི་བྱ། སོ་སོའི་ལས་ཀྱིས་བསགས་པ་རེད། དེ་སུ་གཅིག་གིས་བཟོ་ཐུབ་ཀྱི་ཡོད་མ་རེད། ཁྱོད་དེ་འདྲ་ལབ་དགོས་རྒྱུ་མཚན་ཅི་རེད། ཁོང་གི་དབུ་ལ། ཁོང་གི་མགོ་ལ་ཐོ་ལུམ། ཐོ་བ། ཐོ་བ་དེ་འདྲ་རྡོག་རྡོག་རྡོག་ཅིག་ཁོང་མགོ་ལ་ཕར་ཤུགས་ཆེན་པོ་ཅིག་བསྣུན་པ་རེད། བསྣུན་ཡོང་དུས་གང་ལ་བསམ་པ་བཟང་པོའི་མཐུས་དམྱལ་བ་ནས་ཚེ་འཕོས་ཏེ་ལྷ་ཡུལ་དུ་སྐྱེས་སོ། ཐོ་བ་དེ་གཞུས་མ་ཐག་ཏུ་ཁོས་སེམས་བཟང་པོ་ཅིག་འཁྱེར་བ་ཡིན་པ་སོང་ཙང་། ཐོ་བ་དེ་གཞུས་མ་ཐག་ཏུ་ད་ག་རང་ཁོ་ཤི་སོང་། ཡ་གི་ལྷ་ཡུལ་ལ་སྐྱེས་སོང་། ད་དམྱལ་བ་ནས་ཐར་ཟེར་ལས་སླ་པོ་ཡོད་མ་རེད་ད། རེད་དེ་དམྱལ་བའི་ནང་ལ་སེམས་བཟང་པོ་ཞིག་སྐྱེས་སོང་ན་ཐར་གི་འདུག་བ་ལམ་སང་། ད་སེམས་བཟང་པོ་དང་ཡོན་ཏན་ག་ཚོད་འདུག་ད་བསམ་བཏང་རྒྱུ་དེ་རེད་དེ། འོ་དེ་འདྲས་གཞན་ལ་ཕར་སྡུག་བསྔལ་མེད་པ་ཞིག་སྡུག་བསྔལ་དེ་ངས་མྱོང་གི་ཡིན། ང་ལ་བདེ་བ་ཡོད་པ་དེ་ཁོང་ལ་སྦྱིན་གི་ཡིན་བསམ་པ་དེ་འདྲས་བདག་གཞན་བརྗེ་བའི་ཀུན་སློང་དེ་འདྲས་འཁྱེར་བ་ཡིན་ན་ད་ག་ཙམ་ཞིག་ཕན་པ་ཆེན་པོ་རེད་ད་ཟེར་ད། དམྱལ་བའི་ནང་ལ་ཡོད་གི་ཡོད་གི་ལ་སྐད་ཅིག་དེ་མ་ཐག་ཏུ་དེ་ནས་ཕར་ཚེ་འཕོས་ནས་ལྷ་ཡུལ་ལ་སྐྱེས་སོང་ང་། འདི་ཐུབ་པའི་གཞན་ཕན་གྱི་ཐོག་མ་ཡིན་པར་གསུངས་སོ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་ཀྱི་དང་པོ་མི་གཞན་དག་ལ་གཞན་ལ་ཕན་པའི་གི་ལས་ཀ་བྱེད་དང་པོ་དེ་འདི་ཡིན་གསུངས་ད། དམྱལ་བ་ལ་ཡོད་དུས་སྒང་ལ་གཞན་ལ་ཕན་པ་སྒྲུབ་ཡས་དེ་དང་པོ་དེ་དུས་སེམས་ཀྱི་ནང་ལ་དྲན་པ་རེད། འོ་ཡིན་ཙང་ཀུན་སློང་བཟང་པོ་སྐྱེ་བའི་རྒྱུ་མཚན་ལ་ལྟོས་ནས་སྐད་ཅིག་དེ་མ་ཐག་ཏུ་རང་ལ་ཕན་ཐོགས་ཀྱི་འདུག་བ། དེ་བཞིན་དུ་སྔོན་བཅོམ་ལྡན་འདས་ཉིད་དེད་དཔོན་མཛའ་བོའི་བུ་མོར་སྐྱེས་པའི་ཚེ་ཡང་། འོ་རེད། ཡང་དེ་ཡང་སྐྱེ་བ་སྔོན་མ་ཅིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱི། ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེ་བ་ལ་དག་པའི་སྐྱེ་བ་500། མ་དག་པའི་སྐྱེ་བ་500་ཟེར་མཁན་དེ་འདྲ་མང་པོ། ད་འདི་སྔོན་ལ་ད་ག་ཚོད་ཡོད་ཀྱི་རེད། མང་པོ། གྲངས་མེད་གྲངས་མེད་མང་པོ་ཡོད་རེད། ཡིན་ནའི་མ་དག་པའི་སྐྱེ་བ་500་དེ་ཚོའི་ནང་ལོགས་ལ་མང་ཆེ་བ་བྱ་བྱིའུ་དེ་འདྲའི་སྐྱེ་བ། བྱ་བྱིའུ་དང་ཤ་བ་དང་རི་བོང་དང་སེམས་ཅན་གྱི་ལུས་སུ། དཔེར་ན་མཐུན་པ་སྤུན་བཞི་འདུག་བ། མཐུན་པ་སྤུན་བཞི་གི་བྱིའུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མ་དག་པའི་སྐྱེ་བ་500་ནས་གཅིག་རེད། མཐུན་པ་སྤུན་བཞིའི་ནང་ནས། འོ་ད་འདི་ནང་བཞིན་མང་པོ་སྐྱེ་བ་ལེན། སེམས་ཅན་གྱི་རེད། ཤ་བའི་གཟུགས་སུ་ལེན་མཁན། རི་བོང་གི་གཟུགས་སུ་ལེན་མཁན། སེམས་ཅན་གྱི་ལུས་འདི་མ་དག་པའི་སྐྱེ་བ་500་རེད། དག་པའི་སྐྱེ་བ་500་དེ་ཚོ་མང་ཆེ་བ་རྒྱལ་པོ་དང་དགེ་རྒན་དང་བླ་མ་དང་དེ་འདྲའི་ཡང་ཡང་སྐྱེ་བ་བཞེས་ཕེབས་ཡོང་གི། དེ་དག་པའི་སྐྱེ་བ་ལྔ། རྒྱལ་པོ་དེ་འདྲའི་སྐྱེ་བ་མང་པོ་བཞེས་ཡོད་རེད། བླ་མ་དེ་འདྲའི་མང་པོ། དེ་དྲང་སྲོང་དེ་འདྲའི་སྐྱེ་བ་མང་པོ་བཞེས་ཡོད་རེད། དགེ་རྒན་དེ་འདྲའི། འོ་དེ་ཚོ་ཚང་མ་དག་པའི་སྐྱེ་བ་500་རེད། ད་དེ་ཚོ་དེ་འདྲ་འདུག་བསམ་བཏང་དུས་གང་ལ་ད་ཁོང་ཡང་ག་རེ་བསམ་འདུག་སྔས་མ། སྔོན་བཅོམ་ལྡན་འདས་ཉིད་དེད་དཔོན་མཛའ་བོའི་བུ་མོར་སྐྱེས་པའི་ཚེ། འོ་ད་འདི་ཡང་སྔས་མ་གཞན་དག་ཅིག་དག་པའི་སྐྱེ་བ་500་ནང་གི་གཅིག་ཡིན་གྱི་མ་རེད། འདི་ཡང་གཞན་དག་ཡིན་གྱི་རེད། གང་ལྟར་ཡང་དེད་དཔོན་རྒྱ་མཚོ་ལ་ནོར་བུ་ལེན་གར་འགྲོ་མཁན་ཅིག་གི་བུ་མོ་གཅིག་ལ་སྐྱེ་བ་ལེན་བསྡད་ཡོད་རེད། འདི་དུས་གང་འདི་སངས་རྒྱས་བཅོམ་ལྡན་འདས་དེ། སྔས་མ་སྔས་མ། བུ་མོ་གཅིག་ལ་སྐྱེ་བ་ལེན། བུ་མོ་སྐྱེས་པའི་ཚེ་ཡང་། བདག་གཞན་བརྗེ་བ་འདི་ཐུགས་རྒྱུད་ལ་སྐྱེས་མ་ཐག་ངན་སོང་གི་སྡུག་བསྔལ་ལས་གྲོལ་བ་ཡིན་ཏེ། ཁོང་གི་ཐུགས་རྒྱུད་ལ་བདག་གཞན་བརྗེ་བ་གསུངས་ཏེ། ཨོ་ང་ལ་དཀའ་ངལ་ག་རེ་ཡོད་པ་དེ་གས། ང་ལ་ཡག་པོ་ཡོད་པ་དགེ་བའི་རྩ་བ་བསགས་ཚད་གང་པོ་བཀྲ་ཤིས་པ་ག་རེ་ཡོད་པ་དེ་གས་ཐམས་ཅད་སེམས་ཅན་གཞན་དག་ལ་སྤྲད་ཀྱི་ཡིན། གཞན་ལ་སྡུག་བསྔལ་ག་རེ་ཡོད་པ་དེ་ངས་འཁྱེར་གྱི་ཡིན། ཁོང་ཚོ་དེ་སྡུག་བསྔལ་ལས་ཐར་བར་ཤོག་ཅིག་བསམ་པའི་ཀུན་སློང་བཟང་པོ་དེ་འདྲས་འཁྱེར་བའི་རྒྱུ་མཚན་ལ་ལྟོས་ནས་དམྱལ་བ་ནས་སྐད་ཅིག་གཅིག་ལ་ཡར་ཐར་སོང་བ་རེད་ཟེར་ལབ་ཡང་བསྐྱར། འོ་དེ་ལོ་རྒྱུས་དེ་དེ་ནས་མར་བཤད་ཡོད། དེ་ཡང་སྔོན་ཁྱིམ་བདག་མཛའ་བོ་ཞེས་བྱ་བ་ཞིག་གི་བུ་སྐྱེས་ཚེ་ཤི་ནས། རྒྱལ་པོའི་བུ་མོ་ཟེར་གྱི་འདུག་དེ་བུ་མོ་རེད་མི་འདུག་བ། ད་དེ་ལ་ག་རེ་ཟེར་གྱི་འདུག་མིང་ལ་བུ་མོ་ཟེར་གྱི་འདུག་བ། ཡང་བུ་རེད་འདུག་བ། ཁ་ཤས་ཡང་བུ་མོའི་མིང་དེ་འདྲ་ལ་བུ་ལ་བཏགས་བཞག་འདུག་བ། འོ་དེ་འདྲས་བྱས་ནས་དེ་ག་རེ་ཟེར་བཀྲ་མི་ཤིས་པ་དེ་འདྲས་མང་པོ་ཡོང་དུས་སྒང་ལ་མིང་ཁྱད་མཚར་པོ་དེ་འདྲས་བཏགས་ཀྱི་འདུག་བོད་པའི་གི་ནང་ལ་དེ་འདྲས་མང་པོ་ཡོད་རེད། དེ་འདྲ་དེ། མི་ཁ་ཤས། ང་ཚོ་སྔས་མ་ང་བདག་ཆེན་སློབ་གྲྭ་ལ་ཀློག་དུས་སྒང་ལ། སྤུ་གུ་ཁ་ཤས་མིང་ལ་རྟ་ཆུང་ཟེར་ནས། རྟ་ཆུང་ཟེར་དེ་རིང་སང་ཡོད་རེད། སྐྱབས་རྗེ་བྱ་བྲལ་རིན་པོ་ཆེ་གི་ཞལ་སློབ་རེད་དེ། ད་ཁོང་མིང་ལ་རྟ་ཆུང་ཟེར་གྱི་མི་འདུག་དེ་རིང་སང་མིང་གཞན་དག་ཅིག་ཡོད་རེད། ད་ལྟ་སྔས་མ་སློབ་གྲྭ་ལ་ཡོད་དུས་རྟ་ཆུང་རྟ་ཆུང་ཟེར་གྱི་རེད། ད་ཁོང་གིས་རྟ་ཆུང་ག་རེ་བྱས་ནས་བཏགས་པ་རེད་ཟེར་དུས་སྒང་། ཁོ་ཨ་ཕ་ཨ་མ་དེ་ཨ་མ་དེ་ལ་སྤུ་གུ་ག་ཚོད་སྐྱེས་ཚད་གང་པོ་སྤུ་གུ་ཤི་འགྲོ་གི་ཡོད་ཟེར་བ། དེ་ནས་བླ་མ་གཅིག་སྐུ་མདུན་ལ་ཡར་བཅར་ཡོང་དུས་སྒང་ད་སྤུ་གུ་ཤི་གི་འདུག་ད་ག་རེ་བྱེད་དགོས་རེད་ཟེར་ཡོད་དུས། འོ་ད་ད་རེས་སྤུ་གུ་སྐྱེས་སོང་ན་ཁོའི་མིང་འདི་འདོགས་ཤག་འདོགས་ཨ་གསུངས། མིང་སྡུག་ཅག་དེ་ཁ་ཤས་མིང་ལ་ཁྱི་སྐྱག་ཟེར་བཏགས་འདུག་ཨ། ཁྱི་སྐྱག་ཟེར་མཁན་འབྲས་ལྗོངས་ནང་ལ་འདུག་ཨ། འོ་དེ་འདྲའི་ཁྱི་སྐྱག་ཟེར་མཁན་དེར་མིང་དེ་འདྲའི་སྡུག་ཅག་དེ་འདྲ་བཏགས་ཀྱི་རེད། འོ་དེ་འདྲའི་བཏགས་ཡོང་དུས་སྒང་ལ་དེ་ནི་འདི་གི་བར་ཆད་སེལ་འགྲོ་གི་ཡོད་ས་རེད། འོ་དེ་འདྲ་བོ་རེད་ད་རེས་དེ་ཡ་ཟེར་ཡ། སྔོན་ཁྱིམ་བདག་མཛའ་བོ་ཞེས་བྱ་བ་ཞིག་གི་བུ་སྐྱེས་ཚེ་ཤི་ནས། ཐེངས་གཅིག་བུ་ཞིག་སྐྱེས་པས་གསོས་སུ་རེ་ནས་མིང་བུ་མོར་བཏགས་ཟེར་བ་དེ། འོ་ད་བུ་སྐྱེས་ཚེ་གང་པོ་ཤི་འགྲོ་གི་ཡོད་རེད། ཉི་མ་གཅིག་སྤུ་གུ་སྐྱེས་ཡོང་དུས་སྒང་ལ་འོ་ད་གཅིག་བྱས་ན་ཐར་མདོག་ཁ་པོ་རེད། ཁོའི་མིང་ལ་བུ་ཡིན་ནའི་མིང་ལ་བུ་མོ་ཟེར་བཏགས་བཞག་མིང་ལ་བུ་མོ་ཟེར་བཏགས་བཞག་ཡིན་བུ་རེད་ད། ཁྱིམ་བདག་རྒྱ་མཚོར་ནོར་བུ་ལེན་དུ་ཕྱིན་པས་གྲུ་གཟིངས་ཞིག་སྟེ་ཤི། ཁྱིམ་བདག་ཨ་ཕ་དེ་ད་སྤུ་གུ་ད་སྐྱེས་པ་རེད་དེ། ཁྱིམ་བདག་ཁོ་རང་དེ་རྒྱ་མཚོ་ལ་ནོར་བུ་ལེན་ག་ཕྱིན་པ་རེད། རྒྱ་མཚོ་ལེན་ག་འགྲོ་དུས་སྒང་ལ་རྒྱ་མཚོའི་དཀྱིལ་ལ་གྲུ་གཟིངས་དེ་ཞིག་སྟེ་དེ་ཤི་སོང་བ་རེད་ཨ་ཕ་དེ། ཤི་ཚར་དུས་བུ་དེ་ཆེར་སྐྱེས་ནས་རང་གི་མ་ལ་ཕ་ཡི་རིགས་གང་ཡིན་དྲིས་པས། འོ་ད་སྤུ་གུ་ཆུང་ཆུང་ད་ཅིག་སྐྱེས་སོང་བུ་མོ་ཟེར་གྱི་བྱོས་པ། བུ་རེད་ད་ཡིན། མིང་ལ་བུ་མོ་ཟེར་བཏགས་རོགས། ད་ཁོ་ཡར་ཆེན་པོ་ཆགས་འགྲོ་དུས་སྒང་ལ་ངའི་ཨ་ཕའི་ལས་ཀ་ག་རེ་བྱེད་ཀྱི་རེད་ཨ་མ་ལ་སྐད་ཆ་དྲིས་པ་རེད། སྐད་ཆ་དྲིས་ཡོང་དུས་སྒང་ལ་དྲང་པོར་བརྗོད་ན་རྒྱ་མཚོར་སོང་གིས་དོགས་ནས། འབྲུ་ཚོང་བའི་རིགས་ཡིན་བྱས། ཨ་མ་དེ་གིས་ད་ངས་དྲང་པོ་ལ་ཁྱེད་རང་ཨ་ཕ་དེ་རྒྱ་མཚོ་ལ་ནོར་བུ་ལེན་ག་འགྲོ་གི་རེད་ལབ་སོང་ནས་ཡང་བསྐྱར་སྤུ་གུ་དེ་རྒྱ་མཚོ་ལ་ནོར་བུ་ལེན་ག་འགྲོ་གི་རེད། ཁོ་ཤི་འགྲོ་གི་རེད་བསམ་ནས་ཞེད་ནས་ཨ་མ་དེ་རྫུན་བཤད་པ་རེད། ཁྱེད་རང་གི་ཨ་ཕ་འབྲུ་ཚོང་མཁན་དེ་འདྲ་རེད་ལབ། འབྲུ་ཚོང་རྒྱག་མཁན་དེ་འདྲའི་རིགས། འོ་དེ་འདྲའི་རེད་ལབ་དུས་སྒང་ལ་དེས་ཀྱང་འབྲུ་ཚོང་བྱས་པས་ཉིན་རེ་བཞིན་ཀར་ཤ་པ་ཎི་བཞི་རེ་རྙེད་པས་མ་ལ་བསྙེན་བཀུར་བྱས་པ་ན། འོ་ད་བུ་དེས་འོ་ད་ངའི་ཨ་ཕ་འབྲུ་ཚོང་མཁན་དེ་འདྲ་ཡོད་ན་ང་ཡང་འབྲུ་ཚོང་ག་འགྲོ་གི་ཡིན། ཁོ་ཚོང་ཅིག་བརྒྱབ་བཞག་དུས་སྒང་ལ་ལམ་འགྲོ་ཞེ་པོ་རྒྱུག་སོང་བ་རེད། ལམ་འགྲོ་རྒྱུག་ཡོང་དུས་ཉི་མ་རེ་རེ་ལ་ཨ་མའི་མདུན་ལ་ཀར་ཤ་པ་ཎི་བཞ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 ི་ཁྱེར་ཡོང་གི་རེད། ཀར་ཤ་པ་ཎི་ཟེར་ན་འགྲེང་བུ་འདུག་ག་ང་ཚོ་འདི་རྩེད་མོ་རྩེ་དུས་སྒང་ཤོ་དེ་འདྲ་རྒྱབ་དུས་སྒང་འགྲེང་བུ་དཀར་པོ་ཞིག་མི་འདུག་འོ་དེ་འགྲེང་བུ་དེ་སྔས་མ་སངས་རྒྱས་ཞལ་བཞུགས་དུས་སྒང་ལ་དེ་པེ་ཤ་རེད། འགྲེང་བུ་རེ་ཟེར་དུས་སྒང་ལ་ཆེན་པོ་རེད་ད། དེང་སང་སྤུ་གུ་དེ་འབྲུ་ཚོང་ག་བུ་མོ་ཟེར་མཁན་དེ་བུ་དེ། དེ་ནི་ཁོ་འབྲུ་ཚོང་ཡར་མར་བྱེད་དུས་སྒང་ལ་ཉི་མ་རེ་རེ་ལ་ཀར་ཤ་པ་ཎི་བཞི་བཞི་ཨ་མ་ལ་སྤྲད་ཀྱི་ཡོད་རེད། ཁེ་བཟང་དེ་རེད་ད། ཁེ་བཟང་དེ་ཨ་མ་ལ་སྤྲད། དེ་ནས་ཨ་མ་ལ་དཔེ་མི་སྲིད་ཞབས་ཕྱི་ཡག་པོ་ཞུས། ཨ་མ་གི་ཁ་ལ་ཡག་པོ་ཉན་དེ་འདྲ་བྱེད་ཀྱི་ཡོད་རེད་སྤུ་གུ་དེ། བྱེད་དུས་སྒང་ལ་འབྲུ་ཚོང་བྱེད་པ་གཞན་རྣམས་ཀྱིས་ཁྱེད་འབྲུ་ཚོང་བྱེད་པའི་རིགས་མ་ཡིན་པས་འབྲུ་ཚོང་བྱེད་པ་མི་རིགས་སོ་ཟེར་ནས་བཀག་པ་ལས། ད་ཁོ་འབྲུ་ཚོང་བརྒྱབ་ཡོང་དུས་སྒང་ལ་ལམ་འགྲོ་ཞེ་དྲག་རྒྱུག་གི་ཡོད་རེད་བ། ལམ་འགྲོ་རྒྱུག་ཡོང་དུས་སྒང་ལ་འབྲུ་ཚོང་མཁན་གཞན་དག་དེ་ཚོ་དངོས་གནས་རང་འབྲུ་ཚོང་མཁན་གྱི་རིགས་ཅིག་ཡོད་རེད་བ། ཁོ་ཚོས་ཁོ་ལ་མིག་ཚ་བ་རེད། མིག་ཚ་ནས་ལམ་སང་ཁོ་རང་སྤུ་གུ་དེ་ལ་ལབ་ནས་ཁྱེད་རང་འབྲུ་ཚོང་མཁན་གྱི་རིགས་མ་རེད་ལབ་རེད། དེང་སང་ཁྱོད་རང་འབྲུ་བཙོང་ཆོག་གི་མ་རེད་ལབ། དེ་ལབ་དུས་སྒང་ལ་སྤུ་གུ་དེ་ཡང་ཁང་པ་ལ་ཚུར་ཡོང་སྟེ། ཁོང་སླར་འོངས་ནས་ཡང་མ་ལ་རིགས་གང་ཡིན་དྲིས་པས། ད་ཨ་མ་ལ་སྐད་ཆ་དྲིས་པ་རེད། དེ་འབྲུ་བཙོང་མཁན་རིགས་མ་རེད་ཟེར་གྱི་འདུག་ད་ངའི་ཨ་ཕའི་རིགས་ག་རེ་རེད་སྐད་ཆ་དྲིས་པ་རེད། ཡང་བསྐྱར། སྤོས་འཚོང་བའི་རིགས་ཡིན་ཟེར། ཨ་མས་ཀྱིས་ད་སྤོས་འཚོང་མཁན་རིགས་རེད་ལབ་སྟེ། ཡང་སྤོས་འཚོང་བྱས་པས་ཉིན་རེ་བཞིན་ཀར་ཤ་པ་ཎི་བརྒྱད་རེ་རྙེད་པ་ལ་མ་ལ་ཞབས་ཏོག་བྱས་ཟེར། ཡང་ཀར་ཤ་པ་ཎི་ཉི་མ་རེར་སྤོས་འཚོང་བརྒྱབ་ཡོང་དུས་སྒང་ཡང་ལམ་འགྲོ་ཞེ་པོ་རྒྱུག་གི་ཡོད་རེད། ཉི་མ་རེ་རེ་ལ་ཨ་མ་ལ་ཀར་ཤ་པ་ཎི་བརྒྱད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 ་སྤྲད་ཀྱི་ཡོད་རེད། ད་དུང་ལྡབ་ལྡབ་ཁེ་བཟང་རག་གི་ཡོད་རེད། ལམ་འགྲོ་རྒྱུག་གི་ཡོད་རེད། ཡང་སྤོས་འཚོང་རྣམས་ཀྱིས་བཀག་པས་གོས་འཚོང་བའི་རིགས་ཡིན་ཟེར་ནས་གོས་བཙོང་ཟེར། སྤོས་འཚོང་དེ་ཚོས་ལབ་ཚེ་ཁྱེད་རང་གི་རིགས་འདི་སྤོས་འཚོང་མཁན་རིགས་མ་རེད་ཁྱེད་རང་ཨ་ཕ། འོ་ཁྱེད་རང་གི་རིགས་ག་རེ་འདི་སྤོས་འཚོང་ཆོག་མ་རེད་ལབ་ཡོང་དུས་སྒང་ལ་ཡང་ཨ་མའི་མདུན་ལ་ཕྱིན་ཅིང་ངའི་ཨ་ཕའི་རིགས་ག་རེ་ཟེར་ལབ་དུས་སྒང་ལ། འོ་དེ་དུག་ལོག་བཙོང་མཁན་གོས་བཙོང་མཁན་རས་ཆ་བཙོང་མཁན་རེད་ལབ་སྟེ། གོས་བཙོང་བའི་རིགས་ཡིན་ཟེར་ནས་གོས་བཙོངས་པས་ཉིན་རེ་བཞིན་ཀར་ཤ་པ་ཎི་16་རེ་རྙེད་པས་མ་ལ་བྱིན། ཡང་ཉི་མ་རེ་རེ་ལ་གོས་བཙོང་ཡོང་དུས་སྒང་ལམ་འགྲོ་རྒྱུག་དུས་སྒང་ལ་ཉི་མ་རེ་རེ་ལ་ཨ་མ་ལ་ཀར་ཤ་པ་ཎི་16་16་16་16་སྤྲད་ཐུབ་ཀྱི་ཡོད་རེད། འོ་དེ་འདྲས་སྤྲད་ཡོང་དུས་ཡང་གོས་བཙོངས་པ་རྣམས་ཀྱིས་བཀག་པ་རིན་པོ་ཆེ་འཚོང་བའི་རིགས་ཡིན་ཟེར། འོ་གོས་བཙོང་མཁན་དེ་ཚོའི་མིག་ཚ། དེ་ཡང་ཁྱེད་རང་གི་རིགས་དེ་གོས་བཙོང་མཁན་མ་རེད་ལབ། དེ་ཁོ་ཨ་མ་མདུན་ལ་ཡོང་ག་རེ་རེད་ལབ་དུས་སྒང་ལ། རིན་པོ་ཆེ་འཚོང་མཁན་ང་ཚོ་ན་རྡོ་དེ་རྡོ་རྩ་ཆེ་པོ་དེ་འདྲས་འཚོང་མཁན་གསེར་དང་ནོར་གཡུ་དང་བྱུ་རུ་དང་དེ་འདྲས་འཚོང་མཁན་ཡིན་ལབ་རེད། དེ་ལབ་དུས་ཡང་ཁོས་དེ་ནང་བཞིན་ཚོང་བརྒྱབ་ཡོང་དུས་ཉིན་རེ་བཞིན་ཀར་ཤ་པ་ཎི་32་རེ་རྙེད་པ་ཡང་མ་ལ་བྱིན། ཡང་ཉི་མ་རེ་རེ་ལ་ཀར་ཤ་པ་ཎི་32་32་རེ་ཨ་མ་ལ་སྤྲད་ཀྱི་ཡོད་དེ། དེ་འདྲའི་ལམ་འགྲོ་རྒྱུག་ནི་ཁོ་དཔེ་མ་སྲིད་པའི་གར་སོང་རེད། ཡག་པོ་ཡོང་གི་ཨ་མ་ལ་ཡག་པོ་བྱེད་ཀྱི་ཡོད་དགོས། དེར་ཚོང་པ་གཞན་རྣམས་ཀྱིས་ཁྱེད་རྒྱ་མཚོ་ལ་ནོར་བུ་ལེན་པའི་རིགས་ཡིན་པས། ཁྱེད་རང་གི་རིགས་ཀྱི་ལས་གྱིས་ཤིག་ཟེར་བ་ད་གཞན་དག་དེ་ཚོ་རྩིག་པ་ཟ་ཡང་། ཁྱེད་རང་གི་ཨ་ཕ་དེ་རྒྱ་མཚོ་ལ་ནོར་བུ་ལེན་ག་འགྲོ་གི་རེད། དེང་སང་ཁྱེད་རང་ཨ་ཕ་ནང་བཞིན་རིགས་བྱས་འདི་འདྲའི་ནོར་བུ་ཅ་ལག་དེ་ནོར་བུའི་རིགས་དེ་འདྲ་བཙོང་ཆོག་གི་མ་རེད་ལབ། ཁོང་ཁྱིམ་དུ་འོངས་ནས་མ་ལ་ང་རང་ནོར་བུ་ལེན་པའི་རིགས་ཡིན་པར་འདུག་པས། ད་མ་ལ་སྐད་ཅིག་ནས་འོ་ད་གཞི་ནས་ལབ་རེད། འོ་ད་ང་ནོར་བུ་ལེན་ག་འགྲོ་མཁན་གྱི་རིགས་དེ་འདྲ་རེད་འདུག་བ། ངའི་ཨ་ཕ། དེ་ཡིན་དུས་གང་ལ་རྒྱ་མཚོ་ཆེན་པོར་ནོར་བུ་ལེན་དུ་འགྲོ་བ་ཡིན་ཟེར། ད་ང་རྒྱ་མཚོ་ལ་ནོར་བུ་ལེན་ག་འགྲོ་གི་ཡིན་ལབ་པར་སྤུ་གུ་དེ། དེ་ལབ་ཡོང་དུས་གང་མ་ན་རེ། ཁྱོད་ནོར་བུ་ལེན་པའི་རིགས་ཡིན་ཀྱང་ཁྱོད་ཀྱི་ཕ་དང་མེས་པོ་ལ་སོགས་པ་ཐམས་ཅད་རྒྱ་མཚོར་ནོར་བུ་ལེན་དུ་ཕྱིན་ནས་ཤི་བ་ཡིན་པས། འོ་ད་ཁྱེད་རང་བདེན་པ་རེད། ད་ཁྱེད་རང་གི་རིགས་དེ་ཨ་ཕའི་རིགས་དེ་ནོར་བུ་རྒྱ་མཚོ་ལ་ནོར་བུ་ལེན་ག་འགྲོ་མཁན་དེ་འདྲ་རེད། ཁྱེད་རང་གི་ཨ་ཕ་ཤི་སོང་ན་ཨ་ཕའི་ཨ་ཕ་ཨ་ཕའི་ཨ་ཕ་སྤོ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 ་དང་ཚང་མ་ནོར་བུ་ལེན་ག་འགྲོ་ནས་ཤི་ཚར་རེད། ད་ཁྱེད་རང་གིས་ནོར་བུ་ལེན་ག་འགྲོ་སོང་ན་རྒྱ་མཚོ་ལ་ཤི་འགྲོ་གི་རེད། དེ་ཡིན་ཙང་ངས་རྫུན་བཤད་པ་ཡིན་ཟེར་གི་རེད། ད་ཨ་མས་འདི་རེད། ད་དོན་དག་འདི་རེད། རྒྱ་མཚོར་ནོར་བུ་ལེན་དུ་ཕྱིན་ནས་ཤི་བ་ཡིན་པས་ཁྱོད་ཀྱང་སོང་ན་འཆིར་འོང་བས་མ་འགྲོ་བར་སྡོད། འདིར་སྡོད་ལ་ཚོང་གྱིས། ཚོང་གྱིས་བྱས་ཀྱང་། ད་ཁྱེད་རང་གིས་ནོར་བུ་ལེན་ག་འགྲོ་ན་ཁྱེད་རང་ཤི་གི་རེད། དེ་ཡིན་ཙང་རྒྱ་མཚོ་ལ་མ་འགྲོ། ཁྱེད་རང་འདི་འདྲ་ཚོང་བརྒྱབ་ན་འགྲིག་གི་རེད་བ་ཟེར་ལབ་ཨ་མ་ལ། ཨ་མས་གིས་ལབ་རེད། ཁོ་ཉན་དུ་མ་བཏུབ་པར་མ་དོར་རྒྱ་མཚོར་འགྲོ་བའི་ཆོས་ཐམས་ཅད་སྟ་གོན་བྱས། ཨ་དེ་རེད། ད་ཁོ་ཨ་མས་ལབ་པ་དེ་ཁོས་མ་ཉན་པར་ད་ཕྱིན་ནས། ད་ཁོ་རྒྱ་མཚོ་ལ་ནོར་བུ་ལེན་ག་འགྲོ་གི་ཡིན། རྒྱ་མཚོ་ལ་ནོར་བུ་ལེན་ག་འགྲོ་དུས་གང་ལ་ཅ་ལག་ག་རེ་དགོས་ཀྱི་ཐག་པ་དང་དེ་ནི་ག་རེ་དགོས་པ་དེ་གའི་ཚང་མ་གྲ་སྒྲིག་བྱས་པ་དགོས། འགྲོ་བའི་ཚེ་མས་གཏོང་མ་ཕོད་པར་བུའི་གོས་ཀྱི་མཐའ་མ་ནས་བཟུང་སྟེ། མཐའ་ནས་བཟུང་སྟེ་ངུས་པས། བུ་ཁྲོས་ཏེ། ང་རང་རྒྱ་མཚོར་འགྲོ་བ་ལ་ཁྱོད་ཀྱིས་བཀྲ་མི་ཤིས་པ་བྱས་ཏེ་ངུ་བ་ཟེར་ནས་མ་ཡི་མགོ་ལ་རྡོག་པས་བསྣུན་ནས་སོང་བས་རྒྱ་མཚོར་གྲུ་གཟིངས་ཞིག་སྟེ་ཁོང་ཐམས་ཅད་ཆུར་བྱིང་སྟེ་ཕལ་ཆེར་ཤི། ད་རྒྱ་མཚོ་ལ་ནོར་བུ་ལེན་ག་འགྲོ་དུས་འགྲོ་གིན་ཟེར་དུས་གང་ཨ་མས་ཀྱིས་དེ་ནི་སྤུ་གུ་གི་དུག་ལོག་དེ་ནི་ཟིན། རྐང་པའི་གི་ད་དུག་ལོག་དེ་འདྲ་ཡོད་རེད། དུག་ལོག་དེ་ཟིན། དེ་ནི་ཁྱོད་མ་འགྲོ་རོགས་བྱེད། ད་ཁྱོད་འགྲོ་སོང་ན་ཁྱེད་རང་ཨ་ཕ་དེ་འདྲ་ཤི་བ་རེད། སྤོ་སྤོ་ཤི་སོང་བ་རེད། ད་ཁྱེད་རང་ཤི་འགྲོ་གི་རེད། དེ་ང་གཅིག་པོ་ལྷག་འགྲོ་གི་རེད། ཁྱེད་མ་འགྲོ་ཟེར་ཨ་མ་ངུ་བ་རེད། ངུ་དུས་གང་ལ་བུ་དེ་ཚིག་པ་ཞེ་པོ་ཟ། ད་ང་ནོར་བུ་ལེན་ག་འགྲོ་དུས་གང་ལ་ཁྱོད་ངུ་ནས་ང་ལ་བཀྲ་མ་ཤིས་པ་དེ་འདྲ་བྱས་ན་ཨ་མའི་མགོ་ལ་རྡོག་རྡོག་གཞུས་པ་རེད། ཨ་མའི་མགོ་ལ་རྡོག་རྡོག་གཞུས་ཏེ་ཁོ་རྒྱ་མཚོ་ལ་ནོར་བུ་ལེན་ག་ཕྱིན་པ་རེད། ནོར་བུ་ལེན་ག་འགྲོ་དུས་གང་ལ་རྒྱ་མཚོ་ལ་ནོར་བུ་ཡང་དེ་རྒྱ་མཚོའི་ནང་ལ་གྲུ་གཟིངས་དེ་ཞིག་སོང་། ཆུའི་ནང་ལ་མར་ལྷུང་སོང་རེད། ཆུ་ནང་ལ་ལྷུང་འོང་དུས་གཞན་ཕལ་ཆེར་མི་མང་ཆེ་བ་བསད་སོང་། ད་ཁོ་མ་ཤི་བ་དང་། ཁོ་མ་ཤི་བ་དང་། ཐམས་ཅད་ཆུར་བྱིང་སྟེ་ཕལ་ཆེར་ཤི། ཁོས་ཤིང་ལེབ་ཅིག་ལ་འཇུས་པས་རྒྱ་མཚོའི་གླིང་ཞིག་ཏུ་ཐོན། ཁོ་རྒྱ་དེ་ཤིང་ལེབ་དེ་ཅིག་ག་ལ་ལག་པ་དེ་འདྲས་ཟིན་ཏེ་ཕར་ཆུ་དེ་འཐེན་ཡོང་དུས་ག་ལ་རྒྱ་མཚོའི་གླིང་ཞིག་ལ་སླེབས་སོང་། ཆུང་ཆུང་ཨའི་ལེན་ཅིག་ལ་སླེབས་སོང་། ཕ་གིར་སླེབས་ཡོང་དུས་ག་ལ་དེར་དགའ་བ་ཞེས་བྱ་བའི་གྲོང་། རིན་པོ་ཆེའི་ཁང་པ་མཛེས་ཤིང་ཡིད་དུ་འོང་བར་ཕྱིན་པས། འོ་ཕ་གི་ལ་དགའ་བ་ཟེར་མཁན་དེ་ས་ཆ་དེ་མིང་རེད་ད། གླིང་དཔེ་མི་སྲིད་སྙིང་རྗེ་པོ་དང་ནོར་བུ་གི་ཅ་ལག་དེ་འདྲ་མང་པོ་ཡོད་དེ་འགས། འོ་དེ་འདྲ་ཅིག་གླིང་ཅིག་ནང་སླེབས་ནས་ཁོང་ཕ་གི་དཔེ་ས་ཆ་དེ་ཚོ་སྐྱིད་པོ་ཞེ་པོ་ཡོད་ས་ཅིག་ལ་སླེབས་སོང་བ། མཛེས་སྡུག་གི་ལྷ་མོ་ཞིག་བྱུང་། དེའི་སྐབས་དེ་བུ་མོ་དཔེ་མི་སྲིད་མཛེས། ཤིན་ཏུ་ནས་མཛེས་པོ་ཡོད་དེ་འགས་བུ་མོ་ལྷ་ཡི་བུ་མོ་གསུམ། བུ་མོ་བཞི་སླེབས་སོང་། བུ་མོ་བཞི་སླེབས་ནས་དར་ཟབ་འབོལ་བརྩེགས་ཀྱི་གདན་སྟེང་དཀར་གསུམ་མངར་གསུམ་གྱི་མཆོད་པ་ཕུལ་ཏེ་འགྲོ་བར་བརྩོན་པ་ན་ཁྱོད་ལྷོ་ཕྱོགས་སུ་མ་འགྲོ་ཞིག་འོ་དེ་ད་བུ་མོ་བཞི་ལྷ་ཡི་བུ་མོ་བཞི་སླེབས། དེ་ནས་དེ་གདན་དེ་ཚོ་དཔེ་མི་སྲིད་ཡག་པོ་དེ་འདྲ་རིན་པོ་ཆེའི་ཅ་ལག་དེ་འདྲ་མང་པོ་ཅ་ལག་རྫིག་པོ་དེ་འདྲ་ཕུལ། ཟ་ཡས་བཏུང་ཡས་དེ་ཚོ་དཔེ་མི་སྲིད་ཡག་པོ་ཕུལ། ད་ཁྱེད་རང་འདིར་བཞུགས་ཟེར་ལབ་དུས་གང་ལ། སྤུ་གུ་དེ་ད་འགྲོ་འགྲོ་ད་ང་འགྲོ་འགྲོ་རན་སོང་ཟེར་དུས་གང་ལ། དེ་ནས་བུ་མོ་བཞི་དེ་ལབ་པ་རེད། ད་ཁྱེད་རང་ད་མ་འགྲོ་བསྡད་བསྡད། གལ་ཏེ་འགྲོ་རང་འགྲོ་གི་ཡིན་ན་ལྷོ་ཕྱོགས་ངོས་ལ་མ་འགྲོ་ཨ་ཟེར་བ་དེ་ལྷོ་ཕྱོགས་ལ། ཁྱེད་རང་མ་འགྲོ་ཟེར་བསྡད་བསྡད་ན་ཡག་པོ་ཡོད་རེད་ཟེར། བུ་མོ་བཞི་དེ་རོགས་པ་བྱས་དཔེ་ཞལ་ལག་དེ་ཚོ་ཡག་པོ་སྤྲད་ཀྱི་ཡོད་རེད། དཔེ་མི་སྲིད་སྐྱིད་པོ་བྱས་ནས་བཞག་གི་ཡོད་རེད། རེད་དེ། དེ་སྤུ་གུ་དེ་ཡང་འགྲོ་གི་ཡིན་ཟེར། ཟས་དཀར་གསུམ་མངར་གསུམ་གྱི་མཆོད་པ་ཕུལ་ཏེ་འགྲོ་བར་བརྩོན་པ་ན་ཁྱོད་ལྷོ་ཕྱོགས་སུ་མ་འགྲོ་ཞིག་ལྷོ་ཕྱོགས་ངོས་ལ་ཁྱོད་རང་མ་ཕེབས་རོགས་གནང་ཟེར། ཉེས་པ་ཆེན་པོ་འབྱུང་ཉེན་ཡོད་ཟེར། ལྷོ་ཕྱོགས་ལ་ཕྱིན་སོང་ན་དཔེ་མི་སྲིད་ཉེན་ཁ་ཚ་པོ་ཡོད་རེད་ཟེར། ལབ་པ་རེད་བུ་མོ་བཞི་དེ། དེ་ལབ་ཀྱང་ཁོས་མ་ཉན་པར་ཕྱིན་པས། ཡང་དེ་མ་ཉན་ནས་ཁོ་ཕྱིན་པ་རེད། དགའ་བ་ཅན་ཞེས་བྱ་བའི་གྲོང་སྔར་བས་མཛེས་པར་སླེབས། ཡང་དགའ་བ་ཅན་ཟེར་མཁན་གྱི་གྲོང་དེ་གླིང་གཅིག་ལ་སླེབས་སོང་ཡང་། ཁ་སང་དེ་ལས་གླིང་དེ་ལས་རྫིག་རྫིག་ཅིག་ཡག་ག་ཅིག་དེ་ལས་སྙིང་རྗེ་པོ་ཅིག་ཡང་ཕ་གི་སླེབས་ཡོང་དུས་གང་ལ་མཛེས་སྡུག་གི་བུ་མོ་བརྒྱད་ཀྱིས་སྔར་ལྟར་ཞབས་ཏོག་བྱས། ཡང་བུ་མོ་བརྒྱད་དཔེ་མི་སྲིད་བུ་མོ་ཡིད་དུ་འོང་བ་དེ་འདྲའི་ལྷ་ཡི་བུ་མོ་འདྲ་པོ་དེ་འདྲའི་བརྒྱད་སླེབས་སོང་། བརྒྱད་སླེབས་ནས་ཁོ་ལ་ཟ་ཡ་འཐུང་ཡ་ཟས་མངར་གསུམ་མངར་གསུམ་དཔེ་མི་སྲིད་པའི་ཞབས་ཏོག་ཡག་པོ་ཞུས་ནས་བསྡད་བསྡད། ད་ཁོ་བསྡད་པའི་རིང་ལ་དཔེ་མི་སྲིད་སྐྱིད་པོ་བྱུང་བ་རེད། ཡང་ཁོ་འགྲོ་འགྲོ་ཡོད་དུས་གང་ལ་དེའི་སྐབས་དེ་ལྷོ་ཕྱོགས་སུ་མ་འགྲོ་ཞིག་ཉེས་པ་འབྱུང་ངོ་ཟེར་ཡང་མ་ཉན་པར་ཕྱིན་པས། ད་ལྷོ་ཕྱོགས་སུ་མ་འགྲོ་རོགས་གནང་ཟེར་ལབ་རེད། ལྷོ་ཕྱོགས་སུ་ཕྱིན་སོང་ན་ཁྱེད་རང་ཉེན་ཁ་ཚ་པོ་ཡོད་རེད། ད་བར་ཆད་ཡོད་རེད་ཟེར་ལབ་དུས་ཡང་མ་ཉན་པ་རེད། ཡང་འགྲོ་བཞག་དུས་གང་ལ་ར་རོ་ཞེས་བྱ་བའི་གྲོང་སྔར་བས་ཀྱང་ཕུན་སུམ་ཚོགས་པར་སླེབས། ར་རོ་ཟེར་ད་ས་ཆ་གཅིག་མིང་རེད་དེ། གླིང་གཅིག་མིང་རེད། འོ་ཡང་དེ་སླེབས་སོང་རེད། ཡང་ཕ་གི་སླེབས་ཡོང་དུས་གང་ལ་ཕ་གི་ལ་ཡང་དེ་ག་ཚོད་གླིང་འདི་དཔེ་མི་སྲིད་སྐྱིད་པོ་ཅིག་ལ་མཛེས་སྡུག་གི་ལྷ་མོ་16་གིས་བསུས་ནས་ཞབས་ཏོག་བྱས་ཏེ་ལྷོ་ཕྱོགས་སུ་མ་འགྲོ་ཞིག་ཉེས་པ་ཆེན་པོ་འབྱུང་ངོ་ཟེར། ད་མཛེས་སྡུག་གི་བུ་མོ་16་ད་32་མ་རེད། འོ་16་གིས་བསུས་ནས་ད། ལྷ་ཡི་བུ་མོ་ཅན་16་ཙམ་གྱིས་ཁོང་ཡར་ཕེབས་བསུ་དང་བཅས་པ་ཞུས་ཏེ་ཟ་ཡས་བཏུང་ཡས་བསྡད་ས་དེ་ཚོ་དཔེ་མི་སྲིད། ཁོང་ཚོའི་བུ་མོ་དེ་ཚོ་ཞབས་ཕྱི་ཞུས་ནས་དཔེ་ཡག་པོ་བྱས་ནས་བཞག་པ་རེད། རེད་དེ་ཁོས་ཡང་འགྲོ་ག་འགྲོ་འགྲོ་ཡོད་དུས་གང་ལ་དེ་ཡང་བུ་མོ་དེ་ཚོས་ག་ལབ་པ་རེད། ལྷོ་ཕྱོགས་སུ་མ་འགྲོ་ཞིག་ལྷོ་ཕྱོགས་སུ་འགྲོ་སོང་ན་ཉེན་ཁ་ཚ་པོ་ཡོད་རེད་ད་ཟེར་ལབ་པ་རེད། དེ་ལབ་དུས་ཡང་ཁོས་མ་ཉན་པ་རེད། ཡང་ཕྱིན་པས། མཁར་དཀར་པོ་རྩེ་མོ་དགུང་ལ་རེག་པ་ཞིག་མཁར་དཀར་པོ་ཟེར་ནས་ཁང་པ་དཀར་པོ། དེའི་རྩེ་དེ་བར་སྣང་ཐོག་ལ་ནམ་མཁའ་ལ་རེག་པ་དེ་འདྲའི་དཔེ་མི་སྲིད་མཐོ་པོ། རྫིག་པོ་ཞེ་པོ་ཅིག་ལྷ་ཡི་ཕོ་བྲང་ལྟ་བུ་ཞིག་འོ་དེ་འདྲའི་དཀར་པོ་དགུང་ལ་རེག་པ་ཞིག་འདུག་པ་བླ་མ་ཚངས་པའི་མཁར་ཞེས་བྱ་བ། ས་ཆ་དེ་མིང་བླ་མ་ཚངས་པའི་མཁར། འོ་ད་དེ། ཕོ་བྲང་དེའི་མིང་རེད། འོ་དེ་སླེབས་སོང་། དེར་ཕྱིན་པས་མཛེས་སྡུག་གི་ལྷ་མོ་32་ཀྱིས་བསུས་ནས་དར་ཟབ་འབོལ་བརྩེགས་ཀྱི་གདན་བཏིངས། འོ་དེ་ལྷ་ཡི་བུ་མོ་32། ཡང་ཁོང་ཕེབས་བསུ་དང་བཅས་པ་ཡར་ཞུས། དེ་ནས་ཡ་གི་གདན་ས་དེ་ཚོ་སོ་ཕག་ཟེར་རྫིག་པོ་ཞེ་པོ་ཅིག་སྒང་ལ་བཞག་དེ་ནས་ཞལ་ཟས་དཀར་གསུམ་མངར་གསུམ་ལ་སོགས་རྒྱལ་སྲིད་ལེའུ་18་དེ་འདྲའི་ཕུལ་ནས་སྐྱིད་པོ་ཅིག་བཞག་པ་རེད། དཀར་གསུམ་མངར་གསུམ་གྱི་མཆོད་པ་ཕུལ་ཏེ་འདིར་སྡོད་ཟེར་ཡང་ཁོང་འགྲོ་འདོད་པ་ཞིག་བྱུང་ནས་འགྲོ་བར་རྩོམ་པ་ན། ད་འདིར་བཞུགས་ཟེར་ལབ་དུས་ཁོས་ཉན་གྱི་ཡོད་མ་རེད། ཡང་ང་འགྲོ་གི་ཡིན་ཟེར་ཡོད་རེད། དེ་ལབ་དུས་ཡང་བསྐྱར་བུ་མོ་32། ལྷ་ཡི་བུ་མོ་32་དེ་ཁྱོད་ཅི་ནས་ཀྱང་འགྲོ་ཡང་ལྷོ་ཕྱོགས་སུ་མ་འགྲོ་ཞིག་ཉེས་པ་བྱུང་ངོ་ཟེར། གལ་ཏེ་འགྲོ་ར་འགྲོ་བ་ཡིན་ན་དེ་ལྷོ་ཕྱོགས་སུ་མ་འགྲོ། གཞན་ནུབ་ཕྱོགས་དང་བྱང་ཕྱོགས་དང་ཤར་ཕྱོགས་དེ་བར་འགྲོ་ནས་ཁྱད་ཡོད་མ་རེད། ལྷོ་ཕྱོགས་སུ་མ་འགྲོ་ཞིག་ལབ། ཡང་ཁོ་དེ་ཡང་མ་ཉན་པ་ཞིག་འོན་ཀྱང་ལྷོ་ཕྱོགས་སུ་འགྲོ་འདོད་པ་ཞིག་བྱུང་ཕྱིན་པས། ཡང་ལྷོ་ཕྱོགས་སུ་འགྲོ་བསམ་གྱིས་ལྷོ་ཕྱོགས་སུ་ཕྱིན་པར་ཡང་བསྐྱར། དེ་འགྲོ་ནས་ལྕགས་ཀྱི་མཁར་དགུ་ལ་རེག་པ་ཞིག་གི་སྒོ་དྲུང་དུ་སླེབས། འོ་ད་ལྕགས་ཀྱི་མཁར། ལྕགས་ཀྱི་ཁང་པ་ཆེན་པོ། ཐོག་བརྩེགས་དགུ་ཙམ་ཅིག་ཡོད་དེ་འདྲའི་ཆེན་པོ་ཞེ་པོ་ཅིག་འོ་དགུང་ལ། ཡ་བར་སྣང་ཐོག་ལ་ཡ་རེག་པ་ལྟ་བུ་ཅིག་དེ་འདྲས་ཡོད་དེ་འདྲའི་ཁང་པ་སྒོ་ཅིག་དྲུང་མདུན་དེ་སླེབས་སོང་རེད། མི་ནག་པོ་མིག་དམར་དམར་འཇིགས་སྐྱེ་བ་ལག་ན་ལྕགས་ཀྱི་དབྱུག་པ་རིང་པོ་ཞིག་ཐོགས་པ་ཞིག་འདུག་པ་ལ། ད་མི་ནག་པོ། མིག་དེ་ཚོ་དམར་འཇིགས་སྐྱེ་བ་ཟེར་དུས་སྒང་ལ་ཞེད་སྣང་ཚ་པོ་ཞེ་པོ་ཅིག་ཡོད་དེ་ད་ལྟ་ར་ཟ་འཕྲོ་ཡོད་དེ་འདྲའི་ལག་པ་ལ་ལྕགས་ཀྱི་ཐོ་བ་དེ་འདྲ་ཆེན་པོ་ཅིག་འཁྱེར་ཡོང་གི་དབྱུག་པ་རིང་པོ་ཅིག་ཐོགས་པ་ཞིག་འདུག་པ་ལ། མཁར་འདིར་ནང་ན་ཅི་ཡོད་པ་ཡིན་དྲིས་པས་ཟེར། འོ་ད་འདི་ཁོང་གིས་སྐད་ཆ་དྲིས་པ་རེད། མཁར་འདི་ནང་ལ་ག་རེ་ཡོད། ད་ཁ་སང་བུ་མོ་དེ་ཚོས་བསུ་བ་དང་བཅས་པ་ཡར་ཕེབས་རོགས་གནང་ཟེར་གྱི་ཡོད་རུང་། ད་རེས་ཁོང་ཕེབས་བསུ་ཞུ་གི་ཡོད་མ་རེད། ད་མི་འདི་པ་ཞེད་སྣང་ཚ་པོ་ཞེ་པོ་ཅིག་སྒོའི་འགྲམ་དེ་སྒོ་སྲུང་ཅིག་བསྡད་བསྡད་ཡོད་རེད། ད་ཁང་པ་འདི་ནང་ལ་ག་རེ་ཡོད་རེད་སྐད་ཆ་དྲིས་པ་རེད། ཅི་ཡང་མ་སྨྲ་བར་འདུག་ད་ལྟ་མི་ཞེད་སྣང་ཚ་པོ་དེ་ལན་རྒྱག་གི་ཡོད་མ་རེད། དྲུང་དུ་ཕྱིན་པས་དེ་འདྲ་བ་མང་པོ་འདུག་ཁོ་མདུན་ལ་ཕར་འགྲོ་དུས་སྒང་ལ་དེ་ནང་བཞིན་མི་ཞེད་སྣང་ཚ་པོ་ལྕགས་ཀྱི་དེ་ནི་མི་འདྲ་པོ་དེ་མིག་དེ་ཚོ་ཕོར་གོང་ཚོ་དམར་པོ་ཞེད་སྣང་ཚ་པོ་ཡོད་དེ་འདྲའི་འོ་དེ་འདྲའི་མི་མང་པོ་ཞེ་པོ་ཅིག་ཡོད་ས་ཅིག་ལ་སླེབས་སོང་། དེ་དག་མཐོང་བ་ན་ཁོང་ཟ་ཟིང་སྤུ་ཟིང་བྱེད་པ། ཁོང་ཤ་ཟིང་སྤུ་ཟིང་བྱེད་ཅིང་ཉན་པ་ན་ཉེས་པ་འབྱུང་ཞེས་པ་དེ་འདི་ཡིན་པར་འདུག་དགོངས་པ་བཞིན་མཁར་དེའི་ནང་དུ་ཕྱིན་པས། ད་འདི་ལ་དུ་ཁོང་འདི་མི་དེ་ཚོའི་མདུན་ལ་ཕར་འགྲོ་ཡོང་དུས་ཕ་གི་འདི་ནང་བཞིན་ཁོ་འདྲ་པོ་དེ་ནི་ཞེད་སྣང་ཚ་པོ་མི་ནག་པོ་ལྕགས་ཀྱི་མི་ནག་པོ་མིག་གི་གློག་ལྟ་བུ་དེ་དམར་པོ་ཞེད་སྣང་ཚ་པོ་དེ་འདྲ་ཡོད་དེ་འདྲའི། འོ་དེ་འདྲའི་མི་མང་པོ་ཞེ་པོ་ཅིག་ཁོང་མཐོང་བ་ཙམ་གྱིས་ད་རྩེ་སིང་རྩེ་སིང་བྱེད་ཀྱི་ཡོད་རེད། ཁོ་སྤུ་གུ་དེ། དེ་བསམ་བློ་བཏང་ནས་འོ་ད་ཕྱིན་ཁ་སང་བུ་མོ་དེ་ཚོ་གིས་ལྷོ་ཕྱོགས་ངོས་ལ་མ་འགྲོ་ཉེས་པ་ཡོད་ཟེར་གྱི་འདུག་ཉེས་པ་དེ་ཕལ་ཆེར་འདི་ཡིན་ས་རེད་བསམ་པར་ད་ཁོས། ཡིན་ནའི་ཁང་པ་དེ་ནང་ལ་ཡར་ཕྱིན་པར་ད་ལས་ཀྱི་དབང་གིས་ཡར་དེད་འགྲོ་གི་ཡོད་རེད་ད། འདི་ནང་ལ་ཕྱིན་པར། མི་ཞིག་གི་མགོ་ལ་ལྕགས་ཀྱི་འཁོར་ལོ་ཞིག་བསྐོར་ཏེ་ཀླད་པ་སྐྱ་ཐལ་ཐལ་གཏོར་གྱིན་འདུག་འོ་ད་ཡ་གི་ནང་ལོགས་ལ་མི་གཅིག་ཕ་གི་བསྡད་ནས་ཁོས་གི་མི་གཅིག་ཡར་ལངས་ཏེ་དེ་གི་ཡར་དེ་འདྲའི་ཡར་ལངས་བསྡད་ཡོད་ན་ལྕགས་ཀྱི་འཁོར་ལོ་ཞིག་དེ་འདྲའི་བསྐོར་ཡོང་གི་རེད། བསྐོར་ཡོང་དུས་ག་ན་ཁོའི་མགོ་དེ་ནང་ལ་ཀླད་པ་ཡོད་རེད། ཀླད་པ་ད་སྐྱ་ཐལ་ཐལ་གཏོར་ནས་ད་ག་རང་ཉེས་པ་ལ་མི་ཤི་ནི་ཤི་གི་ཡོད་མ་རེད་དོ། འོ་དེ་འདྲའི་ཉེས་པ་བཏང་མཁན་ཅིག་ཁོས་མཐོང་སོང་ད་དེ། མི་ཞིག་ཕ་གིས་ཉེས་པ་བཏང་། ཁྱོད་ལས་ཅི་བྱས་པ་ཡིན་དྲིས་པས། ད་ཁོས་སྐད་ཆ་དྲིས་པ་རེད། ད་ལ་བུ་དེ་གིས་ཁྱེད་རང་གིས་འདི་འདྲའི་ཕ་མགོ་ལ་ཕ་འཁོར་ལོ་དེ་འདྲའི་ཁོ་ཀླད་པ་དེ་ཚོ་སྐྱ་ཐལ་ཐལ་ཕྱི་ལོགས་ལ་ཕ་འཐོར་འགྲོ་གི་འདུག་ཁྱེད་རང་གིས་ལས་ག་རེ་བྱས་ཡིན་པ་སྐད་ཆ་དྲིས་པ་རེད། ང་མ་ཡི་མགོ་ལ་རྡོག་པ་བསྣུན་པའི་རྣམ་སྨིན་མྱོང་བ་ཡིན་ཟེར། ངའི་ཨ་མའི་གི་མགོ་ལ་ངས་གི་རྡོག་རྒྱག་གཞུས་པ་རེད། དེའི་རྣམ་པར་སྨིན་པ་ངས་མྱོང་གི་ཡོད་ལབ་པ་རེད། ད་དེ་ལབ་དུས་གང་ད་གཞི་ནས་ཁོ་དྲན། ཁོ་རང་གི་ཨ་མ་ལ་ཨ་མའི་མགོ་ལ་རྡོག་པོ་གཞུས་རོ། ཨོ་དེ་ཁོས་དྲན་སོང་རེད། ཁྱོད་བླ་མ་ཚངས་པའི་མཁར་གྱི་བདེ་སྐྱིད་དེ་ལ་ལོངས་སྤྱོད་ནས་མི་འདུག་པར་འདིར་འདུག་འདིར་སྡུག་བསྔལ་ཉོ་རུ་ཅི་ཕྱིར་འོང་བ་ཡིན་ཟེར་རོ། ཁྱེད་རང་ཁ་སང་ཕ་གའི་བུ་མོ་32། ལྷ་ཡི་བུ་མོ་32། བླ་མ་ཚངས་པའི་མཁར་ཟེར་མཁན་དེ་དཔེ་མ་སྲིད་སྐྱིད་པོ་ཅིག་ཡོད་རེད། དེ་ལ་མ་བསྡད་པ་བྱས་འདིར་སྡུག་པོ་ཉོ་མཁན་ག་རེ་བྱས་ནས་ཡོང་བ་ཡིན་སྐད་ཆ་ལབ་པ་རེད་ཁོས། འོ་ན་ང་ཡང་འདིར་ལས་ཀྱིས་ཁྲིད་པ་ཡིན་འདྲ་དགོངས་པ་དེ་ཁོས། འོ་ད་འོ་ན་ང་ཡང་དེ་ལ་ཡོང་ཡ་འདུག་ང་འགྲོ་འདོད་རེ་ཤུགས་ཆེ་གི་འདུག་ཏན་ཏན་ངས་ཀྱི་ལས་ཀྱི་དབང་གིས་འདིར་ཁྲིད་པ་ཡིན་ས་རེད། གང་ཡིན་ཟེར་ན་ངའི་ཨ་མའི་སྐོར་ལ་ངས་རྡོག་རྡོག་ཞུས་པ་ཡིན་བསམ་པར་ད་ཁོ་གི་བུ་དེ། དེ་མ་ཐག་ནམ་མཁའ་ནས་གང་བཅིངས་པ་དེ་གྲོལ་བར་གྱུར་ཅིག་དགོངས་པས་ས། དེ་མ་ཐག་ནམ་མཁའ་ནས་ས། གང་བཅིངས་པ་དེ་གྲོལ་བར་གྱུར་ཅིག་གང་གྲོལ་བ་དེ་ཉིད་བཅིངས་པར་གྱུར་ཅིག་ཟེར་བའི་སྒྲ་གྲགས་ཏེ། འཁོར་ལོ་ཁོང་གི་དབུ་ཐོག་ཏུ་འཁོར་ནས་སྔར་ལྟར་ཀླད་པ་སྐྱ་ཐལ་ཐལ་གཏོར་ཞིང་ན་ཚ་དང་སྡུག་བསྔལ་དྲག་པོ་བཟོད་དཀའ་བས་བྱུང་། འོ་ད་ཁོང་གིས་དེ་བསམ་བློ་འཁོར་ནས་ཡ་ང་ཡང་དེ་ལས་ཀྱི་དབང་གིས་དེ་ཁྲིད་པ་ཡིན་ས་རེད། གང་ཡིན་ཟེར་ན་ཁོ་ཕ་གི་ལ་སྡུག་པོ་མྱངས་ཡས་དེ་ཁོ་རང་གི་ཨ་མའི་སྐོར་ལ་རྡོག་པོ་ཞུས་པ་ཡིན་སྲིད་ཀྱི་འདུག་དེ་ཙང་ང་ཡིས་དེ་ནང་བཞིན་ཞུས། ངས་ཀྱི་ཨ་མའི་སྐོར་ལ་རྡོག་རྡོག་ཞུས་པ་ཡིན། རྒྱུ་མཚན་དེ་ཡིན་ཕྱིན་ང་ཡང་ཏན་ཏན་ལས་ཀྱི་དབང་གིས་བྱས་ནས་དེ་ཡོང་བ་ཡིན་ས་རེད་བསམ་ནས་འདི་བསམ་བློ་འཁོར་གི་འཁོར་གི་ལ་བར་སྣང་ནས་སྒྲ་ཅིག་གྲགས་སོང་རེད། ཕ་གིའི་དེ་འདྲ་སྡུག་པོ་མྱངས་མཁན་དེ་ཚོ་ཐར་བར་གྱུར་ཅིག་སྡུག་པོ་མ་མྱངས་མཁན་དེ་འདྲས་ནི་ཁོ་སྡུག་པོ་མྱོང་བར་ཤོག་ཅིག་ལབ་ཡོད་ནི། ལམ་སང་དེ་འདྲ་བུ་དེ་གི་བུ་མོ་ཟེར་མཁན་བུ་ཅིག་ཡོད་པ། ཁོའི་མིང་ལ་བུ་མོ་ཟེར་གི་རེད་བ། ཁོའི་མགོ་དེ་ལ་ལམ་སང་སྐྱེས་པ་དེ་ཀླད་པ་དེ་སྐྱ་ཐལ་ཐལ་ཐལ་ཕྱི་ལོགས་གཏོར་ཡས་འཁོར་ལོ་དེ་ཁོའི་མགོའི་སྒང་ལ་འཁོར་སོང་བ་དེ། འཁོར་ཡོང་དུས་སྒང་ལ་དེ་གི་སྡུག་བསྔལ་དང་ན་ཚ་ལ་བསམ་བློ་བཏང་གི་ན་བཟོད་དཀའ་བ། ང་ཚོ་ཡིན་ན་བཟོད་ཐུབ་ཡས་ཡོད་མ་རེད། ཁབ་ཅིག་བཙུགས་ནས་ཚ་གི་ཡོད་རེད། ད་དེ་ནང་བཞིན་ཀླད་པ་ཕར་གཏོར་གི་གཏོར་གི་བྱས་ན་ག་པར་ང་ཚོས་སྒོམ་ཐུབ་ཀྱི་རེད། བཟོད་ཐུབ་ཀྱི་མ་རེད་བ། སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད། ན་ཚ་དཔག་ཏུ་མེད་པ་ཡོད་རེད། དེའི་རྐྱེན་གྱིས་ཁོ་རང་འདྲ་བའི་སེམས་ཅན་རྣམས་ལ་སྙིང་རྗེ་དྲག་པོ་སྐྱེས་ཏེ་རེད་དེ། ཁོའི་བསམ་བློ་ལ་ག་རེ་འཁོར་བ་རེད། འོ་ད་འདི་ནང་བཞིན་ང་ནང་བཞིན་གྱི་ཨ་མའི་སྐོར་ལ་དོགས་པ་ཞུ་མཁན་དེ་འདྲ་མང་པོ་ཡོད་ཀྱི་རེད། ཁོ་ཚོ་ཡིས་འདི་ནང་བཞིན་མྱོང་མདོག་ཁ་པོ་རེད། ཁོ་ཚོ་འདི་སྡུག་བསྔལ་དེ་མ་མྱོང་བ་ཤོག་ཅིག་ཁོ་ཚོའི་ཚབ་དེ་ད་རེས་ངས་མྱོང་བ་ཤོག་ཅིག་ཟེར། ད་ཀུན་སློང་བདག་གཞན་བརྗེ་བ་འདི་ད་བསམ་བློ་འཁོར་དེ་རེད། འོ་འདི་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེ་བ་རེད། སྐྱེ་བ་ཐུགས་བསམ་ཡག་པོ་བཞེས་ཡོང་དུས་གང་དེའི་རྐྱེན་བྱས་ནས་ལམ་སང་ཐར་འགྲོ་བ་རེད། འཁོར་བའི་གནས་རིས་འདི་ནང་ན་འདྲ་བ། འདི་ནང་ན་འདི་ནང་ནང་འདི་ན་ས་ང་དང་འདྲ་བར་མ་ཡི་མགོ་ལ་རྡོག་པ་བསྣུན་ཏེ་སྡུག་བསྔལ་མྱོང་བའི་སེམས་ཅན་ཡང་དུ་མ་ཡོད། དེ་དག་ཐམས་ཅད་ཀྱི་སྡུག་བསྔལ་ཀྱང་བདག་ལ་སྨིན་ཏེ་བདག་ཁོ་ནས་མྱོང་བར་ཤོག་ཅིག་ཟེར། འོ་ད་ང་ནང་བཞིན་ཨ་མའི་མགོ་ལ་རྡོག་པོ་གཞུ་མཁན་དེ་འདྲའི་སེམས་ཅན་གྲངས་མེད་མང་པོ་ཡོད་ཀྱི་རེད། ད་རེས་ཁོང་ཚོ་ཡང་སྡུག་པོ་དེ་ནང་བཞིན་དཔེ་མི་སྲིད་ཉེན་ཁ་ཚ་པོ་དེ་འདྲ་མྱོང་གི་རེད། དེ་ཙང་འདི་མ་མྱོང་བ་ཞིག་ད་རེས་ངས་མྱོང་བའི་ཚབ་བྱས་ནས་ཁོང་ཚོ་འདི་གའི་ཐམས་ཅད་ཐར་བར་ཤོག་ཅིག་སྨོན་ལམ་བཏབ་པ་རེད་དེ། ཁོའི་སེམས་ཀྱི་ནང་ལ་སེམས་བཟང་པོ་ཞིག་དྲན་པར་ད་ཟེར་ཡ། ད་ད་ཅིང་ད་ང་དཀའ་ངལ་ཞེ་པོ་ཁོག་འདུག་ང་དེ་ནས་ཐར་རོགས་བྱས་ན་ས་སྐད་རྒྱབ་སེམས་ཁྲལ་བྱེད་ང་རྒྱལ་བྱེད་ཁོང་ཁྲོ་ཟ་རྩིག་པ་ཟ་བྱས་པ་ན་དེ་ནས་ཐར་ཡས་ད་ག་བ་ག་བ་ད་དོ་ནད་ཟུག་དེ་སྡུག་རུ་སྡུག་རུ་འགྲོ་གི་རེད་བ། ད་བསམ་བློ་ག་རེ་འཁོར་བ་རེད། ཨ་ཙི་ངས་དེ་ནང་བཞིན་རྡོག་པོ་གཞུས་པའི་ཨ་མའི་མགོ་ལ་རྡོག་རྡོག་གཞུས་པའི་རྒྱུ་མཚན་དེའི་ཕྱིར་ང་དེ་འདྲའི་མྱོང་གི་ཡོད་རེད། ད་འདི་ན་ཚ་དེ་ཚོ་བསམ་བཏང་གི་ན་དཔག་ཏུ་མེད་པ་འདུག་དེ་ནང་བཞིན་ངས་ཀྱིས་དེ་འདྲའི་ལས་ངན་པ་བསགས་པ་ནང་བཞིན་སེམས་ཅན་གཞན་དག་གིས་བསགས་ཡོད་ཀྱི་རེད། ཁོང་ཚོས་ལས་བསགས་པ་དེ་ད་རེས་ངས་མྱོང་ཐུབ་པ་ཤོག་ཅིག་སྨོན་ལམ་བཏབ་ཡོང་དུས་གང་ན། སྐད་ཅིག་དེ་མ་ཐག་ཏུ་ལམ་སང་ཡར་གྲོལ་འགྲོ་གི་འདུག་ཐར་འགྲོ་གི་འདུག་སེམས་པ་བཟང་པོ་ཟེར་མཁན་དེ་འོ་དེ་ག་ཟིག་བཀའ་དྲིན་ཆེན་པོ་རེད་ད། སེམས་ཅན་གཞན་ཐམས་ཅད་ཀྱིས་འདི་འདྲ་བའི་སྡུག་བསྔལ་སྐྱེ་བ་དང་ཚེ་རབས་ཐམས་ཅད་དུ་མི་མྱོང་བར་ཤོག་ཅིག་སྙམ་པ་བྱུང་བས། དེ་མ་ཐག་འཁོར་ལོ་ནམ་མཁའ་ལ་འཕགས་ཏེ་ཟེར། ཁོང་གི་སེམས་ལ་སེམས་བཟང་པོ་ཅིག་འཁོར་བ་ཙམ་གྱིས་ལམ་སང་ད་ཅིང་འཁོར་ལོ་དེ་མགོའི་ཁ་ཐུག་ལ་སླེབས་ནས་ཕར་འཁོར་ལོ་སྒྱུར་གྱི་ཡོད་རེད་བ། འདི་སྒྱུར་ཡོང་དུས་གང་ན་ཁོའི་ཀླད་པ་འཐོར་འགྲོ་གི་རེད། ད་ཁོའི་བསམ་བློ་བཟང་པོ་དེ་འདྲ་ཅིག་འཁོར་ཡོང་དུས་འཁོར་ལོ་དེ་ལམ་སང་བར་སྣང་ཐོག་ལ་ཡར་འཕགས་སོང་། འཕགས་ཡོང་དུས་གང་ན་འཁོར་ལོ་མགོའི་སྒང་ལ་ཕར་འདི་སྒྱུར་གྱི་ཡོད་མ་རེད་བ། ཁོང་སྡུག་བསྔལ་ལས་གྲོལ་ནས་ཏཱ་ལ་བདུན་བརྩེགས་ཀྱི་སྟེང་ན་བདེ་ཆམ་མེ་འདུག་འོ་ཁོང་ལམ་སང་སེམས་བཟང་པོ་བྱས་པའི་རྒྱུ་མཚན་དེ་ལ་ལྟོས་ནས། འཁོར་ལོ་དེ་ཡང་ཡར་འཕགས་སོང་བ་རེད། ཁོང་མགོ་སྒང་ལ་དེ་སྡུག་བསྔལ་དེ་ཡོད་མ་རེད། ལམ་སང་སྐད་ཅིག་དེ་མ་ཐག་ཏུ་བདེ་ཆམ་མེ་ཟེར་དུས་གང་ལ། ཁོ་སེ་སང་བྱས་ནས་ན་ཚ་དེ་གས་དེ་གང་ཡང་མེད་པར་ད་ཅིང་ཁོ་སྡུག་བསྔལ་དེ་གས་དེ་ཚང་མ་ཐར་སོང་སྟེ། དེ་འདྲའི་ཐར་ཡོང་དེ་ལྟ་བུའི་བདག་གཞན་བརྗེ་བ་བྱང་ཆུབ་ཀྱི་སེམས་འདི་ནི་བྱང་ཆུབ་སྒྲུབ་པ་ལ་མེད་དུ་མི་རུང་བའི་ཆོས་མཐར་ཐུག་པ་ཡིན་པས་སོ། འོ་དེ་ཡིན་ཙང་བདག་གཞན་བརྗེ་བའི་ཀུན་སློང་བཟང་པོ་གཅིག་འཁྱེར་ཡ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ས་ལ་ཡར་འགྲོ་བསམ་ན་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་བསམ་གྱི་འདུག་ན་དེ་ལས་ཡག་གི་ལམ་ཅིག་གཏན་ཡོད་མ་རེད་གསུངས་དང་། སེམས་བཟང་པོ་རེ་རེ་སྐྱེ་ཡོང་དུས་གང་ན་ སྡུག་བསྔལ་དཔག་ཏུ་མེད་པ་དེ་འདྲ་ཡོད་ནའི་སྐད་ཅིག་དེ་མ་ཐག་ཏུ་ལམ་སང་ཁོ་རང་ཐར་འགྲོ་གི་འདུག་བ། སྡུག་བསྔལ་དེ་ནི། འོ་ཐར་ཐུབ་པ་ཡིན་པས་སྔོན་བཀའ་གདམས་ཀྱི་དགེ་བའི་བཤེས་གཉེན་རྣམས་ཀྱང་ཐུགས་དམ་གྱི་མཐིལ་འདི་ལ་མཛད་པ་ཡིན་ཏེ། བཀའ་གདམས་པའི་དགེ་བའི་བཤེས་གཉེན་མང་ཆེ་བ་ཁོ་རང་གི་ཐུགས་དམ་ཟེར་ན་ཐུགས་ཀྱི་དམ་ཚིག་ཉམས་ལེན་བྱེད་ཡས་ཀྱི་གཙོ་བོ་དེ་ད་འདི་རང་རེད་འདུག་ཨ། བདག་གཞན་བརྗེ་བ་དེ། གཞན་ལ་སྡུག་བསྔལ་ཡོད་པ་དེ་སོ་སོས་མྱོང་གིན། ང་ལ་བདེ་བ་ཡོད་པ་དེ་ཁོང་ཚོ་ལ་ཕན་པར་ཤོག་ཅིག་ཡང་ན་སོ་སོ་སྡུག་བསྔལ་མྱོང་གི་འདུག་ན། ངས་སྡུག་བསྔལ་འདི་འདྲས་ཅིག་མྱོང་གི་ཡོད། དེ་ནང་བཞིན་སེམས་ཅན་མང་པོ་ཅིག་མྱོང་ཡ་ཡོད་རེད། ཁོང་ཚོ་མ་མྱོང་བ་བྱས་ད་རེས་ངའི་སྟེང་དུ་སྨིན་པར་ཤོག་ཅིག་བསམ་བློ་ཀུན་སློང་དེ་འདྲས་འཁོར་བ་ཡིན་ན། སྐད་ཅིག་དེ་མ་ཐག་ཏུ་སྡིག་སྒྲིབ། ད་ཚེ་རབས་ནས་ཚེ་རབས་བསགས་པའི་སྡིག་སྒྲིབ་ཐམས་ཅད་སྐད་ཅིག་གཅིག་ལ་མར་དག་ཐུབ། བསོད་ནམས་རླབས་ཆེན་པོ་བསགས་ཐུབ། དེ་ངས་ལབ་མེད། དེ་ཚོའི་ཨེག་ཛམ་པལ་དེ་བསྟན་འདུག་སངས་རྒྱས་ཤཱཀྱ་ཐུབ་པ་འོ་དེ་འདྲའི་ནང་ནས་སངས་རྒྱས་ཀྱི་ས་ལ་ཡར་གཤེགས་ཚར་ཏེ། སྔོན་དགེ་བའི་བཤེས་གཉེན་འོ་ད་དཔེར་ན་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོའི་གི་ཉམས་ལེན་གཙོ་བོ་དེ་འདི་ག་རང་རེད་གསུངས་འདུག་བ། དཔེར་ན་ཆ་བཞག་གི་ན་སྔོན་དགེ་བཤེས་འཆད་ཁ་བ་དེ། དགེ་བཤེས་འཆད་ཁ་བ་ཟེར་ད་མིང་གཅིག་རེད། ཁོང་གིས་ག་རེ་གནང་གི་ཡོད་རེད། གསར་རྙིང་གི་ཆོས་དང་ཚད་མའི་པུསྟི་མང་པོ་མཁྱེན་པ་ཡིན་པས། ད་དོན་དག་འདི་རེད། སྔགས་གསར་པ་དང་སྔགས་རྙིང་མ་ལ་སོགས་པ་དེ་འདྲས་ཀྱི་དཔེ་ཆ་མང་པོ་ཅིག་ཁོང་གིས་སློབ་སྦྱོང་བྱས་ནས་འདི་གས་ཐམས་ཅད་ཐུགས་སུ་ཆུད་བསྡད་མཁན་གྱི་མཁས་པ་ཆེན་པོ་ཅིག་དགེ་བཤེས་འཆད་ཁ་བ་ཟེར་གྱི་རེད། སྐབས་ཤིག་དགེ་བཤེས་ལྕགས་ཤིང་པའི་དྲུང་དུ་བྱོན། ཁོང་ཉི་མ་གཅིག་ག་པར་ཕྱིན་པ་རེད། དགེ་བཤེས་ལྕགས་ཤིང་བ་ཟེར་མཁན་མིང་གཅིག་རེད་ཡ། ཁོང་གི་སྐུ་མདུན་ལ་བཅར་བ་རེད། ཕ་གི་ཕྱིན་པ་རེད། ཁོང་གི་དབུ་སྔས་ན་དཔེ་ཆུང་པུསྟི་ཞིག་འདུག་ཟེར། ཕ་གི་ལ་ཁོང་གི་དེ་བླ་མ་དེ་ག་སུ་རེད། དགེ་བཤེས་ལྕགས་ཤིང་བ་ཟེར་མཁན་དེ་ཉལ་ས་དེ་གི་ཁོ་རང་གི་སྔས་ཅིག་ཡོད་རེད་བ། སྔས་དེའི་འོག་ལ་དཔེ་ཆ་ཆུང་ཆུང་ཅིག་ཡོད་རེད། དཔེ་ཆ་ཆུང་ཆུང་ཅིག་པུསྟི་ཟེར་དུས་གང་པུས་ཏག་ཟེར་སྒྲ་རེད། ད་གང་ལྟར་དེབ་དཔེ་ཆ་ཟེར། འོ་འདི་ནང་བཞིན་དཔེ་ཆ་ཆུང་ཆུང་ཅིག་རྙེད་པ་རེད། ཁོང་གི་དབུ་བཞག་ས་དེ་འོག་དེ། དབུ་སྔས་དེ་འོག་དེ། དེ་ཞལ་ཕྱེ་ནས་གཟིགས་པས་དེའི་ནང་ན། འོ་དེ་དཔེ་ཆ་ཆུང་ཆུང་ཅིག་དེབ་ཆུང་ཆུང་ཅིག་འདུག་འདི་འདུག་ཁ་ཕྱེ་ནས་ལྟ་ཡོང་དུས་གང་ལ། དགེ་བཤེས་ལྕགས་ཤིང་པའི་གི་དབུ་སྔས་དེ་འོག་ལ་ལྟ། ད་ཁོང་གི་འཆད་ཁ་བ་འདུག་ལྟ་ཡོང་དུས་གང་ལ་འདི་ནང་ལ་ག་རེ་བྲིས་ཡོད་རེད། ཁེ་དང་རྒྱལ་ཁ་གཞན་ལ་སྦྱིན། གྱོང་དང་བུབ་ཁ་རང་གིས་བླང་ཟེར་བ་ཞིག་འདུག་ཁེ་དང་ཟེར་ན་ཁེ་བཟང་དེ་གཞན་དག་ལ་སྤྲད། རྒྱལ་ཟེར་ན་ཐོབ་པ་དེ་གཞན་དག་ལ་ཐོབ་པ་བཟོས། ག་དུས་ཡིན་ནའི། དཔེར་ན་འདི་གཟིགས་དང་། ངས་གཅིག་དྲན་སོང་། ད་ལྟ་ང་ཚོ་འདི་ཡོད་རེད། ད་སོ་རྒྱལ་སྲས་ལག་ལེན་སོ་བདུན་མ་ཟེར་མཁན་ཅིག་ཡོད་པ། རྒྱལ་སྲས་ལག་ལེན་སོ་བདུན་པ་བརྩམས་མཁན་འདི། སློབ་དཔོན་དེ་དངུལ་ཆུ་ཐོགས་མེད་ཟེར་མཁན་དེ་རེད་དེ། དངུལ་ཆུ་ཐོགས་མེད། དངུལ་ཆུ་ཐོགས་མེད་འདི་ཕལ་ཆེར་བརྒྱ་ཕྲག་13་14་ཀུན་མཁྱེན་ཀློང་ཆེན་པའི་རྗེས་ཙམ་དུ། རྗེ་ཙོང་ཁ་པ་དང་དུས་མཉམ་དུས་མཉམ་ཡིན་པ་འདྲ། ཀུན་མཁྱེན་ཀློང་ཆེན་པའི་མཇུག་ཙམ་དུ་བ་རེད། ཕལ་ཆེར་དུས་ཚོད་འདི་ག་ཟེར་13 14 century། ལོ་འདི་ནས་ཡར་བརྩིས་པའི་ལོ་600་ཙམ་ཅིག་སྔོན་ལ། འོ་འདི་དེ་འདྲ་དངུལ་ཆུ་ཐོགས་མེད་ཟེར་མཁན་དེ་བསམ་གྱིས་མི་ཁྱབ་པའི་ད་བྱང་ཆུབ་སེམས་དཔའ་ཅིག་རེད་ཡང་། པདྨ་ཚོའི་གྲུབ་ཐོབ་ཆེན་པོ་ཅིག་འོ་ཁོང་གིས་བརྩམས་བཞག་པའི་གི་དེ་ནས་རྒྱལ་སྲས་ལག་ལེན་སོ་བདུན་པ་ཟེར་མཁན་དེ་དེ་ནས་དཔེ་ཆ་ག་ས་ག་བ་ཁྲིད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་གིས་དེ་ཐེངས་མང་པོ་ཁྲིད་ཚར་བ་རེད། མི་མང་ལ། འོ་འདི་རྒྱལ་སྲས་ཐོགས་མེད་ཟེར་མཁན་དེ་ཆུང་ཆུང་སྐབས་རང་ནས། བུ་ཁ་ཤས་ཆུང་ཆུང་སྐབས་རང་ནས་ཁོ་ག་འདྲས་ཡིན་མིན། ཕིའུ་ཅར་མ་འོངས་པ་ག་འདྲས་ཡིན་མིན་ཆུང་ཆུང་སྐབས་རང་ནས་ཧ་གོ་འགྲོ་གི་རེད། ཕྲུ་གུ་དེ། ག་འདྲས་ཡོད་རེད་ཟེར་དུས་ཕྲུ་གུ་ཆུང་ཆུང་དེ་ལོ་ཕལ་ཆེར་གསུམ་བཞི་དེ་བ་ཡིན་དུས་གང་རྒྱལ་སྲས་ཐོགས་མེད་དེ། ཁོ་ལམ་སང་ཕྱི་ལོགས་ལ་མ། ཨ་མ་དེ་སྙིང་རྗེ། ཨ་མ་དེ་ཁོ་ལ་དཔེ་མི་སྲིད་བྱམས་པོ་གནང་གི་ཡོད་རེད། ཨ་ཕ་དེ་དེ་འདྲ་བྱམས་པོ་གནང་གི་ཡོད་རེད། ཡག་པོ་ཞེ་པོ་ཅིག་ཡོད་རེད། མི་ཚང་དེ་ཡག་པོ་རེད། དེ་ནས་རྒྱལ་སྲས་ཐོགས་མེད་ཕྲུ་གུ་ཆུང་ཆུང་དེ་ལམ་སང་ཕྱི་ལོགས་ལ་ཁོ་རང་དུག་ལོག་ཨ་མ་དེ་དུག་ལོག་གསར་པ་ཞིག་གཡོགས་རེད། གཡོགས་དུས་གང་ལ་ཕྲུ་གུ་ཆུང་ཆུང་ཕྱི་ལོགས་ལ་རྩེད་མོ་རྩེ་ག་ཕྱིན་པ་རེད། ཕྱི་ལོགས་རྩེད་མོ་འདུག་རྩེ་ག་འགྲོ་དུས་གང་ལ་མ་གི་ཕྱི་ལོགས་ལ་སློང་མཁན་གྱི་ཕྲུ་གུ་ཆུང་ཆུང་ཅིག་དར་རྩེ་བརྒྱབ་ནས་ཤི་འགྲོ་ཤི་འགྲོ་བྱེད་ཀྱི་ཡོད་རེད། དེ་སླེབས་དུས་གང་ལ་ཕྲུ་གུ་དེ་བསམ་བློ་ནང་ད་ཕྲུ་གུ་དེ་གྲང་གི་ཡོད་རེད། ད་ཁོ་ལ་དུག་ལོག་མི་འདུག་ཟེར། ཁོ་རང་དུག་ལོག་དེ་ཆ་ཚང་ཕུད་ནས་ཕྲུ་གུ་དེ་ལ་སྤྲད་ཤག་ཡར་ཡོང་བ་རེད། དུག་ལོག་མེད་པ། ཨ་མ་དེས་ཁྱོད་དུག་ལོག་ག་པར་བཞག་ཟེར་ན། ད་མ་གི་ཕྲུ་གུ་ཅིག་ལ་དུག་ལོག་མི་འདུག་དེ་ལ་སྤྲད་པ་ཡིན་ཟེར། འོ། བྱང་ཆུབ་སེམས་དཔའ་ཡིན་པའི་རྟགས་ཀྱིས་ཆུང་ཆུང་སྐབས་རང་ནས་ཁོང་དེ་འདྲའི་གནང་གི་འདུག་ད་རྩེད་མོ་རྩེ་ཡོང་དུས་གང་ལ་ཕྲུ་གུ་ཆུང་ཆུང་ནང་ཚོགས་ལ་རྩེད་མོ་རྩེ་གི་འདུག་ང་རང་ཚོ་བསྡད་ད་ཕྲུ་གུ་རྩེད་མོ་རྩེ་གི་ཡོད་རེད་པ། གཅིག་གཅིག་ལ་རྩེད་མོ་རྩེ་བ་ཡིན་ན། གཅིག་འཛིང་རེས་རེ་རྩེ་བ་ཡིན་ན་ཡིན་གཅིག་མིན་གཅིག་སོ་སོ་ཐོབ་དགོས་ཀྱི་འདུག་རྒྱལ་སྲས་ཐོགས་མེད་དེ་ག་དུས་ཡིན་ན་མི་མཉམ་དུ་རྩེད་མོ་རྩེ་དུས་ག་དུས་ཡིན་ནའི་ཤོར་གྱི་ཡོད་རེད་ཁོང་། ཤོར་རེ་ཚུད་ཀྱང་ཁོ་འཛིང་ན་ད་ཐོབ་ཀྱི་ཡོད་རེད། དེ་ནས་ཁོ་མི་གཞན་དག་ཐོབ་བཅུག་གི་ཡོད། ད་ག་དུས་ནས་སོ་སོ་ག་དུས་ནས་ཕམ་འགྲོ་གི་རེད། འོ་དེ་འདྲའི་གནང་བསྡད་མཁན་རྒྱལ་སྲས་བྱང་ཆུབ་སེམས་དཔའ་ཅིག་རེད། མ་འོངས་པ་ལ་ཁོང་གིས་དེ་ནི་ག་ཚོད་བླ་མ་དེ་ཚོ་གཞན་དག་སློབ་ཕྲུག་མང་པོ་ཞེ་པོ་བྱུང་བ་རེད། ཁོང་ཚོས་ཡ་ཡ་མང་པོ་ཤོད་དུས་གང་དེ་ནི་དེ་ག་འདྲ་ རྒྱལ་སྲས་ལག་ལེན་37་པ་འདི་བརྩམས་སོང་བ། ཁོང་ཚོས་ག་རེ་བྱས་པ་རེད། ཨོ་ད་བླ་མ་ཁྱོད་རང་ད་ཁོང་ལ་ཟ་ཡ་བཏུང་ཡ་སྐྱོ་པོ་ར་ཅིག་ཡོད་པ་འདྲ། དེ་རྗེས་མ་བླ་མ་སྐད་གྲགས་ཆེན་པོ་ཅིག་གྲུབ་ཐོབ་ནང་བཞིན་རེད་བ། དེ་ནི་མ་འདུག་དེ་ནི་སློབ་ཕྲུག་དེ་ཚོས་ཞུས་པ་རེད་ཁོང་ལ། ཨ་ཙི་ད་དེ་འདྲའི་མ་གནང་། ཁྱེད་ད་མཚན་སྙན་གྲགས་ཆེན་པོ་ཞེ་པོ་འདུག་ག་ག་རེ་ད་ང་ཚོ་དེ་ག་ཚོད་སློབ་ཕྲུག་མང་པོ་འདུག་དེ་ནི་དགོན་པ་ཆེན་པོ་དེ་འདྲའི་རྒྱབ་ཐུབ་མི་འདུག་ཟ་ཡ་བཏུང་ཡ་སྐྱོ་པོ་ར་ཅིག་འདུག་ཏོག་ཙམ་དབང་དེ་འདྲའི་བསྐུར་ཡ་མི་འདུག་གས། དེ་འདྲའི་མང་པོ་བྱས་ནས་ང་ཚོ་ལ་པེ་ཤག་ག་མང་ང་ཡོང་གི་རེད། དེ་ཡིན་ཙང་ཁྱེད་རང་དེ་ནི་ག་རེ་མིང་ནི་ཆེན་པོ་འདུག་དེ་འདྲའི་པེ་ཤག་བཟོ་ཡ་དེ་འདྲའི་བསམ་བློ་བཏང་གི་མེད་པས་ཟེར་དུས། ཞེ་དྲག་ཐུགས་ཕམ་སོང་ཁོང་། དེ་འདིའི་རྐྱེན་བྱས་ནས་ཁོང་གིས་དེ་རྒྱལ་སྲས་ལག་ལེན་37་པ་བརྩམས་པ་ཡིན་ཟེར་འདུག་སྟེ། ཨོ་ངའི་གི་ལས་ཀ་དེ་ངའི་ཉམས་ལེན་དེ་དེ་མ་རེད་གསུངས་པ་རེད། ངའི་ཉམས་ལེན་དེ་སེམས་ཅན་ལ་ཕན་ཐོགས་བྱེད་ཡ་རེད། སོ་སོ་ལ་གྱོང་རྐྱང་རྐྱང་སྐྱེལ། ཁེ་དང་རྒྱལ་ཁ་གཞན་ལ་སྦྱིན། འོ་དེ་རེད། བྱང་ཆུབ་སེམས་དཔའ་དེ་ཚོ་མང་ཆེ་བ་དེ་འདྲས་རྐྱང་རྐྱང་ཡོད་རེད། སྐྱོ་པོ་སོ་སོ་སྐྱོ་པོ་ཅན་བཞུགས་དེ་འདྲས། དེ་ཡིན་ཙང་ཁེ་དང་རྒྱལ་ཁ་གཞན་ལ་སྦྱིན་ཟེར་ཏེ། ཁེ་བཟང་དང་རྒྱལ་ཁ་ཐོབ་རྩེད་མོ་ཅིག་རྩེས་པ་ཡིན་ནའི་གཞན་དག་ལ་ཐོབ་བཅུག་དགོས་རེད་ད། ང་ཚོ་ཡིན་ན་རྩེད་མོ་རྩེ་དུས་དང་པོ་སོ་སོ་ཐོབ་དགོས་རེད་བ། མ་ཐོབ་ན་རླུང་ལངས་གི་རེད་བ། གཞན་ལ་ཐོབ་ག་བ་བཅུག་རེད་ད་བསམ་བཏང་ན། འོ་ད་བྱང་ཆུབ་སེམས་དཔའ་ཚོ་ཁེ་དང་རྒྱལ་ཁ་གཞན་ལ་སྤྲད། གྱོང་དང་བུབ་ཀ། གྱོང་དང་སོ་སོ་ལ་དེ་ནི་ག་རེ་ཡིན་ནའི་གྱོང་ཆེན་པོ་དང་བུབ་ཀ་ཟེར་དུས་གང་ཚོང་ཅིག་བརྒྱབ་པ་ཡིན་ནའི་ཚོང་དེ་སྒོར་མོ་10་ཡོད་ས་ལ་ཁོ་རང་ཕ་ནི་སུ་མིའི་རྩ་ནས་སོ་སོ་ལ་ཉོས་ཡོང་དུས་སྒོར་མོ་10་ལ་ཉོས་པ་ཡིན་ན་ཕར་བཙོང་དུས་གང་ལ་སྒོར་མོ་1་ལ་བཙོང་བྱས་སྒོར་མོ་9་རྡོག་གྱོང་རེད་སོ་སོ། འོ་དེ་འདྲའི་རྐྱང་རྐྱང་གནང་བསྡད་མཁན། དོན་དག་ག་རེ་ཟེར་རེད། གྱོང་རྐྱང་རྐྱང་འཁྱེར་བསྡད་མཁན། འོ་གྱོང་དང་བུབ་ཀ་རང་གིས་བླངས་ཟེར། འོ་ཚིག་རྐང་པ་གཉིས་དེ་ཁ་དེབ་ཆུང་ཆུང་དེའི་སྒང་ལ་བྲིས་ཡོད་རེད། དེ་ཁོང་དགེ་བཤེས་འཆད་ཁ་བ་དེ་ཡ་མཚན་པ་རེད། ད་འདི་དཔེ་མ་སྲིད་པའི་གདམས་ངག་ཡག་པོ་ཞེ་པོ་ཅིག་འདུག་འདི་སུས་གསུངས་པ་རེད་སྐད་ཆ་དྲིས་པ་ད་ཁོང་གིས། ཟེར་བ་ཞིག་འདུག་པས། ཆོས་ངོ་མཚར་ཅན་ཞིག་ཡིན་པར་འདུག་དགོངས་ནས་ཆོས་འདི་ཇི་སྐད་བྱ་བ་ཡིན་གསུངས་པས། འོ་ད་འདི་དངོས་གནས་མ་འདྲ་བ་ཡག་པོ་ཞེ་པོ་ཅིག་ཡོད་ས་རེད། ཉམས་ལེན་ཡག་པོ་འདུག་ལྟ་དུས་སྒང་ལ་སྙིང་རྗེ་པོ་ཡག་པོ་ཞེ་པོ་ཅིག་འདུག་འདི་དོན་དག་ཆེན་པོ་གཏིང་ཟབ་པོ་ག་རེ་ཡོད་ན་སྐད་ཆ་དྲིས་པས། འདི་གླང་ཐང་པའི་ཚིག་རྐང་བརྒྱད་མ་བྱ་བ་ཡིན་ཟེར། འོ་དགེ་བཤེས་གླང་ཐང་པ་གི་གསུང་རེད་དོ་འདི། གསུང་མཁན་དེ་དགེ་བཤེས་གླང་ཐང་པ་ཟེར་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་འདྲ་རེད། འོ་ཁོང་གི་གསུང་དེ་འདྲ་རེད་ཟེར་ལབ། འདིའི་གདམས་ངག་དེ་སུ་ལ་ཡོད་དྲིས་པས། འོ་ད་འདིའི་གདམས་ངག་དེ་ནི་མ་བརྒྱུད་པ་དང་མ་སོང་ནས་སུ་ལ་ཡོད་རེད། དགེ་བཤེས་གླང་ཐང་པ་གི་ཁོ་གི་སློབ་ཕྲུག་སུ་ཡོད་རེད། དེའི་སློབ་ཕྲུག་སུ་ཡོད་རེད། ད་ཁོ་རང་ཆོས་དེ་ཞུ་དགོས་བསམ་པ་རེད། ང་ཚོའི་བླ་མ་དེ་འདྲའི་སྐུ་མདུན་ལ་ཆོས་ཞུ་ག་འགྲོ་དུས་སྒང་ལ། དེ་བླ་མ་སྐུ་མདུན་ལ་ཆོས་ཞུ་དུས་བླ་མ་དེ་ག་རེ་གནང་གི་རེད། འོ་ངས་ཆོས་དེ་འདྲའི་མ་སྤྲད་ཡ་དེ་དེ་ངས་ཞུ་ས་བླ་མ་དེ་དེ་ཡིན། དེ་བླ་མ་དེ་དེ་ཙམ་ཞུ། དེ་བླ་མ་དེ་དེ་ཞུ། ང་ཚོ་བརྒྱུད་པ་དེ་རྩ་ཆེན་པོ་བརྩི་གི་མི་འདུག་བས། འོ་དེ་འདྲ་པོ་དེ་འདྲ་ཚིག་རྐང་བརྒྱད་ཅིག་གླང་ཐང་པས་བརྩམས་བཞག་རྒྱུ་ཅིག་ཡོད་རེད། དེ་ཙང་འདི་གདམས་ངག་དེ་སུ་ལ་ཡོད་རེད། ང་ཡང་ཅིག་ཞུ་གི་ཡིན་བསམ་པ་ད་ཁོང་གིས། གདམས་ངག་དེ་སུ་ལ་ཡོད་དྲིས་པས་དགེ་བཤེས་གླང་ཐང་པ་ལ་ཡོད་ཟེར། དེ་ཞུ་རུ་འགྲོ་དགོས་དགོངས་ཏེ་ལྷ་སར་བྱོན། འོ་ད་གླང་ཐང་པ་ཡོད་ཟེར་དུས་སྒང་གླང་ཐང་པ་དེ་དུས་སྒང་ལ་ལྷ་ས་ལ་བཞུགས་ཀྱི་ཡོད་ས་རེད། ལྷ་ས་ལ་བཞུགས་དུས་སྒང་ལ་ཁོང་ལྷ་ས་ལ་ཕྱིན་པ་རེད་ད། དགེ་བཤེས་གླང་ཐང་པའི་སྐུ་མདུན་ནས་འདིའི་གདམས་ངག་གཉིས་པོ་དེ་ཞུས་ཙང་ཁེ་དང་རྒྱལ་ཁ་གཞན་ལ་སྦྱིན། གྱོང་དང་བུབ་ཀ་རང་ལ་རང་གིས་ཁུར་ཟེར་གྱི་མི་འདུག་འོ་འདིའི་གདམས་ངག་དེ་ཞུ་དགོས་བསམ་པ་ལྷ་ས་ལ་ཕྱིན་པ་རེད། ཞག་འགའ་སྐོར་བ་མཛད་ནས་བཞུགས་པས་དགོང་གཅིག་གླང་ཐང་ནས་འོང་བའི་མཛེ་ཕོ་ཞིག་གིས་གླང་ཐང་པ་གྲོངས་ཟེར། འོ་དེ་ག་ལ་ཁོ་ལྷ་ས་ལ་ཕྱིན་རྗེས་སྐོར་ར་བརྒྱབ་ནས་བསྡད་པ་རེད། ད་ང་ཚོ་ནི་བར་སྐོར་ལྷ་ས་བར་སྐོར་དེ་གཙུག་ལག་ཁང་དེ་ཚོ་ལ་སྐོར་ར་བརྒྱབ་ནས་བཞུགས་པ་མིན་འགྲོ། འོ་དེ་འདྲའི་བཞུགས་པའི་སྐབས་མཚམས་ཅིག་ལ་གླང་ཐང་ཟེར་ན་ས་ཆ་ཅིག་མིང་རེད་དོ། གླང་ཐང་ནས་འོང་བའི་མཛེ་ཕོ་ཞིག་གིས་ཟེར། མཛེ་ཕོ་ཟེར་དུས་སྒང་ལ་མི་གཅིག་ད་དཔེ་མཛེ་ཡི་ན་ཚ་ན་དེ་གའི་མི་གཅིག་ཟེར་རེད་ད་ག་འདྲ། འོ་དེ་འདྲས་ཅིག་སླེབས་ཡོང་བྱས་དེ་ཁོང་གི་མདུན་ལ་ཕྱིན་ནས་གླང་ཐང་ཁྱེད་ག་ནས་ཡོང་བ་ཡིན་ཟེར་དུས་ང་གླང་ཐང་ནས་ཡོང་བ་ཡིན་ཟེར་ལབ་ཁོས། དེ་གླང་ཐང་དེ་དགེ་བཤེས་གླང་ཐང་པ་ཡོད་རེད་ཟེར། དགེ་བཤེས་གླང་ཐང་པ་གྲོངས་སོང་ཟེར་ལབ་ཁོས། དེའི་སྐབས་དེ་དགེ་བཤེས་གླང་ཐང་པ་དགུང་ལོ་བགྲེས་པོ་ར་ཞིག་ཡིན་གྱི་རེད་བ། ད་དགེ་བཤེས་གླང་ཐང་པ་ཁོ་གི་གནས་ཚུལ་ཁོ་ཆོས་ཞུ་ག་ཕྱིན་པ་རེད་དེ་དགེ་བཤེས་གླང་ཐང་པ་གྲོངས་སོང་ཟེར་གྱི་གནས་ཚུལ་དེ་གོ་སོང་རེད། གདན་ས་ཅི་འདྲ་ཡོད་དྲིས་པས་ཞང་ཞུང་པ་དང་མདོ་སྡེ་པ་བྱ་བ་གཉིས་ཡོད་དེ་ཁོང་གཉིས་གདན་ས་སུས་བྱེད་ལ་མི་འཆམ་པར་འདུག་ཟེར། ཨོ་ད་འོ་ན་དགེ་བཤེས་གླང་ཐང་པ་གྲོངས་པ་ཡིན་ན་ད་གདན་ས་དེ་ལ་སུ་ཡོད་རེད། ཁོང་གི་སློབ་ཕྲུག་སུ་ཡོད། ད་འདིའི་གདན་ས་འདི་སུས་གིས་ལྟ་གི་རེད་ཟེར་ལབ་དུས་སྒང་ལ། ཨོ་མི་གཉིས་འདུག་དཔེ་མི་སྲིད་ཡག་པོ་གཉིས་ཡོད་རེད་སློབ་ཕྲུག་ཞང་ཞུང་པ་ཟེར་མཁན་གཅིག་དང་མདོ་སྡེ་པ་ཟེར་མཁན་གཉིས། ད་དགེ་བཤེས་གླང་ཐང་པའི་སློབ་ཕྲུག་རེད་ད། ཁོ་གཉིས་གཉིས་ཡོད་རེད། ཁོ་གཉིས་གཉིས་ནི་ཁྱོད་ནི་ད་ཁོ་དེ་གི་ཁོང་གི་གདན་ས་དེ་སུས་འཛིན་གྱི་ཡིན་པ། འདི་ལ་མ་འཆམ་ནས་ཁོ་གཉིས་ད་ཅིག་མ་འཆམ་ནས་འཁྲུག་པ་བརྒྱབ་པ་ནང་བཞིན་འདུག་ལབ་སྟེ། གདན་ས་སུས་བྱེད་ལ་མི་འཆམ་པར་འདུག་ཟེར། ཁོ་གཉིས་འཆམ་གྱི་ཡོད་མ་རེད། གདན་ས་སུས་བྱེད་ད་ཁྱོད་ད་ཁོ་གཉིས་གཉིས་ནང་ད་གཅིག་བྱེད་དགོས་རེད་བ། གདན་ས་དེ་ལྟ་རྟོག་བྱེད་མཁན། ཁོང་རྣམ་པ་གཉིས་གདན་ས་ངས་བྱེད་ཀྱི་ཕམ་རྒྱལ་རྩོད་ནས་མ་འཆམ་པ་མིན་ཟེར། ད་གདན་ས་དེ་ང་བྱེད་ཀྱི་དང་ང་བྱེད་ཀྱི་ལབ་ནས་ཁོ་གཉིས་མ་འཆམ་པ་བྱས་ནས་འཁྲུག་པ་བརྒྱབ་པ་དེ་འདྲ་མ་རེད། འོ་ན་ག་རེ་རེད་ཟེར་དུས་སྒང་ལ་དགེ་བཤེས་གླང་ཐང་པ་གི་སློབ་ཕྲུག་ཡིན་པ་སོང་ཙང་། ཞང་ཞུང་པས་ག་ལབ་དགོས་རེད། ཞང་ཞུང་པ་ན་རེ་ཁྱེད་བགྲེས་ཤོས་ལགས་པས་གདན་ས་མཛད་པར་ཞུ། ཞང་ཞུང་པ་ཟེར་མཁན་དེ། ཁོ་རང་ལས་བགྲེས་པ་དེ་མདོ་སྡེ་པ་ཟེར་མཁན་དེ་ཡིན་གྱི་རེད་པ། དེ་ཁོ་གཉིས་ག་རེ་བྱས་ནས་འཆམ་གྱི་ཡོད་མ་རེད་འདུག་ད་མ་འཆམ་ཟེར་དུས་སྒང་འཁྲུག་པ་བརྒྱབ་པ་འདྲ་བོ་རེད་འདུག་བ། འཁྲུག་པ་བརྒྱབ་པ་རེད་མི་འདུག་འོ་ན་ག་རེ་རེད་ཟེར་དུས་སྒང་། དགེ་བཤེས་ཞང་ཞུང་པ་འདི་གིས་ག་རེ་ལབ་དགོས་རེད། ད་མདོ་སྡེ་པ་ད་ད་རེས་བླ་མ་དགོངས་པ་རྫོགས་སོང་། ད་འདི་གི་དབུ་འཛིན་འདི་ཁྱོད་རང་བཞུགས་རོགས་གནང་ཟེར་ལབ་རེད། གང་ཡིན་ཟེར་ན་ཁྱོད་རང་དགུང་ལོ་བགྲེས་ཤོས་རེད་འདུག་ག་མདོ་སྡེ་པ་ལ་ཡར་ཞུས་རེད། མདོ་སྡེ་པ་ཟེར་དུས་ག་ལ་མ་རེད་མ་ང་ཅིག་མེད་ཁྱོད་རང་བྱེད་ཟེར་གཅུང་མོ་དེ་ལ། ཁྱོད་རང་སློབ་སྦྱོང་ཡག་ཤོས་རེད་འདུག་ག་ཁྱོད་རང་གནང་རོགས་གནང་ཟེར་ལ། གཅིག་གིས་ཁྱོད་རང་སློབ་སྦྱོང་ཡག་པ་རེད་ཁྱོད་རང་འདི་དབུ་འཛིན་བྱེད་ཟེར། གཅིག་གིས་ཁྱོད་རང་དགུང་ལོ་བགྲེས་ཤོས་རེད་ཁྱོད་རང་དབུ་འཛིན་བྱེད་ཟེར། ཁོ་གཉིས་འདིའི་ཆེད་དུ་མ་འཆམ་པ་རེད་ཟེར་དུས་ག་ལ་བླ་མའི་གཟི་བརྗིད་རེད་བ། ད། སློབ་ཕྲུག་འདི་འདི་ནང་བཞིན་སྡུག་ཅག་འདི་ང་བྱེད་ཀྱི་ང་བྱེད་ཀྱི་འཚང་ཁ་བརྒྱབ་བསྡད་སོང་ན་ད་འདི་སྡུག་ཅག་ཡིན་པས་ད་རོ། ཁོ་གཉིས་འདི་ང་བྱེད་ཀྱི་ཡིན་ཟེར་གྱི་ཡོད་མ་རེད་ད། གཅིག་གིས་ནི་ཁྱོད་རང་དགུང་ལོ་བགྲེས་པ་རེད་ཁྱོད་རང་གནང་རོགས་གནང་དབུ་འཛིན་དེ། གཅིག་གིས་ནི་ཁྱོད་རང་སློབ་སྦྱོང་མཁས་ཀྱི་རེད་ཁྱོད་རང་གནང་རོགས་གནང་། ཁོ་གཉིས་འདི་བྱས་ནས་མ་འཆམ་པ་བྱས་ནས་ཨོ་དེ་འདྲས་རེད་འདུག་ཟེར་བ་རེད། ཞང་ཞུང་པ་ན་རེ་ཁྱོད་བགྲེས་ཤོས་ལགས་པས་གདན་ས་མཛད་པར་ཞུ། ངས་ཀྱང་གླང་ཐང་པ་དང་ཁྱད་མེད་པ་ཁུར་ཟེར་ཟེར་ཏེ། འོ་ད་ཁྱེད་རང་དགུང་ལོ་བགྲེས་ཤོས་རེད། ཁྱེད་རང་འདི་དབུ་འཛིན་གནང་རོགས་གནང་། ངས་ཀྱང་ཁྱེད་རང་ལ་གླང་ཐང་པ་མངོན་སུམ་དུ་བཞུགས་ཡོད་པ་ནང་བཞིན་བརྩི་གི་ཡིན་ཟེར་ཞུས་པ་རེད་གཅུང་མ་དེ་གིས། མདོ་སྡེ་པ་ན་རེ་ཁྱོད་ཡོན་ཏན་ཆེ་བས་གདན་ས་མཛད་པར་ཞུ་སོ། འོ་ད་ཁྱོད་རང་ཡོན་ཏན་ཆེ་གི་རེད། མདོ་སྡེ་པ་དེ་གིས་ཞང་ཞུང་པ་ཁྱོད་རང་ཡོན་ཏན་ཆེ་གི་རེད། ཁྱོད་རང་གནང་རོགས་གནང་། ཨ་ད་ངས་ཀྱིས་ཁྱེད་རང་ལ་ཡི་འདི་ནང་བཞིན་ཞུ་ཆོག་རེད། ངའི་རྩ་བའི་བླ་མ་དང་ཁྱད་མེད་པ་ངས་ཁྱེད་རང་ལ་གུས་ཞབས་བྱེད་གི་ཡིན། ཁྱེད་རང་གཉིས་འདི་འདྲ་གནང་རོགས་གནང་། ཁོང་གཉིས་དག་སྣང་སྦྱང་རེས་ཡིན་ཀྱང་ཟེར། གཅིག་གཅིག་ལ་ཕར་དག་སྣང་སྦྱང་གི་ཡོད་རེད། གཅིག་གཅིག་ལ་ང་རྒྱལ་དང་འཁྲུག་པ་དང་ཁོང་ཁྲོ་དང་ཕྲག་དོག་དེ་འདྲ་མ་རེད་དེ། འོ་དེ་འདྲས་བྱས་ནས་ཁྲོ་མ་འཆམ་དེར་ཁོང་གཉིས་བླ་མའི་གདན་ས་ལ་མ་འཆམ་པ་ཟེར་བ་སྐྱོན་ཅན་དུ་གོ་ནས། བླ་མའི་གདན་ས་ལ་མ་འཆམ་པ་ཟེར་དུས་གང་ན་དེ་སྐྱོན་ཡིན་པ་འདྲ་པོ་རེ་ཞིག་གོ་གི་འདུག་བ། རེད་དེ་དེ་གཉིས་མི་འཆམ་ལུགས་ཀྱི་ཆོས་དེ་མེད་པར་འདུག་མ་འཆམ་པའི་ཆོས་དེ་སྡུག་ཅག་ཅིག་གང་ཡང་ཡོད་མ་རེད། ཁོ་གཉིས་མ་འཆམ་པ་གང་ཡང་མ་རེད་བ། གཅིག་གཅིག་ལ་གུས་ཞབས་བྱས་ནས་ཁྱེད་གནང་རོགས་གནང་ཁྱེད་གནང་རོགས་གནང་ཟེར་གི་ཡོད། དེ་བྱས་ནས་ད་མ་འཆམ་པ་འདྲ་པོ་རེ་ཞིག་རེད་གསུངས། ད་གདམས་ངག་འདི་ཡོད་པ་སུ་དྲག་ཞེས་རྩད་བཅད་པས་ཐམས་ཅད་ཀྱིས་ཤ་ར་བ་དྲག་ཟེར་རེད། ད་ཁོ་ན་འོ་ན་གདམས་ངག་འདི་སུ་ལ་ཡོད་རེད་ཟེར། ད་ཅིང་གི་ཁེ་དང་རྒྱལ་ཁ་གཞན་ལ་སྟེར་ཟེར་མཁན་ཅིག་མི་འདུག་བས། འོ་འདི་གི་གདམས་ངག་འདི་སུ་ལ་ཡོད་རེད་ཟེར། ཁོ་གཉིས་ལ་སྐད་ཆ་དྲིས་དུས་བར་འོ་འདི་གདམས་ངག་འདི་དགེ་བཤེས་ཤ་ར་བ་ཟེར་མཁན་ཅིག་ཡོད་རེད། ཁོང་ཡག་ཤོས་རེད། ཁོང་རྩ་ལ་ཡོད་རེད་ཟེར་ལབ། ཤ་ར་བ་དེ་དགེ་འདུན་1000་རེ་ཙམ་ལ། རེད་ད། པུ་སི་ཏི་རེད་དོ། ད་གང་ལྟར་པོས་དཔེ་ཆ་ཟེར་རེད་དེ། ཤ་ར་བ་དེ་དགེ་འདུན་1000་རེ་ཙམ་ལ་པུ་སི་ཏི་མང་པོའི་གཞུང་བཤད་མཛད་ཅིང་འདུག་པ་ལ་ཞག་འགའ་ཉན་ཡང་ཁོང་འདོད་པའི་ཆོས་ཀྱི་ཚིག་ཟུར་ཙམ་ཡང་མ་བྱུང་། འདི་ལ་ཡང་ཆོས་འདི་ཨེ་ཡོད་མི་ཤེས་པར་འདུག་ཟེར། འོ་ད་དགེ་བཤེས་ཤ་ར་བ་སྐུ་མདུན་ལ་འགྲོ་དུས་སྒང་ལ་དགེ་བཤེས་ཤ་ར་བ་དེ་གྲྭ་པ་སྟོང་ཕྲག་མང་པོའི་དཀྱིལ་ལ་ཆོས་བཤད་ནས་བསྡད་ཡོད་རེད། ཆོས་བཤད་ནས་བཞུགས་ཡོང་དུས་སྒང་ལ་ཁོང་གིས་ཞག་འགའ་ཤས་ཆོས་ནི་ཉན་ནས་བསྡད་པ་རེད། ཆོས་ཉན་བསྡད་ཡོང་དུས་སྒང་ལ་ཆོས་ཀྱི་ཚིག་ཟུར་ཙམ་ཡང་མ་བྱུང་ཟེར་དུས་སྒང་ལ་ཁེ་དང་རྒྱལ་ཁ་གཞན་ལ་བྱིན་ཟེར་མཁན་གྱི་ཚིག་དེ་འདྲ་ཁྱོན་ནས་རང་དེའི་ནང་ལ་ཚིག་དེ་འདྲ་ཐོན་མ་སོང་། ཆོས་དང་གསུང་ཐུགས་མི་སྟོང་ཕྲག་མང་པོ་ལ་གསུང་གི་འདུག་སྟེ་ཁེ་དང་རྒྱལ་ཁ་གཞན་ལ་བྱིན་ཟེར་གྱོང་དང་ཕམ་ཁ་དེ་ཚོ་རང་གིས་ཁྱེར་ཟེར་ཡ་དེ་ཚིག་དེ་ཚོ་ཕྱིན་ད་ཆོས་འདི་ནང་ལ་ཚིག་དེ་ཐོན་གྱི་ཡོད་མ་རེད། མ་ཐོན་དུས་སྒང་ལ་ཁོའི་གི་དོགས་པ་སེམས་ཀྱི་ནང་ལ་དོགས་པ་སྐྱེས་སོང་བ་རེད། ཨ་ལས་ད་ཁོང་རྩ་ལ་དེ་ཡོད་ནམ་མེད་ནམ་ཁོང་གི་ཚིག་དེ་ནི་གཅིག་དེ་དོན་དག་དེ་ཚོ་ནི་གཅིག་ཡ་དེའི་ནང་ལ་ཐོན་མ་སོང་བསམ་པ་རེད། ཡོད་མེད་དྲིས་ལ་ཡོད་ན་སྡོད་མེད་ན་འགྲོ་དགོས་དགོངས་ཏེ་ཤ་ར་བ་མཆོད་རྟེན་ལ་བསྐོར་བ་མཛད་པའི་དྲུང་དུ་ཕྱིན་ནས་ན་བཟའ་བཏིང་སྟེ་འདི་ལ་ཅུང་ཞིག་བཞུགས་པར་ཞུ་ཟེར། ད་ཁོང་གི་བསམ་བློ་ཁོ་ནི་ཡ་ད་བསམ་བློ་བཏང་སྟངས་ད་ཅི་ག་རེ་ཟེར་དགོས་རེད། དོགས་པ་སྐྱེ་གི་ཡོད་རེད། ང་ཚོ་ཡི་འདི་ནང་བཞིན་ཡོང་གི་རེད་བ། བླ་མ་འདི་གིས་ད་ཅིང་ཁེ་དང་རྒྱལ་ཁ་གཞན་ལ་བྱིན་ཟེར་མཁན་དེ་རེད། དེ་དང་འབྲེལ་བ་ཡོད་པའི་ཆོས་མ་གསུངས་དུས་སྒང་ལ་ད་ཏན་ཏན་འདི་གི་གདམས་ངག་དེ་ད་ཁོང་ལ་ཡོད་ས་མ་རེད་བསམ་པའི་ཐེ་ཚོམ་སྐྱེ་གི་ཡོད་རེད། དེང་སང་བླ་མ་ལ་ཐེ་ཚོམ་སྐྱེས་སོང་ན་འདི་ཡང་དཀའ་ལས་ཁག་པོ་རེད། དེང་སང་ཐེ་ཚོམ་སྐྱེ་ཡོང་དུས་ད་ང་བླ་མ་ཁོ་རང་སྐུ་མདུན་ལ་ཡར་བཅར་ནས་སྐད་ཆ་དྲིས་ཀྱི་ཡིན། སྐད་ཆ་དྲིས་ནས་གདམས་ངག་དེ་ཡོད་ཟེར་ན་ནི་ང་ཁོང་སྐུ་མདུན་ལ་བསྡད་ཀྱི་ཡིན། གདམས་ངག་མེད་ལབ་ན་ང་ཁོང་སྐུ་མདུན་ལ་བསྡད་ཀྱི་མིན། ང་འགྲོ་གི་ཡིན་བསམ་པ་རེད། དེ་ནས་ཁོང་དེ་བླ་མ་སྐུ་མདུན་ལ་བཅར་ཡོང་དུས་བླ་མ་དེ་མཆོད་རྟེན་ལ་སྐོར་ར་བརྒྱབ་ནས་དེ་འདྲའི་དགོན་པ་དང་སྐོར་ར་བརྒྱབ་ནས་བཞུགས་བསྡད། དེའི་སྐབས་མཚམས་དེ་ཁོ་རང་བླ་མ་སྐུ་མདུན་ལ་བཅར་བྱས་ལམ་སང་ཁོ་རང་དེ་གདན་ཅིག་བཏིང་རེད། གདན་ཅིག་བཏིང་བྱས་བླ་མ་དེ་ཏོག་ཙམ་བཞུགས་རོགས་གནང་ཟེར་ལབ། འོ་དེ་བླ་མ་དེ་བཞུགས་པར་ཅུང་ཞིག་བཞུགས་པར་ཞུ་ཟེར། ཞུ་བ་ཅིག་བདོག་ལགས་ཞུས་པས། ང་སྐད་ཆ་དྲི་ཡ་ཡོད་ཞུས་པས། ཇོ་བོ་ཁྱེད་ལ་གྲོས་ཐག་མ་ཆོད་པ་ཅི་ཡོད། ངས་ནི་འདུན་མ་ཐམས་ཅད་སྟན་ཐོག་ཏུ་བཅད་པ་ཡིན་གསུངས། དེར་ཁོང་གིས་བདག་གིས་མཐོང་བའི་ཆོས་ཤིག་ན། ཁེ་དང་རྒྱལ་ཁ་གཞན་ལ་བྱིན། གྱོང་དང་བུབ་ཁ་རང་གིས་བླང་བྱ་བ་ཅིག་གདའ། དེ་བདག་གི་བློ་ལ་འཕྲོད་པ་ཞིག་བྱུང་སྟེ། ཆོས་དེ་ཟབ་མི་ཟབ་ཅི་ལྟར་ལགས་ཞུས་པས། ཇོ་བོ་དེ་ཁྱོད་ཀྱི་བློ་ལ་འཕྲོད་རུང་མ་འཕྲོད་རུང་སངས་རྒྱས་ཐོབ་པར་མི་འདོད་ན་མ་གཏོགས་ཐོབ་པར་འདོད་ན་ཆོས་དེ་མེད་ཐབས་མེད་པ་ཞིག་ཡིན། ད་སྐད་ཆ་འདི་དོན་དག་འདི་དྲིས་པ་རེད། ད་བླ་མ་དེ་དེ་གདན་གཅིག་སྟེང་དུ་བླ་མ་དེ་དེ་བཞུགས་རོགས་གནང་། ང་ཁྱེད་ལ་བཀའ་འདྲི་ཞིག་ཞུ་ཡ་ཡོད་ཟེར་དུས་སྒང་ལ་བླ་མ་དེ་དེ་བཞུགས་པ་རེད། དེ་བཞུགས་དུས་སྒང་ལ་དེ་ནི་ལམ་སང་ཁོ་ལ་དེ་ཁྱེད་རང་སྐད་ཆ་དྲི་ཡ་ག་རེ་ཡོད་ཟེར་ལབ་དུས་སྒང་ལ། ངས་འདུན་མ་ཐམས་ཅད་སྟན་ཐོག་ཏུ་བཅད་པ་ཡིན་ཟེར། འདུན་མ་ཐམས་ཅད་ཟེར་དུས་སྒང་ལ་ད་སོ་སོའི་གི་ཆོས་བྱེད་ཚད་གང་པོ་ཐམས་ཅད་མ་འོངས་པ་ལ་ངས་ཉམས་ལེན་ག་རེ་བྱེད་དགོས་འདུག་མ་འོངས་པ་སངས་རྒྱས་གོ་འཕང་ཐོབ་བསམ་གྱི་འདུག་ན། དེ་དང་འབྲེལ་བ་ཡོད་དེ་ངས་ཆོས་ག་རེ་ཉམས་ལེན་བྱེད་ཀྱི་སྟན་ཐོག་གཅིག་གི་སྟེང་དུ་བསྡད་དེ་ངས་འདི་ཚོ་ཐམས་ཅད་ཐག་བཅད་ཚར་བ་ཡིན་ཟེར་གྱི་ཡོད་ད། དེར་ཁོང་གིས་བདག་གིས་མཐོང་བའི་ཆོས་ཤིག་ན་དེ་གཞི་ནས་ཁོང་གིས་ལབ་རེད། ངས་མཐོང་ཡས་ཅིག་ལ་ག་རེ་མཐོང་སོང་། ཁེ་དང་རྒྱལ་ཁ་གཞན་ལ་བྱིན། གྱོང་དང་བུབ་ཁ་རང་གིས་བླངས་ཟེར་མཁན་ཅིག་ང་ལ་རག་སོང་། འོ་འདི་གི་དོན་དག་ག་རེ། ང་དེ་ང་ལ་ཚིག་འདི་ང་ལ་དཔེ་ག་ཟེར་རྣ་བ་འགྲོ་པོ་ཞེ་པོ་བྱུང་སོང་། ང་རྣ་ལམ་འགྲོ་པོ་ཞེ་པོ་བྱུང་སོང་བ་འདི་ལ་ཚིག་འདི་ལ། དེ་ཙང་ཆོས་འདི་ཟབ་གཏིང་ཟབ་པོ་རེད་མ་རེད། ཁྱེད་ང་ལ་ཅིག་གསུང་ཡས་ཡོད་པས་བཀའ་འདྲི་ཞུས་པ་རེད། བཀའ་འདྲི་ཞུས་དུས་སྒང་ལ་ཇོ་བོ་དེ་ཁྱོད་ཀྱི་བློ་ལ་འཕྲོད་རུང་མ་འཕྲོད་རུང་། བློ་ལ་འཕྲོད་རུང་མ་འཕྲོད་རུང་། ཙང་བློ་ད་གང་ལྟར་སེམས་ནང་ལ་ཁྱེད་རང་ཡིད་འཕྲོད་ཀྱང་རུང་མ་འཕྲོད་ཀྱང་རུང་། གང་ལྟར་ཡང་དེ་འདྲ་དེ་ཁེ་དང་རྒྱལ་ཁ་གཞན་ལ་སྦྱིན། གྱོང་དང་བུབ་ཁ་རང་གིས་བླངས་ཟེར་མཁན་ཚིག་འདི། སངས་རྒྱས་དང་བྱང་ཆུབ་སེམས་དཔའི་ས་ལ་ཡར་འགྲོ་བསམ་གྱི་འདུག་ན། ལམ་འདི་ལས་ཡག་ག་ཡོད་མ་རེད་གསུངས་པ། དེ་མེད་ན་འདི་ཉམས་ལེན་མ་བྱས་ན་སངས་རྒྱས་ས་ལ་འགྲོ་ཐུབ་ཀྱི་མ་རེད་གསུངས་པ། ད་ཁོང་གིས། ད་ཆོས་འདི་ལས་གཏིང་ཟབ་པ་ག་རེ་དགོས་རེད་གསུངས། ད་དོན་དག་བདག་གཞན་བརྗེ་བའི་གི་ཉམས་ལེན་དེ་རེད་དེ། སངས་རྒྱས་ཐོབ་པར་མི་འདོད་ན་མ་གཏོགས་སངས་རྒྱས་ཐོབ་ཡས་འདོད་པ་མེད་ན་ནི་སྐད་ཆ་ཁ་ཁ་རེད། སངས་རྒྱས་ཐོབ་ཡས་འདོད་པ་ཡོད་ན་ནི་ད་ཆོས་འདི་ལས་ལྷག་ག་ཡོད་མ་རེད་སྐད་ཆ། ད་དེ་ལན་འདི་འདི་བརྒྱབ་པ་རེད། ཐོབ་པར་འདོད་ན་ཆོས་དེ་མེད་ཐབས་མེད་པ་ཞིག་ཡིན་གསུངས། དེའི་གདམས་ངག་དེ་བླ་མ་ལ་ཡོད་དམ་ཞུས་པས་ཡོད་ཟེར། ད་དེ་འོ་ན་གདམས་ངག་དེ་ཁྱེད་ལ་དེ་འདི་བརྒྱུད་པ་དེ་ཁྱོད་ལ་ཡོད་པས་ཞུས་དུས་སྒང་ང་ལ་ཡོད་ཟེར། ངའི་ཉམས་ལེན་ཐམས་ཅད་ཀྱི་གཙོ་བོ་དེ་ཡིན་གསུངས། ངའི་ཉམས་ལེན་བྱེད་ཡས་ཁོ་རང་གཙོ་བོ་དེ་ཡིན། བདག་གཞན་བརྗེ་བ་ཟེར། འོ་ཁེ་དང་རྒྱལ་ཁ་དེ་གཞན་དག་ལ་ཕར་སྤྲད་དགོས་རེད་གསུངས། གྱོང་ག་རེ་ཡིན་ན་སོ་སོ་འཁྱེར་དགོས་རེད་གསུངས། འོ་ན་གདམས་ངག་དེ་བདག་ལ་གནང་བར་ཞུ་ཞུས་པས་ཁྱོད་ཡུན་རིང་པོར་ངའི་རྩར་སྡོད་ནུས་སམ། ནུས་ན་སྟེར་གསུངས། འོ་རེད་འགྲིག་གི་རེད། དེ་ངས་ཀྱི་ཆོས་དེ་ངས་ཁྱེད་རང་ལ་སྤྲད་ཆོག་གི་རེད། ངའི་རྩ་ལ་རྒྱུན་རིང་པོ་བསྡད་ཐུབ་ས་རེད་ཐུབ་ས་མ་རེད། ཡུན་རིང་པོ་བསྡད་ཐུབ་ས་རེད་བསམ་ན་ངས་ཆོས་དེ་ངས་ཁྱེད་རང་བཤད་དགོས། ཐུབ་ས་མ་རེད་བསམ་ན་ང་བཤད་ཐུབ་ས་མ་རེད་བསམ། ལབ་ཡས་དེ་རྐང་པ་གཉིས་མ་གཏོགས་མི་འདུག་བ། རེད་དེ་ཡིན་ན་རྒྱུན་རིང་པོ་དགོས་ད་དེ་ཉམས་ལེན་བྱེད་ཡ་ལ། ལམ་སང་སྐད་ཅིག་གཅིག་ལ་ང་ཚོ་འདི་འདྲ་ཡོང་མི་སྲིད་པ་རེད། ཡོང་ཡ་ཡོད་མ་རེད་བ། དེར་ཁོང་ནས་ལོ་དྲུག་ལ་བློ་སྦྱོང་ཚར་གཅིག་ཉམས་ཁྲིད་དུ་བྱས་ཏེ་བསྒོམས་པས་བདག་གཅེས་འཛིན་གྱི་འཁྲི་བ་གཏན་ནས་མེད་པ་ཞིག་བྱུང་བ་ཡིན། འོ་དེ། ཚིག་རྐང་པ་གཉིས་དེ་ཁེ་དང་རྒྱལ་ཁ་གཞན་ལ་བྱིན། གྱོང་དང་བུབ་ཁ་རང་གིས་བླངས་ཟེར་མཁན་ཅིག་ཡོད་རེད་བ། དེ་གཅིག་པོ་ལ་ཉམས་ལེན་བྱེད་ཡ་ལ་བླ་མ་དེའི་སྐུ་མདུན་ལ་ལོ་དྲུག་བཞུགས་པ་རེད། ལོ་དྲུག་བཞུགས་ཡོང་དུས་ག་ལ་གཞི་ནས་ཁོང་གི་ཐུགས་རྒྱུད་ལ་དེ་ནས་བདག་གཞན་བརྗེ་བའི་གི་རྣམ་གཞག་དེ་ཅུང་ཟད་ཙམ་གྱི་སེམས་ཀྱི་ནང་ལ་སྐྱེས་མྱོང་ཟེར་ཡོད་རེད། འོ་དེ་ག་ད་ལན་གཉིས་མ་གཏོགས་ཡོད་མ་རེད། ལོ་དྲུག་ཉམས་ལེན་བྱེད་ཀྱི་འདུག་བ། བདག་གཅེས་འཛིན་གྱི་འཁྲི་བ་ཆད་ཟེར་དུས་སོ་སོ་ལ་ད་ལྟ་མི་ཚེ་རྩ་ཆེན་པོ་བརྩི་ཡས་དེ་རྩ་མེད་དུ་བཏང་ཐུབ་ཙམ་ཅིག་བྱུང་སོང་ཟེར་ཡོད་རེད། ལོ་དྲུག་ཉམས་ལེན་བྱས་ཡོང་དུས་གང་། གྱོང་དེ་སོ་སོས་ཁུར། མི་གཞན་དག་དེ་འདྲ་ན་གི་འདུག་ན་དེ་ན་ཚ་དེ་སོ་སོས་འཁྱེར་ཐུབ་པ་དགོས་རེད། མི་ལ་དཀའ་ངལ་ཡོད་ན་དཀའ་ངལ་དེ་སོ་སོས་འཁྱེར་ཐུབ་པ་དགོས་རེད། མི་ལ་སྡུག་བསྔལ་ཡོད་ན་སྡུག་བསྔལ་དེ་སོ་སོས་འཁྱེར་ཐུབ་པ་དགོས་རེད། སོ་སོ་ལ་ཡག་པོ་ཡོད་ན་དེ་ཐམས་ཅད་གཞན་དག་ལ་སྦྱིན་ཐུབ་པ་དགོས་རེད། འོ་དེ་ཉམས་ལེན་སྤུས་དག་པོ་ཞིག་བྱེད་ཐུབ་སོང་ན་རང་ལ་གཅེས་འཛིན་རང་ལ་ཆགས་སྡང་ཅིག་ཡོད། ཆགས་ཞེན་ཅིག་ཆགས་ཞེན་དེ་ཕལ་ཆེར་དེ་དུས་ག་ནས་མེད་པ་བཟོ་ཐུབ་ཀྱི་རེད་གསུངས། དེང་སང་བདག་གཞན་བརྗེ་བ་ཟེར་མཁན་དེ་གནད་འགག་ཆེན་པོ་རེད་འདུག་ག་གཏན་ནས་མེད་པ་ཞིག་བྱུང་བ་ཡིན་པས། དེས་ན་བདག་གཞན་བརྗེ་བ་བྱང་ཆུབ་ཀྱི་སེམས་བསྒོམ་པ་འདི་ནི། ཚེ་འདིར་ཡང་ན་ཚ་དང་སྡུག་བསྔལ་ལ་སོགས་ཞི་བ། འོ་དེང་སང་བདག་གཞན་བརྗེ་བའི་གི་ཉམས་ལེན་དེ་སོ་སོས་བྱེད་ཀྱི་ཡིན་ན། ཚེ་འདི་ལ་ཡང་ན་ཚ་དེ་ཚོ་ཕར་ཉུང་དུ་འགྲོ་གི་རེད། ན་ཚ་ཞི་འགྲོ་གི་རེད། ན་ཚ་དྲག་འགྲོ་གི་རེད་དེ། དེ་གསུང་གི་འདུག་ད་ངས་ད་ཅིག་ལབ་པ་དེ་ཡང་ངས་ལབ་པ་རེད་མི་འདུག་བ། དེ་དཔེ་ཆའི་ནང་ལ་འདུག་ག་ཚེ་འདིར་ཡང་ན་ཚ་དང་སྡུག་བསྔལ་ལ་སོགས་པ་ཞི། ཞི་ཟེར་དུས་གང་ལ་ཚང་མ་རྩ་མེད་དུ་འགྲོ་གི་རེད་གསུངས་རེད། ལྷ་འདྲེ་དང་གདོན་བགེགས་འདུལ་བ་ལ་སོགས་པ་ལ་ཡང་འདི་ལས་ལྷག་པའི་གདམས་པ་མེད། ལྷ་འདྲེ་གདུག་པ་གདོན་བགེགས་བར་ཆད་ག་རེ་ཡོད་ནའི་མེད་པ་བཟོ་བསམ་གྱི་འདུག་ན། འདི་ལས་ལྷག་ག་གི་དེ་ནི་ཉམས་ལེན་ཡོད་མ་རེད། ད་ལྷ་འདྲེ་འདུལ་ཡ་ལ་ད་ག་རེ་བྱེད་དགོས་ཀྱི་འདུག་སྐབས་སྐབས་ལ་ད་ང་ཚོ་ཟེར་གྱི་ཡོད་རེད་དེ། ཉམས་ལེན་འདི་མེད་པ་ལ་དེ་ནི་ཨོཾ་སྔགས་དྲག་པོ་དེ་ཨོཾ་བཛྲ་ཀཱི་ལ་ཀཱི་ལ་ཡ་སརྦ་བིઘ་ནྷ་བྷ་ཧོཾ་ཕུར་པའི་གཟུངས་སྔགས་དེ་འདྲ་འདོན་འདུག་བ། ཕུར་པའི་གཟུངས་སྔགས་འདོན་པ་ལ་དེ་ནང་བཞིན་གྱི་བདག་གཞན་བརྗེ་བའི་གི་ཉམས་ལེན་དེ་ཡོད་ན་ཕུར་པའི་གཟུངས་སྔགས་དེ་བསམ་གྱིས་མི་ཁྱབ་པའི་ཕན་ཆེན་པོ། ད་བདག་གཞན་བརྗེ་བའི་དེ་འདྲ་མེད་པ་ཡིན་ན་གཞན་དག་ལ་ཕར་ག་ཚོད་བྱས་པ་ནི་འདི་ནག་པོ་གདོན་བགེགས་དེ་ཚོ་བཏུལ་ཐུབ་ཀྱི་རེད། བཏུལ་ཐུབ་ཀྱི་མ་རེད། དེང་སང་ཕར་སོད་སོད་རྒྱོབ་རྒྱོབ་ག་ཚོད་ལབ་ཀྱི་ཡིན་ནའི་ག་གེ་ཕན་ཐོགས་མ་རེད། བདག་གཞན་བརྗེ་བའི་ཉམས་ལེན་འདི་སོ་སོ་ལ་མེད་ན། བདག་གཞན་བརྗེ་བའི་ཉམས་ལེན་འདི་ཡོད་པ་ཡིན་ན། ཨོ་གདོན་བགེགས་བར་ཆད་ག་རེ་ཡོད་པ་ཡིན་ནའི་སྐད་ཅིག་གཅིག་ལ་ཕར་རྩ་མེད་དུ་འགྲོ་གི་རེད། ཞི་འགྲོ་གི་རེད། གནོད་པ་སོ་སོ་ལ་གནོད་པ་ཡོང་མ་རེད་གསུངས་རེད། སོ་སོ་ལ་ན་ཚ་ཡོད་ནའི་སྡུག་བསྔལ་ཡོད་ནའི་སྡུག་བསྔལ་དེ་ཚོ་ཡང་ཞི་འགྲོ་གི་རེད། ད་ཉམས་ལེན་གཙོ་བོ་ག་རེ་རེད་དོ། བདག་གཞན་བརྗེ་བ། བདག་གཞན་མཉམ་པ། བདག་གཞན་བརྗེ་བ། དེ་ནི་བདག་པས་གཞན་གཅེས་པ། ས་འདིའི་སྒང་ལ་བདག་པས་གཞན་གཅེས་པ་དེ་ཡོད། གསུམ་ཡོད། ད་བྱང་ཆུབ་སེམས་དཔའི་ཉམས་ལེན་ཡག་ཤོས་དེ། འོ་ཡ། ལྷ་འདྲེ་གདོན་བགེགས་འདུལ་བ་ལ་སོགས་པ་ལ་ཡང་འདི་ལས་ལྷག་པའི་གདམས་པ་མེད་པས་དུས་དང་རྣམ་པ་ཐམས་ཅད་དུ་བདག་གཅེས་འཛིན་གྱི་བློ་ངན་འདི་དུག་ལྟར་སྤང་། བདག་གཅེས་འཛིན་ང་རྩ་ཆེན་པོ་ཡིན་བསམ་ཡས་འདི་རྩ་མེད་དུ་ཕར་བཏང་། འདི་དུག་ནང་བཞིན་བྱས་ནས་ཕར་སྤང་དགོས་ཀྱི་རེད་གསུངས། ཨོ། བདག་གཞན་བརྗེ་བ་བྱང་ཆུབ་ཀྱི་སེམས་འདི་བསྒོམ་པ་ལ་འབད་པར་བྱའོ། ད་བདག་གཞན་བརྗེ་པོ་བརྒྱབ་ནས་སོ་སོ་ལ་བདེ་བ་དང་དེ་ནས་སོ་ག་སོ་སོ་དེ་དབང་ཐང་སྟོབས་མངའ་ཐང་ག་རེ་ཡོད་པ་དེ་ཡོད་ཐམས་ཅད་སེམས་ཅན་གཞན་དག་ལ་ཕར་སྦྱིན། གཞན་གྱི་སྡུག་བསྔལ་ནད་ན་ཚ་ག་རེ་ཡོད་པ་སོ་སོས་ཚུར་བླང་ཐུབ་པ་བདག་གཞན་བརྗེ་བ་སེམས་དེ་རེད། ཨོ་འདི་ཉམས་ལེན་བྱེད་ཡ་ལ་ཡང་ནས་ཡང་དུ་འབད་བརྩོན་བྱེད་ཐུབ་པ་དགོས་ཀྱི་རེད། འདི་སྒོམས་ཤིག་གསུངས། ད་སྒོམ་པ་ལ་འབད་པ་བྱ་དགོས་སོ། ད་འགྲིག་སོང་ཨ། ད་བསྡད་སྲིད་ད། ད་འདི་ཚོ་གནད་འགག་ཆེན་པོ་ངོ་མ་བྱས་ན་འདི་ནང་བཞིན་ཐར་ཐར་འགྲོ་ཡ་རེད་མི་འདུག་ག། ཉི་མ་རེ་རེ་ལ་དེ་འདྲའི་ད་ག་རེ་ཟེར་རེད། ད་ཧབ་ཏ་གཅིག་ཚུད་ལ་འདི་གཅིག་པོ་སྐོར་བ་ན་བདག་གཞན་མཉམ་པ་སྐོར་ཅིག་བཤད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 ་སྐབས་འགའ་ལ་ང་ཚོ་ཉམས་ལེན་འདྲ་བྱས་སྒོམ་འདྲ་བརྒྱབ་དེ་འདྲའི་ད་ཡོང་གི་འདུག་ཡོང་གི་མི་འདུག་ཨོ་དེ་འདྲའི་སོ་སོས་ཉམས་ལེན་བྱས་ལ་དེ་འདྲའི་པྲེག་ཊིས་བྱས་རེད་དོ། ཟླ་བ་རེ་ཙེ་གཉིས་ཙེ། དེ་ནི་དེ་ཚེ་བདག་གཞན་བརྗེ་བ་ཟེར་མཁན་དེ་དེ་བས་ཀྱང་ད་དུང་བདག་གཞན་མཉམ་པ་ལས་ཀྱང་ཤུགས་ཆེ་བ་སྟེ། བདག་གཞན་བརྗེ་བ་དེ་གི་བསོད་ནམས་དབང་ཐང་ཐམས་ཅད་བདག་གཞན་བརྗེ་བ་དེ་གིས་བསགས་འགྲོ་གི་རེད། སྡིག་སྒྲིབ་ཐམས་ཅད་དེས་དག་འགྲོ་གི་རེད། ནད་གདོན་བགེགས་རིགས་བར་ཆད་གནོད་པ་སྐྱེལ་མཁན་དེ་འདྲ་ཡོད་ན་དེ་གས་ཐམས་ཅད་དེ་ཕར་མེད་པ་བཟོས་བསམ་གྱི་འདུག་ན་བདག་གཞན་བརྗེ་བའི་ཀུན་སློང་དེ་འཁྱེར་སོང་ན་གནོད་པ་རྩ་བ་ཉིད་ནས་བཟོ་གི་མ་རེད་ད་དེ་རེད། ལྷ་འདྲེ་དུག་གསུམ་ལྷ་འདྲེ་བདུད་དེ་འདྲའི་ག་ཚོད་གནོད་པ་སྐྱེལ་མཁན་ཡོད་པ་ཡིན་ནའི་བདག་གཞན་བརྗེ་བའི་རྣམ་གཞག་དེ་སོ་སོས་ཉམས་ལེན་བྱེད་ཀྱི་ཡིན་ན་ཏན་ཏན་ད་མི་གནོད་ཐག་ཆོད་རེད། སོ་སོ་ལ་གནོད་གི་མ་རེད། ད་དུང་ཁོང་ཚོ་ལ་ཕན་ཐོགས། སོ་སོ་ལ་ད་ཡིན་ད་ཡིན། སོ་སོ་ནད་ན་ཚ་ག་རེ་ཡོད་པ་དེ་ཚོ་བས་སྐད་ཅིག་སྐད་ཅིག་ལ་ཕར་དྲག་འགྲོ་ཡས་ཀྱི་ཅན་སི་ཡོད་རེད། སྐྱེ་བ་ནས་ཚེ་རབས་བར་དུ་ནི་སོ་སོས་བསགས་བཞག་པའི་སྡིག་སྒྲིབ་དེ་ཚོ་ཡང་དག་ཡས་ད་བདག་གཞན་བརྗེ་བའི་གི་ཉམས་ལེན་དེ་ཚོ་རེད། ད་དེ་ཚོ་ཉམས་ལེན་བྱེད་དངོས་གནས་ཉམས་ལེན་བྱེད་མཁན་དེ་ཚོ་ཡིན་ན་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་དེ་འདྲས་ལ་ཕར་ལྟ་བ་ནས་ལྟ་བ་ལྟ་བ་ནས་ལྟ་བ་དེ་གཅིག་པོ་ད་ཉམས་ལེན་བྱེད། དེ་ནས་བླ་མའི་སྐུ་མདུན་ལ་བཅར་ཏེ་ཁ་སང་ག་འདྲས་བྱུང་སོང་། ཁྱེད་རང་ག་འདྲས་བསམ་བློ་བཏང་སྟངས་ག་འདྲས་བཏང་ཡིན་པ། ཨོ་ག་འདྲས་བྱུང་སོང་། ཁྱེད་རང་ལ་ཉམས་མྱོང་ག་རེ་བྱུང་སོང་། ཅིག་སེམས་ཀྱི་ནང་ལ་ཅིག་མཐོང་སྣང་འདྲ་མ་འདྲ་ག་རེ་བྱུང་སོང་ཟེར་དེ་འདྲས་ཡར་མར་རྒྱུས་ལེན་གི་དེ། རྒྱུས་ལེན་ནས་དེ་འདྲས་ཟླ་བ་རེ་ཙམ་གཉིས་ཙམ་བསྡད་ཐུབ་ས་རེད་ཐུབ་ས་མ་རེད། དེ་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཆེན་པོ་རེད། ཨོ་དེང་སང་གཟུངས་སྔགས་དྲག་པོའི་སྔགས་དེ་ཚོ་འདོན་པ་ལ་སྙིང་རྗེས་ཀུན་ནས་བསླངས་ནས་དྲག་པོའི་སྔགས་འདོན་པ་ཡིན་ན་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་མེད་ན། ཨོ་ད། ཕན་ལས་གནོད་ཆེ་ལབ་ན་ང་ཧམ་པ་བྱེད་ཀྱི་རེད་མ་གཏོགས་ཕན་གྱི་མ་རེད། ཕ་གིའི་སྔགས་གཟུངས་སྔགས་དཔེ་མ་སྲིད་རྫིག་པོ་ཞིག་བགྲངས་པ་རེད། ད་དུང་ཕན་གི་ཕ་གི་ལ་ཕར་གནོད་གི་མི་འདུག་ཕ་གི་ཕན་ཐོགས་མི་འདུག་བསམ་གི་འདུག་ད་ནི་ཆོས་ལ་དོགས་པ་སྐྱེ་བའི་ཐེ་ཚོམ་སྐྱེ་བའི་ཉེན་ཁ་ཡོད་རེད། ཨ་ཙི་ངས་དེ་ག་ཚོད་བྱས་པས་ད་དུང་གང་གང་ཕན་ཐོགས་མི་འདུག་བསམ་འདུག་ཕན་མ་ཐོགས་པ་མ་རེད། ཕན་ཐོགས་ཡ་སོ་སོའི་སེམས་དེ་འགྲིག་གི་ཡོད་མ་རེད། དེ་ཡིན་ཙང་བདག་གཞན་བརྗེ་བ་དེ་བསམ་གྱིས་མི་ཁྱབ་པ་རེད་འདུག་ཨ། འདི་ལ་འབད་བརྩོན་བྱེད་ཡ་ད་དཔེ་མི་སྲིད་གནད་འགག་ཆེན་པོ་རེད་འདུག་ད། ངས་ནམ་རྒྱུན་ཁ་སང་ནས་ཁ་ལབ་འདུག་ཚེས་བཟང་དུས་བཟང་དེ་ཚོའི་སྐབས་ལ། ཉི་མ་རྟག་པར་སྒོམ་ཐུབ་ན་ད་ཨ་ཙི་ད་བསམ་གྱིས་མི་ཁྱབ་པ་དེ་ལ་མི་ཚང་མས་རྗེས་སུ་ཡི་རང་བྱེད། བསྟོད་པར་བྱ་བ། ཕྱག་བྱ་བའི་འོས་སུ་གྱུར་པ་རེད། ད་དེ་ལྟར་མ་ཐུབ་ནས་ཚེས་བཟང་དུས་བཟང་ལ་དང་བདག་གཞན་བརྗེ་བ་བདག་གཞན་མཉམ་པ་དེ་ཚོ་སྐད་ཅིག་ཞོགས་པའི་འདྲ་ཡང་ན་དགོང་དག་འདྲ། ཐེངས་རེ་ཙེ་སྒོམ་ད་ཨ་ཙི། འདི་སྒོམ་མཁན་དེ་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་སྡིག་སྒྲིབ་མང་པོ་དག་འགྲོ་གི་རེད། དེ་ལས་ལྷག་གི་ཉམས་ལེན་ཡོད་མ་རེད་ད། ལྷ་འདྲེ་བདུད་དེ་གི་ཐམས་ཅད་དེ་མེད་པ་བཟོ་ཡ་ཐབས་ཤེས་ཀྱི་བདག་གཞན་བརྗེ་བའི་གི་ཉམས་ལེན་དེ་རེད། བདག་གཅེས་འཛིན་སྤང་བ་དེ། སོ་སོ་རྩ་ཆེན་པོ་བརྩི་ཡས་ཅིག་མི་འདུག་གས། ཨོ་དེ་ཉུང་དུ་བཏང་དགོས་རེད། ཉེན་ཁ་ཆེན་པོ་རེད་འདུག་ག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།